ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་བསོད་ནམས་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། འོ་ད་དམ་པའི་ཆོས་མངོན་པ་ཀུན་ལས་བཏུས་པ་ཞེས་བྱ་བ་ད་དེ་ཉིད་ཞུ་བར་བྱེད་པའི་སྐབས་ནས། དེ་ནས་ད་ལྟ་འདི་ད་བདེན་པ་རྣམ་པར་ངེས་པ་ཀུན་ལས་བཏུས་པ་ཟེར་ཡ་ད་དེ་ཡིན་པ་རེད། ད་དེའི་ནང་ནས་དང་པོ་སྡུག་བསྔལ་དང་ཀུན་འབྱུང་འགོག་པ་གསུམ་དེ་གོང་དུ་ཞུས་ཟིན་ཏེ། ད་བཞི་པ་དེ་ནི་ལམ་བདེན་ཞེས་པའི་སྐབས་རེད་བ། ད་ལམ་གྱི་བདེན་པ་དེ་ལ་དེ་ནི་ཁ་སང་གོང་དུ། དེ་ནས་ལམ་དེ་ལ་ད་རྣམ་པ་ལྔ་ཡོད་རེད། གང་ཡིན་ཟེར་ན་ཚོགས་ལམ་དང་སྦྱོར་ལམ་མཐོང་ལམ་དང་སྒོམ་ལམ། མི་སློབ་པའི་ལམ་ཟེར་ན་མཐར་ཕྱིན་པའི་ལམ་ད་དེ་འདྲའི་ལམ་ལྔ་ཡོད་པ་གསུངས་པ་རེད་བ། ད་དེ་ཡིན་དུས་ཙང་ནས་དེའི་ནང་ནས་དང་པོ་ད་ཚོགས་ལམ་དེ་ཁ་སང་གོང་དུ་ཞུས་ཟིན་པ་ཡིན་པ་རེད། ད་སྦྱོར་ལམ་ཞེས་པའི་སྐབས་རེད། དེ་ནས་ད་ལྟ་འདི་ད་སྦྱོར་ལམ་གསུངས་ཡོང་དུས་ཙང་ནས། སྤྱིར་བཏང་དེ་ནས་ནམ་རྒྱུན་སྦྱོར་ལམ་གྱི་མཚན་ཉིད་དེ་ལ། རྣམ་པར་གྲོལ་བའི་འཇུག་ངོགས་སུ་གྱུར་པའི་མཁྱེན་པ་གང་ཞིག་དེ་ནས་ཐེག་པ་རང་ལམ་གྱི་ཚོགས་ལམ་རྫོགས་པའི་རྗེས་སུ་བྱུང་ཞིང་ཐེག་པ་རང་ལམ་གྱི་མཐོང་ལམ་མ་སྐྱེས་པའི་བར་གྱི་བདེན་པ་མངོན་པར་རྟོགས་པ། གོ་འདུག་བ། མཚན་ཉིད་དེ། འོ་ཡ། འོ་ད་དེ་སྦྱོར་ལམ་གྱི་དེ་ནི་མཚན་ཉིད་རེད་གསུངས་པ་ད། འོ་ཡ། ད་དེ་ཡིན་དུས་ཙང་ནས་དེ་འདྲའི་གི་སྦྱོར་ལམ་གྱི་ད་གནས་སྐབས་ཀྱི་སྤང་བ་དང་རྟོགས་པ་ཟེར་ཡིན་དུས་ཙང་ནས་སྤྱིར་བཏང་དེ་ནས་ད་ལྟ་འདི་ད་སྦྱོར་ལམ་ནས་འགོ་བཙུགས་ནས་ཐོག་མར་དེ་ནས་ད་ལྟ་འདི་གཉེན་པོ་ད་རྒྱུད་ལ་སྐྱེ་ཡོང་དུས་ཙང་ནས་མཐོང་ལམ་དང་དེ་ནས་དམིགས་རྣམ་ཐོན་དགོས་ཀྱི་རེད་བ། དེ་ཡིན་དུས་སྦྱོར་ལམ་བཞི་པོ་དེ་ལ་ངེས་འབྱེད་ཆ་མཐུན་བཞི་ཟེར་ནས་གསུང་གི་ཡོད་རེད་བ། སྦྱོར་ལམ། དེ་བྱེད་དུས་ཙང་ནས་མཐོང་ལམ་གྱི་གནས་སྐབས་ལ་ད་ནམ་རྒྱུན་ཐེག་པ་ཐུན་མོང་གི་སྐད་ཆ་བཤད་ཡོང་དུས་ཙང་ནས། དེ་ནི་གཙོ་བོ་ད་ལྟ་འདི་སྒྲིབ་པ་ཀུན་བརྟགས་ཀྱི་ཆ་ལ་དེ་ནི་གཉེན་པོ་བཟོ་གི་རེད་ཟེར་ནས་གསུང་གི་ཡོད་རེད་བ། སྒྲིབ་པ་ཀུན་བརྟགས་ཀྱི་དེ་ནི་དངོས་གཉེན་བཟོ་གི་རེད་གསུང་གི་ཡོད་རེད། དེ་བྱས་ཡོང་དུས་ཙང་ནས་དེ་ནི་མཐོང་ལམ་དང་སྦྱོར་ལམ་རྣམ་པ་གཉིས་པོ་དེ་བདེན་བཞི་གི་ཐོག་ལ་དམིགས་རྣམ་མཚུངས་པར་དེ་ནས་བྱས་ནས་ཡར་འགྲོ་དགོས་དུས་ཙང་ནས་ད་སྦྱོར་ལམ་གྱི་གནས་སྐབས་སུ་ཡང་གཙོ་བོ་དེ་ནས་ད་ལྟ་འདི་སྒྲིབ་པ་ཀུན་བརྟགས་ལ་དེ་ནས་རགས་པ་མགོ་གནོན་ཡོང་གི་རེད་གསུངས་པ་རེད། ད་དེ་བྱས་ཡོང་དུས་ཙང་ནས་སྤང་བའི་གི་དེ་ནས་ཁྱད་པར་འདྲ་བོ་དེ་ལ་སྒྲིབ་པ་དེ་ནས་ད་ལྟ་འདི་ད་ཀུན་བརྟགས་ཀྱི་ཆར་གྱུར་པ་དེ་མར་མགོ་གནོན་པ་ཚུལ་གྱི་སྒོ་ནས་སྤོང་ཡ་འདྲ་བོ་དེ་འདྲ་ཅིག་རེད། དེ་ནས་ད་ལྟ་འདི་རྟོགས་པའི་གི་དབང་དུ་བྱས་ཡོང་དུས་ཙང་ནས། ད་སྦྱོར་ལམ་གྱི་གནས་སྐབས་སུ། དེ་ནས་ད་ལྟ་འདི་བདེན་པ་བཞི་གི་སྟེང་དུ། ཆོས་ཀྱི་བདག་མེད། ད་ཆོས་ཀྱི་བདག་མེད་དེ་ལ་ད་ལྟ་འདི་གཟུང་བ་ཆོས་ཀྱི་བདག་མེད་པ་དང་འཛིན་པ་ཆོས་ཀྱི་བདག་མེད་ཟེར་ན་བདག་མེད་གཉིས་ཡོད་དུས་ཙང་ནས། དེ་ནས་གཟུང་བ་ཆོས་ཀྱི་བདག་མེད་དེ། ད་ད་ལྟ་འདི། སྦྱོར་ལམ་གྱི་གནས་སྐབས་སུ་རགས་པ་ད་ཚུལ་གྱི་སྒོ་ནས་ད་རྟོགས་ཡོང་གི་རེད་ཟེར་དགོས་ཀྱི་རེད། དེ་ཡིན་དུས་ཙང་ནས་ཆོས་ཀྱི་བདག་མེད་ཕྱེད་ཀ་འདྲ་བོ་ཞིག་རྟོགས་ཡོང་ཡ་འདྲ་བོ་དེ་སོང་། ད་དེ་ཡང་རྟོགས་ཡ་དེ་ཡང་རྣལ་འབྱོར་མངོན་སུམ་གྱི་སྒོ་ནས་རྟོགས་ཡོད་མ་རེད། གཙོ་བོ་ག་རེ་ཟེར་ན། དོན་སྤྱིའི་ཚུལ་གྱི་སྒོ་ནས་རྟོགས་པ་ལྟ་བུ་དེ་འདྲ་ཅིག་རེད། དེ་ནས་རྩ་བའི་གི་ཆ་ནས་སྦྱོར་ལམ་དེ་ལ། ད་ཅིག་སྦྱོར་ལམ་གྱི་ངོ་བོ་བློ་རིག་ག་འདྲས་ག་འདྲས་ཡིན་མིན་ཟེར་ན་གསུངས་ཡོང་དུས་ཙང་ད་འདི་ལ་དེ་ནི་མཁས་པའི་གི་བཞེད་ཚུལ་མ་འདྲ་བ་མ་འདྲ་བ་མང་པོ་ཡོད་རེད་བ། ད་ལྟ་རྗེ་བཙུན་ངལ་གསོ་ནང་ལ་རང་རིག་མངོན་སུམ། ད་མཐའ་དཔྱོད་གྲུ་བཞི་ནང་ལ་རྗེ་བཙུན་ངལ་གསོ་ནང་ལ་དེ་ནི་རང་རིག་མངོན་སུམ་ཡིན་པ་གཙོ་བོ་བྱས་ནས་གསུངས་ཡོང་གི་ཡོད་བ། དེ་ས་པཎ་གྱིས་ཡང་རང་རིག་མངོན་སུམ་ཡིན་གསུངས་ཡོང་གི་ཡོད་རེད། དེ་ནི་ད་ལྟ་འདི། ས་བཟང་གི་མངོན་པ་ཀུན་བཏུས་ཀྱི་འགྲེལ་པའི་ནང་ལ་རང་རིག་གཙོ་ཆེ་བ་ཡིན་གསུངས་ཡོང་གི་འདུག་བ། དེ་བྱས་ཡོང་དུས་ཙང་ན་མཐའ་གཅིག་ཏུ་ངེས་པ་འདྲ་བོ་དེ་འདྲ་ཅིག་ཡོད་ས་མ་རེད། དཔེར་ན་དེ་ནི་ཐེག་ཆེན་གྱི་སྦྱོར་ལམ་ཡིན་པ་ལ་རྣལ་འབྱོར་མངོན་སུམ་ཡིན་པ་དེ་འདྲ་ཡང་ཡོང་གི་ཡོད་རེད། ཐེག་ཆེན་སྦྱོར་ལམ་རྣལ་འབྱོར་མངོན་སུམ་ཡིན་པ། རྒྱུ་མཚན་ག་རེ་འདོད་ཡོད་ཟེར་ན། དཔེར་ན། དེ་ནས་ཉན་རང་དགྲ་བཅོམ་གྱི་དེ་ནས་རྟོགས་པ་སྔོན་དུ་འགྲོ་སོང་མཁན་གྱི་ཐེག་ཆེན་སྦྱོར་ལམ་དེ་འདྲ་ཡོད་རེད་གསུང་གི་ཡོད་རེད་བ། དེ་ཡིན་དུས་ཉན་རང་དགྲ་བཅོམ་གཉིས་འདྲ་ཅིག་ཡིན་ན། ད་དེའི་ནང་ནས་ལྷག་པར་དུ་ཉན་ཐོས་དགྲ་བཅོམ་འདྲ་ཅིག་ཡིན་ན་གང་ཟག་བདག་མེད་མངོན་སུམ་དུ་རྟོགས་པའི་རྟོགས་པ་ཡོད་དགོས་རེད། དེ་ནས་དེ་དང་དེ། རང་རྒྱལ་འདྲ་ཅིག་ཡིན་ན་གང་ཟག་གི་བདག་མེད་པའི་སྟེང་དུ་གཟུང་དོན་རྟོག་པ་སྤོང་བྱེད་དང་འཛིན་པ་མི་སྤོང་བྱེད་དང་རྟེན་གྱི་བསེ་རུ་ལྟ་བུ་དང་ཡང་དག་འདོད་པ་ཤེས་པར་བྱ་ཟེར་ན་གསུངས་ཡོང་དུས་ཙང་ནས། དེ་ནས་དེ་དང་དེ་གང་ཟག་བདག་མེད་ཀྱི་སྟེང་དུ་གཟུང་བ་ཆོས་ཀྱི་བདག་མེད་མངོན་སུམ་རྟོགས་པའི་ད་རྣལ་འབྱོར་མངོན་སུམ་དེ་འདྲ་ཅིག་ཡོད་དགོས་རེད་རང་རྒྱལ་དེ་ལ། ད་དེ་འདྲ་བོ་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དེ་གཉིས་དེ་ཐེག་པ་ཆེན་པོའི་ལམ་ལ་ཚུར་ཞུགས་ཡོང་དུས་ཙང་ནས་སྤངས་རྟོགས་ཉམས་འགྲོ་གི་མ་རེད་བ། སྤངས་རྟོགས་མ་ཉམས་ཡོང་དུས་ཙང་ནས་དེ་ནི་ཐེག་ཆེན་གྱི་སྦྱོར་ལམ་གྱི་སྐབས་དེ་འདྲ་ལ་ཡང་གང་ཟག་གི་བདག་མེད་ཀྱི་ཐོག་ལ་མཉམ་པར་བཞག་པའི་སྐབས་དེ་འདྲ་ཡོད་ཆོག་གི་རེད། དེ་ཡིན་དུས་གང་ཟག་བདག་མེད་ཀྱི་ཐོག་ལ་མཉམ་པར་བཞག་པའི་སྐབས་དེ་འདྲ་ལ་རྣལ་འབྱོར་མངོན་སུམ་ངོ་བོ་ཉིད་དུ་གྱུར་ཡོང་གི་ཡོད་རེད། དེ་བཞིན་དུ་གཟུང་བ་ཆོས་ཀྱི་བདག་མེད་ཀྱི་ཐོག་ལ་དེ་ནས་མཉམ་པར་བཞག་ཡོང་བའི་གནས་སྐབས་སུ་རྣལ་འབྱོར་མངོན་སུམ་དེ་འདྲ་གྱུར་ཡོང་བ་དེ་ཡོད་ཆོག་གི་རེད། དེ་ཡིན་དུས་ཙང་ད་དེ་འདྲ་བོ་རྣལ་འབྱོར་མངོན་སུམ་དེ་ཐེག་ཆེན་གྱི་སྦྱོར་ལམ་ཡིན་དགོས་ཀྱི་རེད། འོ་དེ་བྱེད་དུས་ཙང་ནས་དེ་ནི་ཐེག་ཆེན་སྦྱོར་ལམ་གྱི་བློ་རིག་ཡིན་པ་ལ་རྣལ་འབྱོར་མངོན་སུམ་ཡིན་པ་དེ་འདྲ་ཡང་ཡོད་ཆོག་གི་ས་རེད། དེ་ནས་དེ་ནང་བཞིན་དུ་ཐེག་ཆེན་གྱི་སྦྱོར་ལམ་ལ་ཡང་ཅིག་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་གི་འཛིན་པ་ཆོས་ཀྱི་བདག་མེད་དེ་འདྲའི་དེ་ཐོས་བསམ་གྱིས་མར་གཏན་ལ་ཕབ་ནས། དེ་ནི་དོན་སྤྱིའི་ཚུལ་གྱི་སྒོ་ནས་གོ་བའི་གི་རྗེས་དཔག་དེ་འདྲའི་ཡོད་ཆོག་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་ལྟ་འདི་ད་སྦྱོར་ལམ་ཡིན་པ་ལ་རྗེས་དཔག་ཚད་མ་ཡིན་པ་དེ་འདྲའི་བཞག་ཆོག་གི་ཡོད་ས་རེད། དེ་ནང་བཞིན་དུ་དེ་ནི་ཐེག་ཆེན་གྱི་སྦྱོར་ལམ་དེ་འདྲ་ཡིན་པ་ལ་བཅད་ཤེས་ཡིན་པ་དེ་འདྲ་ཡང་ཡོད་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་སྤྱིར་བཏང་གི་སྤྱི་ལྡོག་གི་ཆ་ནས་བཤད་ཡོང་དུས་ཙང་ད་ཐེག་ཆེན་སྦྱོར་ལམ་བློ་རིག་ཅི་རིགས་པ་ཡོད་བསྡད་པ་ལྟ་བུ་དེ་འདྲ་ཅིག་རེད། དེ་ནང་བཞིན་དུ་དཔེར་ན་སྤྱི་ཡོངས་ཀྱི་གསུངས་དུས་ཙང་ནས་ཐེག་ཆེན་སྦྱོར་ལམ་གྱི་ངོ་བོ་དེ་འདྲ་ད་ཕར་ཕྱིན་གྱི་གནས་སྐབས་འདྲ་ཅིག་ཡིན་ན། དེ་ནི་རྣམ་རྟོག་གི་ངོ་བོ་ཡིན་པ་དེ་འདྲའི་གསུངས་ཡོང་གི་ཡོད་རེད་བ། དེ་ཡིན་དུས་ད་ཁ་ཤས་ཀྱིས་སྦྱོར་ལམ་རྣམ་རྟོག་གི་ངོ་བོ་ཡིན་པ་གསུང་གི་ཡོད་རེད། ཁ་ཤས་ཀྱིས་སྦྱོར་ལམ་ལ་རྣམ་རྟོག་སྤང་བྱ་ལྡན་པའི་ཚུལ་གྱི་སྒོ་ནས་དེ་ནས་གསུངས་ཡོང་གི་ཡོད་རེད། ད་གང་ལྟར་ཡང་སྦྱོར་ལམ་གྱི་བློ་རིག་དེ་ལ་ད་གཞི་འདྲ་མི་འདྲ་མང་པོ་ཅིག་ཡོད་དུས་ཙང་ནས། ད་སྤྱི་ཡོངས་ཀྱི་ཆ་ནས་རང་རིག་ཡིན་པའི་ཆ་ཡང་ཡོད། རྣལ་འབྱོར་མངོན་སུམ་ཡིན་པའི་ཆ་ཡང་ཡོད། རྗེས་དཔག་ཡིན་པའི་ཆ་ཡང་ཡོད། བཅད་ཤེས་ཡོད་པའི་ཆ་ཡང་ཡོད་པ་ལྟ་བུ་ད་དེ་འདྲ་ཅིག་ཤེས་དགོས་ཀྱི་ཡོད་རེད། འོ་དེ་འདྲ་ཞིག་ད་དེ་ནས་སྦྱོར་ལམ་གྱི་སྐབས་ཀྱི་ཐོབ་བྱེད་ཀྱི་ཡོན་ཏན་འདྲ་བོ་ག་རེ་ཡོད་རེད་ཟེར་ན། དཔེར་ན། དེ་ནས་ད་དབང་པོ་རྣོན་པོ་གི་རིགས་ཅན་འདྲ་ཅིག་ཡིན་ན། སྦྱོར་ལམ་དྲོད་ཐོབ་ཡོང་དུས་ཙང་ནས་ཕྱིར་མི་ལྡོག་པའི་གང་ཟག་ཆགས་ཡོང་གི་ཡོད་རེད་བ། ད་ཕར་ཕྱིན་གནས་སྐབས་སུ་ད་ལྟ་འདི་རྣམ་རྫོགས་སྦྱོར་བའི་ནང་ལ་བྱང་ཆུབ་སེམས་དཔའ་ཕྱིར་མི་ལྡོག་པ་བཤད་ཡོང་དུས་ཙང་ནས། དེ་ཕྱིར་མི་ལྡོག་པ་དེ་ལ་གསུམ་ཡོང་གི་ཡོད་བ། དབང་པོ་རྣོན་པོའི་གི་གང་ཟག་ཕྱིར་མི་ལྡོག་པ། དབང་པོ་དེ་ནི་འབྲིང་གི་གང་ཟག་ཕྱིར་མི་ལྡོག་པ། དབང་པོ་རྟུལ་པོའི་གི་གང་ཟག་ཕྱིར་མི་ལྡོག་པ་གསུམ་བཤད་ཡོང་དུས་ཙང་ནས། དབང་པོ་རྣོན་པོའི་གི་གང་ཟག་འདྲ་བྱས་ན་སྦྱོར་ལམ་དྲོད་ནས་དེ་ནས་དེ་དང་དེ་ཕྱིར་མི་ལྡོག་པ་རྟགས་ཐོབ་ཀྱི་རེད་ཟེར་ནས་གསུངས་རེད་བ། དཔེར་ན་ལུས་ལ་སྲིན་བུ་རྣམས་མི་འབྱུང་། བྱ་རྒྱུད་སྨད་གསུམ་སྦྱང་བ་དང་ལ་སོགས་པ་དེ་ཚོ་དེ་སྦྱོར་ལམ་པ་ཕྱིར་མི་ལྡོག་པ་རྟགས་ཞེས་པའི་སྐབས་རེད་བ། འོ་དེ་འདྲ་དང་། འོ་དེ་ཡིན་དུས་དྲོད་ནས་དེ་ནས་ཕྱིར་མི་ལྡོག་པ་འཇུག་ཡོང་བ་ལྟ་བུ་དེ་འདྲ་གཅིག་རེད། ཕྱིར་མི་ལྡོག་པ་རྟགས་ཐོབ་ཡ། ད་དེ་ནས་དེའི་ནང་བཞིན་སྦྱོར་ལམ་ནང་ཚན་ནས་བཤད་ཡོང་དུས་ཙང་ནས། དཔེར་ན་མཛོད་ཀྱི་གནས་སྐབས་སུ་བཟོད་ཐོབ་ངན་འགྲོར་ཡོང་མི་འགྲོ་གསུངས་ཡ་རེད། སྦྱོར་ལམ་དེ་ནས་བཟོད་པ་ཐོབ་སོང་བ་ཡིན་ན་ངན་འགྲོ་ལ་དེ་ནས་སྐྱེ་བ་ལེན་གྱི་མ་རེད་གསུངས་ཡ་འདྲ་བོ། རྩེ་མོ་ཐོབ་ན་རྩ་མི་འཆད་གསུངས་ཡོང་དུས་ཙང་ནས། སྦྱོར་ལམ་རྩེ་མོ་དེ་འདྲ་རྒྱུད་ལ་སྐྱེས་སོང་བ་ཡིན་ན་ལོག་ལྟ་སྐྱེས་ནས་དགེ་རྩ་ཆད་པ་ཡོང་སྲིད་ཀྱི་མ་རེད་ཟེར་ཡ་འདྲ་བོ། ད་དེ་ཚོའི་གྲས་འདྲ་ཅིག་ཡིན་ན་སྦྱོར་ལམ་གྱི་གནས་སྐབས་ཀྱི་ཡོན་ཏན་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད་བ། འོ་དེ་ཡིན་དུས་སྦྱོར་ལམ་སྤྱི་གི་ཡོན་ཏན་དབང་པོ་རྣོན་པོ་འདྲ་ཅིག་ན་ཕྱིར་མི་ལྡོག་པར་འགྱུར་ཡ། སྦྱོར་ལམ་བྱེ་བྲག་གི་དེ་ནས་ཡོན་ཏན་འདྲ་ཅིག་ཡིན་ན་རྩེ་མོ་ཐོབ་ན་དགེ་རྩ་ཆད་མི་སྲིད་པ། བཟོད་པ་ཐོབ་ན་ངན་འགྲོ་ལ་འགྲོ་མི་སྲིད་པ། འོ་ད་དེ་འདྲ་བྱས་ནས་དེ་ནས་སྦྱོར་ལམ་བྱེ་བྲག་གི་ཡོན་ཏན་དེ་འདྲ་ཅིག་ཡོང་གི་ཡོད་རེད། འོ་དེ་རེད། ད་དེ་ནས་སྦྱོར་ལམ་གྱི་ནང་ཚན་དེ་འདྲ་ལ་ཕར་ཅིག་རྣམ་པར་དབྱེ་ཡོང་དུས་ཙང་ནས། མཚམས་མཚམས་དེ་ནས་སྦྱོར་ལམ་དེ་ལ་མོས་སྤྱོད་ཀྱི་ས་ཟེར་ནས་གསུངས་ཡོང་གི་ཡོད་རེད། སྤྱིར་བཏང་མོས་སྤྱོད་ཀྱི་ས་ཞེས་པའི་ཐ་སྙད་དེ། དེ་ནས་ད་ལྟ་འདི་ཚོགས་སྦྱོར་གཉིས་སྤྱི་ལྡོག་ལ་མོས་སྤྱོད་ཟེར་ནས་འཇུག་པའི་སྐབས་གཅིག་ཚོགས་ལམ་ལ་མོས་སྤྱོད་ཟེར་ནས་འཇུག་པའི་སྐབས་གཅིག་སྦྱོར་ལམ་ལ་མོས་སྤྱོད་ཟེར་ནས་འཇུག་པའི་སྐབས་དེ་འདྲ་གསུམ་ཡོད་རེད། མོས་སྤྱོད་ཟེར་ཡག་གི་མིང་དེ། དཔེར་ན་སྐབས་རེ་འགའ་ལ་མོས་པས་སྤྱོད་པའི་ས་དང་འཕགས་པའི་གི་ས་ཟེར་ནས་ལབ་ཡོང་དུས་ཙང་ནས། དེ་དུས་མོས་སྤྱོད་ཀྱི་ས་ཟེར་ཡ་དེ་ཚོགས་ལམ་དང་སྦྱོར་ལམ་གཉིས་ཀ་ལ་གོ་བའི་སྐབས་རེད། དེ་ནས་སྐབས་འགའ་རེ་ལ་ཚོགས་ཀྱི་ལམ་དང་མོས་པས་སྤྱོད་པའི་ལམ་དང་དེ་ནས་མཐོང་བའི་ལམ་ཟེར་དེ་འདྲའི་གསུངས་བཞག་པའི་གཞུང་དེ་འདྲའི་ཡོང་གི་རེད། དེ་ཡིན་དུས་ཙང་ནས་དེ་དུས་མོས་སྤྱོད་ཟེར་ཡ་དེ་སྦྱོར་ལམ་ལ་གོ་དགོས་ཀྱི་རེད། ད་མོས་པས་སྤྱོད་པ་ཟེར་དུས་ཙང་ནས་དེ་ནས་ཅིག་བདེན་བཞི་གི་དོན་དང་བདག་མེད་ཀྱི་དོན་དེ་འདྲ་ལ་ད་མོས་པ་ཡིད་ལ་བྱེད་པ་ལྟ་བུ་དེ་འདྲ་ཅིག་གི་སྒོ་ནས་དེ་ནས་འཇུག་པ་གཙོ་ཆེ་བ་ཡོང་དུས་ཙང་ནས་མོས་སྤྱོད་ཀྱི་ས་ཟེར་ནས་གསུངས་ཡོང་གི་ཡོད་རེད་བ། འོ་དེ་འདྲ་རེད། སྤྱིར་བཏང་དཔེར་ན་བྱང་ཆུབ་སེམས་དཔའི་གི་ལམ་གྱི་མངོན་རྟོགས་དེ་འདྲའི་སྒོམ་ཚུལ་དེ་འདྲ་ལ་མོས་པའི་སྒོ་ནས་སྒོམ་པ། འདུན་པའི་སྒོ་ནས་སྒོམ་པ། སྨོན་ལམ་གྱི་སྟོབས་ཀྱི་སྒོ་ནས་སྒོམ་པ། མངོན་སུམ་དུ་རྟོགས་པའི་ཚུལ་གྱི་སྒོ་ནས་སྒོམ་པ་ཟེར་ནས་གསུངས་ཡོང་དུས་ཙང་ནས། ད་སྦྱོར་ལམ་གནས་སྐབས་སུ་གཙོ་བོ་མོས་པ་དང་སྨོན་ལམ་ལ་སོགས་པའི་སྟོབས་ཀྱི་སྒོ་ནས་དེ་ནི་སྒོམ་ཡ་དེ་གཙོ་ཆེ་ཡོང་དུས་ཙང་ནས། དེ་ནི་སྦྱོར་ལམ་ལ་མོས་སྤྱོད་ཟེར་ནས་གསུངས་ཡོང་བ་འདྲ་བོ། ཡང་མཚམས་མཚམས་མོས་པས་སྤྱོད་པའི་ས་དང་སྦྱོར་བའི་ལམ་ཟེར་ནས་གསུངས་ཡོང་དུས། དེ་དུས་མོས་སྤྱོད་ཟེར་ཡ་དེ་ཡང་ཚོགས་ལམ་ལ་གོ་དགོས་པའི་སྐབས་དེ་འདྲ་ཡང་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་ད་ལྟ་ང་ཚོ་སྦྱོར་ལམ་བཤད་པའི་སྐབས་ཀྱི་མོས་སྤྱོད་འདྲ་བོ་ཅིག་ཡིན་ན་དེ་ནི་སྦྱོར་ལམ་ཟེར་ཡ་དེ་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་སྦྱོར་ལམ་དེ་ལ་ངེས་འབྱེད་ཆ་མཐུན་ཟེར་ནས་གསུངས་ཡོང་གི་འདུག་བ། མིང་གི་རྣམ་གྲངས་འདྲ་བོ་དེ་ལ་ད་ངེས་འབྱེད་ཆ་མཐུན་ཟེར་ཡོང་དུས་ཙང་ནས། སྤྱིར་བཏང་ངེས་འབྱེད་ཆ་མཐུན་ཚིག་གསུམ་འདྲ་བོ་ཅིག་རེད་བ། ངེས་ཟེར་ཡ་དེ་གཙོ་བོ་དེ་ནས་མྱ་ངན་ལས་འདས་པ་ལ་གོ་དགོས་རེད། ངེས་པ་ཟེར་ཡ་དེ། མྱ་ངན་ལས་འདས་པ་ལ། འབྱེད་པ་ཟེར་ཡོང་དུས་ཙང་མྱ་ངན་ལས་འདས་པའི་སྒོ་ཐོག་མར་འབྱེད་པ་དེ་ག་བ་རེད་ཟེར་ན་མཐོང་ལམ་རེད། འཕགས་ལམ་དང་པོ་དེ་མཐོང་ལམ་རེད་བ། དེ་ཡིན་དུས་ངེས་འབྱེད་ཟེར་ཡ་དེ་མཐོང་ལམ་ལ་གོ་བ་ཞིག་ངེས་ཟེར་ཡ་དེ་གི་མྱང་འདས། འབྱེད་ཟེར་སྦྱར་ཡོང་དུས་ཙང་ནས་དེ་ནི་མཐོང་ལམ། ད་དེ་དང་མཐུན་པ་ཟེར་ངེས་འབྱེད་ཆ་མཐུན་ཟེར་ཡོང་དུས་ཙང་ནས་ག་རེ་མཐུན་གྱི་ཡོད་རེད་ཟེར་ན། མཐོང་ལམ་གྱི་གནས་སྐབས་སུ། ད་མཐོང་ལམ་སྐད་ཅིག་མ་དང་པོ་ནས་ད་ལྟ་འོག་ནས་ཅི་དང་སླེབས་ཡོང་གི་འདུག་དེ་ཡིན་དུས་བདེན་བཞི་གི་ཐོག་ནས་ད་དམིགས་རྣམ་བཟོ་ཡོང་གི་ཡོད་རེད་བ། དཔེར་ན་མཐོང་ལམ་སྐད་ཅིག་མ་དང་པོ་ཡིན་ན་སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་ཟེར་ཡོང་གི་ཡོད་རེད། མཐོང་ལམ་སྐད་ཅིག་མ་གཉིས་པ་འདྲ་ཅིག་ཡིན་ན་སྡུག་བསྔལ་ལ་ཆོས་ཤེས་པ་ཟེར་ཡོང་གི་ཡོད་རེད། དེ་ནས་མཐོང་ལམ་སྐད་ཅིག་མ་གསུམ་པ་འདྲ་ཅིག་ན་སྡུག་བསྔལ་ལ་རྗེས་སུ་ཤེས་པའི་བཟོད་པ། སྐད་ཅིག་མ་བཞི་པ་འདྲ་ཅིག་ན་སྡུག་བསྔལ་ལ་རྗེས་ཤེས་ཟེར་ན་ད་དེ་འདྲ་བྱས་ནས་བདེན་པ་བཞི་ལ་བཞི་རེ་བཞི་རེ་སྦྱར་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་ད་མཐོང་ལམ་གྱི་གནས་སྐབས་སུ་དང་པོ་སྡུག་བསྔལ་བདེན་པའི་གི་གནས་ཚུལ་སྐོར་ལ་འཇུག་ཡོང་གི་ཡོད་རེད། དེ་ནས་ཡ་ཀུན་འབྱུང་བདེན་པའི་གི་གནས་ཚུལ་ཐོག་ལ་འཇུག་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་འཇུག་རིམ་འདྲ་བོ་བཞི་དེ་འདྲ་ཡོད་པ་ནང་བཞིན་བྱས་ནས་དེ་ནས་སྦྱོར་ལམ་གྱི་གནས་སྐབས་སུ་ཡང་གཙོ་བོ་ག་རེ་ཟེར་ན་བདེན་པ་བཞི་གི་དོན་ལ་དེ་ནས་འཇུག་ནས་མཐོང་ལམ་དང་དམིགས་རྣམ་ཆ་འདྲ་བ་དེ་འདྲ་ཅིག་ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་གྱིས་དེ་ད་ལྟ་འདི་ད་སྦྱོར་ལམ་དེ་ལ་ངེས་འབྱེད་ཆ་མཐུན་ཟེར་ནས་མིང་དེ་འདྲ་ཞིག་ནས་བཏགས་རེད་གསུངས་འདུག་བ། ཨོ་ཡ། ཨོ་ད་དེ་འདྲ་བྱས་ནས་གང་ལྟར་སྦྱོར་ལམ་གྱི་དེ་ནི་ངེས་ཚིག་དེ་འདྲ་ཅིག་ཡོད་རེད། ད་བྱེད་ལས་ཀྱི་དབང་དུ་བྱས་ཡོང་དུས་ཙང་ནས་སྦྱོར་ལམ་གྱི་དེ་ནི་རྟོགས་པ་འདྲ་བོ་ཅིག་རྒྱུད་ལ་སྐྱེས་སོང་བ་ཡིན་ན། དེ་ནས་རང་གི་འབྲས་བུ་ལ་དེ་ནས་མཐོང་ལམ་འདྲེན་པར་བྱེད་ཡ་དེ་འདྲ་དང་། དེ་ནས་དེ་ཙམ་གྱིས་མ་ཚད་སྦྱོར་ལམ་རྒྱུད་ལ་སྐྱེས་སོང་བ་ཡིན་ན། སྟོང་ཉིད་ཀྱི་དོན་ལ་དེ་ནི་ཅིག་གསལ་སྣང་ཁྱད་པར་ཅན་དེ་འདྲ་ཐོབ་ཡོང་ཡ་འདྲ་བོ་ད་དེ་འདྲ་ཡོང་གི་ཡོད་རེད། དེ་བྱས་ཡོང་དུས་ཙང་ནས་དེ་ནི་སྦྱོར་ལམ་དྲོད། རྩེ་མོ། བཟོད་པ། ཆོས་མཆོག་ཟེར་ནས་མིང་བཞི་བཏགས་ཚུལ་བཤད་ཡོང་བའི་སྐབས་སུ་ཡང་དྲོད་ཟེར་ཡ་དེ་གཙོ་ཆེ་ཤོས་འདྲ་བོ་དེ་མིང་བཏགས་ཡ་དེ། དེ་ནི་ང་ཚོ་འདི་ཅིག་མེ་ཚ་བོ་དེ་ནས་འབར་ཡོང་དུས་ཙང་ནས་མེ་དེ་འདྲ་ཅིག་ཚ་བོ་ཡོད་པའི་གི་རྒྱུ་མཚན་འདྲ་བོ་དེ་ང་ཚོ་གི་དེ་ནས་ཅིག་ལུས་ཤེས་ལ་ད་ཚོར་སྣང་དྲོད་ཀྱི་དེ་ནས་འདུ་ཤེས་ཅིག་སྤྲད་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་ལུས་ལ་དྲོད་ཚོར་ཡོང་དུས་ཙང་ནས་མེ་དེ་ངར་པོ་ཡོད་པའི་གི་རྟགས་མཚན་འདྲ་བོ་ཅིག་རེད་བ། དེ་ནང་བཞིན་བྱས་ནས་དེ་ནས་མཐོང་ལམ་གྱི་གནས་སྐབས་སུ་ཆོས་ཉིད་མངོན་སུམ་དུ་རྟོགས་ཡོང་དུས་ཙང་ནས་དེ་འདྲ་བོ་ད་དངོས་གནས་ཅིག་དུས་མྱུར་བ་ཉིད་དུ་མཐོང་ལམ་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་རྟོགས་ཐུབ་པ་ཡིན་པ་མཚོན་བྱེད་ལ། དེ་ནས་ཅིག་སྟོང་ཉིད་ཀྱི་དོན་དེ་འདྲ་གི་ཐོག་ལ་ཕར་སྒོམ་ཡོང་དུས་ཙང་ནས་གསལ་སྣང་དེ་འདྲ་ཅུང་ཟད་སྐྱེ་བའི་གི་སྐབས་དེ་འདྲ་ཡིན་དུས་ཙང་ནས་དེ་ནི་དེ་ལ་དྲོད་ཟེར་ནས་མིང་བཏགས་བཞག་པ་རེད། དེ་ཡིན་དུས་ཙང་ནས་ནམ་རྒྱུན་དཔེར་ན་ཕར་ཕྱིན་དང་མངོན་པ་དེ་ཚོའི་གནས་སྐབས་སུ་སྒོམ་བྱུང་དེ་སྦྱོར་ལམ་ནས་ཡང་མ་གཏོགས་མེད་པ་འདྲ་བོ་ཅིག་རྣམ་གཞག་གསུང་གི་ཡོད་བ། སྤྱིར་བཏང་དཔེར་ན་སྒོམ་རྒྱག་ཡ་ཚོགས་ལམ་དང་ལམ་མ་ཞུགས་པའི་གང་ཟག་ལ་ཡང་སྒོམ་ཡ་དེ་འདྲ་ཡོང་གི་ཡོད་རེད་དེ། སྒོམ་བྱུང་ཟེར་ཡོང་དུས་ཙང་ནས་སྟོང་ཉིད་དང་བདེན་བཞི་གི་དོན་ལ་དེ་ནས་ཅིག་གསལ་སྣང་ཁྱད་པར་ཅན་གྱི་རྒྱུད་ལ་སྐྱེ་བའི་ཐོག་ནས་དེ་ནས་སྒོམ་བྱུང་གི་ཡེ་ཤེས་ཤེས་རབ་འདྲ་བོ་དེ་ད་སྦྱོར་ལམ་ནས་ཡ་དེ་ནས་འགོ་བཙུགས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དྲོད་ཟེར་ནས་མིང་དེ་འདྲ་ཞིག་ནས་བཏགས་བཞག་པ་རེད་དེ་བ། དྲོད། དེ་ནས་རྩེ་མོ་ཟེར་ཡོང་དུས་ཙང་ནས་དགེ་རྩ་གཡོ་བ་རྣམས་ཀྱི་ནང་ནས་རྩེ་མོར་ཕྱིན་པ་ཡིན་ཙང་རྩེ་མོ་ཟེར་ཡོང་གི་ཡོད་རེད། ད་དེ་ཡིན་དུས་ཙང་ནས་དགེ་བའི་རྩ་བ་ཅིག་གཉེན་པོ་ལ་སོགས་པའི་གི་གཡོ་འགུལ་བཏང་ཡ་ཡོད་བསྡད་པའི་གི་དགེ་བ་འདྲ་བོ་ཅིག་ཡིན་ན་ད་འཇིག་རྟེན་པའི་གི་དགེ་བ་ཟེར་གི་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་དགེ་རྩ་གཡོ་བ་དེ་ཚོ་ནང་ད་མཐོ་ཤོས་འདྲ་བོ་དེ་སྦྱོར་ལམ་རྩེ་མོ་གི་དགེ་བ་དེ་རེད། དེ་ཡིན་དུས་རྩེ་མོ་ཐོབ་སོང་བ་ཡིན་ན་དེ་ནི་དགེ་བའི་རྩ་བ་དེ་ལོག་ལྟ་ལ་སོགས་པའི་གི་མཚམས་སྦྱར་ནས་དེ་ནི་ཕར་ཚུར་གཡོ་ཐུབ་མ་རེད་གསུང་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་དགེ་རྩ་གཡོ་བ་རྣམས་ཀྱི་དེ་ནི་རྩེ་མོ་དེའི་སྒང་ལ་ཡར་སླེབས་སོང་བ་ཡིན་དུས་ཙང་ནས་རྩེ་མོ་ཟེར་ནས་མིང་བཏགས་འགྲོ་ཡ་འགྲོ། འོ་དེ་འདྲ་དང་། དེ་ནི་དེ་ནང་བཞིན་དུ་བཟོད་པ་གསུང་ཡོང་དུས་ཙང་ནས་བདེན་བཞི་གི་དོན་ལ་དེ་ནས་ཅིག་ཡང་དག་པའི་ཤེས་རབ་དེ་འདྲ་ཞིག་འཇུག་སོང་དུས་ཙང་ནས་དེ་ལ་མི་སྐྲག་པ་དང་ཟབ་མོའི་གི་དོན་ལ་དེ་ནས་སོམ་ཉི་མེད་པ་ལ་སོགས་པ་ལྟ་བུ་དེ་འདྲ་ཞིག་ཆགས་སོང་བ་ཡིན་དུས་ཙང་ནས་སྦྱོར་ལམ་བཟོད་པ་གསུང་ཡ་འགྲོ་བ་དང་། དེ་ནས་ཆོས་མཆོག་ཟེར་ཡོང་དུས་ད་འཇིག་རྟེན་པའི་གི་དགེ་རྩ་ཐམས་ཅད་ནང་ནས་དགེ་རྩ་མཐོ་ཤོས་འདྲ་བོ་དེ་ད་ཆོས་མཆོག་རེད། ཆོས་མཆོག་ནས་ཡར་ཅིག་བརྒལ་ཐུབ་སོང་བ་ཡིན་ན་དེ་ནི་འཇིག་རྟེན་ལས་འདས་པའི་ལམ་རྒྱུད་ལ་སྐྱེ་འགྲོ་གི་ཡོད་རེད་བ། འོ་དེ་ཡིན་དུས་ཟག་བཅས་འཇིག་རྟེན་པའི་གི་དགེ་བ་ཐམས་ཅད་ནང་ནས་དེ་ནི་མཆོག་ཏུ་གྱུར་པ་ཡིན་ཙང་ཆོས་མཆོག་ཟེར་ནས། འོ་ད་དེ་འདྲ་བྱས་ནས་དེ་ནས་ད་དབྱེ་བ་དེ་འདྲ་ཅིག་ཡོད་པ་གསུངས་ཡོང་གི་ཡོད་རེད་བ། འོ་དེ་རེད། ད་དེ་ཡིན་དུས་ཙང་ནས་དེ་ནས་མར་དེ་ནས་གཞུང་གི་ནང་དུ་ག་རེ་གསུངས་འདུག་ཟེར་ན། སྦྱོར་བའི་ལམ་གང་ཞེ་ན། ཚོགས་ཀྱི་གང་ཡིན་པ་སྦྱོར་བའི་ཡང་དེ་ཡིན་ནོ། སྦྱོར་བའི་ཡིན་ལ་ཚོགས་མ་ཡིན་པ་ཡང་ཡོད་དེ་ལ་སོགས་པ། ད་དེ་བྱེད་དུས་ཙང་ནས་ཁ་སང་ཚོགས་ལམ་བཤད་པའི་སྐབས་སུ་ཚོགས་ལམ་ཟེར་ཡ་དེ་གང་འདྲ་ཅིག་རེད་ཟེར་ན། སོ་སོའི་སྐྱེ་བོ་གི་ཚུལ་ཁྲིམས་དང་དབང་པོའི་སྒོ་བསྡམས་པ་དང་ཟས་ཀྱི་ཚོད་ཤེས་པ་དང་ནམ་གྱི་ཆ་སྟོད་དང་ཆ་སྨད་ལ་དེ་ནི་མ་ཉལ་ནས་རྣལ་འབྱོར་ལ་བརྩོན་འགྲུས་བྱེད་ཡ་དང་ཤེས་བཞིན་དུ་གནས་པར་མངོན་པར་དགའ་བ་ཟེར་ན་ད་ཚོགས་ལམ་གྱི་དགེ་རྩ་དེ་འདྲ་ཅིག་གསུངས་སོང་ང་། དེ་ཡིན་དུས་ཙང་ནས་ཚོགས་ལམ་གྱི་གནས་སྐབས་སུ་གསུངས་བཞག་པའི་གི་དགེ་བ་དེ་དག་ཡང་སྦྱོར་བའི་ཡང་ཡིན་ནོ་གསུངས་རེད། རེད་བ། སྦྱོར་ལམ་ཐོབ་ཡོང་དུས་ཙང་ནས་སོ་སོའི་སྐྱེ་བོའི་ཚུལ་ཁྲིམས་དེ་ཉམས་འགྲོ་གི་མ་རེད། སོ་སོའི་སྐྱེ་བོའི་ཚུལ་ཁྲིམས་དེ་ད་ཅིག་ཚོགས་ལམ་ལས་ཡང་ཁྱད་པར་དུ་འགྱུར་འགྲོ་དུས་ཙང་ནས་སྦྱོར་ལམ་གྱི་ངོ་བོར་འགྱུར་འགྲོ་གི་རེད་བ། དབང་པོའི་སྒོ་བསྡམས་པ་དེ་ཡང་ཡར་བརྟན་པོ་ཆགས་ཡོང་དུས་ཙང་ནས་སྦྱོར་ལམ་གྱི་ངོ་བོ་ལ་ཡང་འགྱུར་འགྲོ་གི་རེད། ཟས་ཀྱི་ཚོད་ཤེས་པ་དེ་ཚོ་ཡང་ཡར་མཐོ་རུ་སླེབས་ཡོང་དུས་ཙང་ནས་སྦྱོར་ལམ་གྱི་ངོ་བོ་ལ་འགྱུར་འགྲོ་གི་རེད་བ། འོ་དེ་ཡིན་དུས་འོག་མ་ཚོགས་ལམ་གྱི་དགེ་རྩ་གང་ཡིན་པ་དེ་ཡང་ད་ལྟ་སྦྱོར་ལམ་གྱི་གནས་སྐབས་སུ་ཡང་དགེ་བ་དེ་འདྲ་ཞིག་ཡིན། འོ་དེ་རེད། ད་དེ་ནས་དེ་རྒྱུ་མཚན་འདྲ་བོ་ད་འདི་གི་ཚིག་འདི་ཚོ་ལ་བལྟ་ཡོང་དུས་ཙང་ཚོགས་ཀྱི་གང་ཡིན་པ་དེ་སྦྱོར་བའི་ཡང་ཡིན་ནོ་ཟེར་ཡ་འདི་གི་དེ་ནས་མཐར་ཐུག་ས་ཚུན་ཚོགས་ལམ་ངོ་བོར་བགྲོད་ཟེར་ཡ་དེ་གི་ད་དོན་དེ་གསལ་བོ་ཅིག་ཆགས་ཡོང་འདུག་བ། གང་ཡིན་ཟེར་ན་ཚོགས་ལམ་གྱི་གནས་སྐབས་ཀྱི་དགེ་རྩ་གང་ཡིན་པ་དེ་སྦྱོར་ལམ་གནས་སྐབས་དགེ་རྩ་ཡང་དེ་ཡིན་གསུངས་འདུག་བ། ད་དེས་མཚོན་པའི་སྒོ་ནས་དེ་འདྲའི་གི་དགེ་རྩ་དེ་མཐོང་ལམ་གྱི་གནས་སྐབས་སུ་ཡང་དེ་ཡིན་དགོས་རེད་བ། སྒོམ་ལམ་གྱི་གནས་སྐབས་སུ་ཡང་དེ་ཡིན་དགོས་རེད་བ། མདོར་ན་མཐར་ཐུག་སངས་རྒྱས་ཀྱི་ས་ཡི་བར་དུ་ཚོགས་ལམ་གྱི་དགེ་བ་གང་ཡིན་པ་དེའི་སྒོ་ནས་གོང་ནས་གོང་དུ་འགྲོ་དགོས་འདུག་བ། འོ་དེ་བྱེད་དུས་ཙང་ནས་ཚོགས་ཀྱི་གང་ཡིན་པ་སྦྱོར་བས་ཡང་དེ་ཡིན་ནོ། དེ་གསུངས་པ་མཐར་ཐུག་ས་གསུམ་ཚོགས་ལམ་ངོ་བོར་བགྲོད་ཟེར་ཡ་དེ་རེད་དེ། འོ་ཡ་དེ་གཅིག་རེད། དེ་ནས་སྦྱོར་བས་ཡིན་ལ་ཚོགས་མ་ཡིན་པ་ཡང་ཡོད་དེ་གསུངས་དུས་ཙང་ནས་སྦྱོར་ལམ་འོ་ན་དེ་ནི་ད་སྦྱོར་ལམ་གྱི་དགེ་རྩ་ཡིན་པ་ལ་ཚོགས་ལམ་གྱི་དགེ་རྩ་མ་ཡིན་པ་ཡོད་རེད་པས་ཟེར་དྲི་བ་དྲིས་རེད། དེ་ཡོད་དེ་ཡོད་གསུངས་པ་རེད། ཡོད་དེ། ཚོགས་བསགས་པའི་ངེས་པར་འབྱེད་པའི་ཆ་དང་མཐུན་པའི་དགེ་བའི་རྩ་བ་རྣམས་ཏེ། ད་བདེན་བཞིའི་གི་དོན་ལ་ངེས་འབྱེད་ཆ་མཐུན་དུ་འགྲོ་འགྲོ་ཡ་དགེ་བའི་རྩ་བ་དེ་རྣམས་ཚོགས་ལམ་གྱི་གནས་སྐབས་སུ་བསྡུས་པ་དེ་འདྲ་ཁྱད་མ་རེད་བ། དགེ་བའི་རྩ་བ་རྣམས་ཏེ་གསུངས། འོ་ཡ། ད་དེ་ལ་ག་ཚད་ཡོད་རེད་ཟེར་ན། དེ་ནི་ནང་ཚན་གྱི་ད་ཅི་ཞུ་བ་ནང་བཞིན་དུ་ཡེ་ཤེས་ཀྱི་མེ་ཡོང་ཡ་གི་སྔ་ལྟས་ནང་བཞིན་བྱས་ནས་སྦྱོར་ལམ་དྲོད་ཀྱི་དེ་ནི་ཏིང་ངེ་འཛིན་དེ་འདྲ་དང་དྲོད་དང་། དེ་ནས་དགེ་བའི་རྩ་བ་གཡོ་བ་རྣམས་ཀྱི་ནང་ནས་མཐོ་ཤོས་ཡིན་པའི་རྒྱུ་མཚན་སྒོ་ནས་རྩེ་མོ་དང་། དེ་བཞིན་དུ་དེ་ནས་དེ་དང་དེ་བདེན་པ་མཐོང་བའི་གི་ལམ་དང་རྗེས་སུ་མཐུན་པའི་གི་འོ་ད་ཡེ་ཤེས་ཤེས་རབ་ཡིན་པའི་རྒྱུ་མཚན་སྒོ་ནས་བཟོད་པ་དང་། ད་དེ་འདྲ་བྱས་ནས་སྦྱར་རྒྱུ་རེད། བདེན་པའི་རྗེས་སུ་མཐོང་བའི་བཟོད་པ་དང་། འཇིག་རྟེན་པའི་ཆོས་ཀྱི་མཆོག་རྣམས་སོ། ད་འཇིག་རྟེན་པའི་གི་དགེ་རྩ་ཐམས་ཅད་ཀྱི་ནང་ནས་འཕགས་ལམ་དེ་འདྲ་ཅིག་འདྲེན་ནུས་ཀྱི་དགེ་རྩ་དེ་དག་འཇིག་རྟེན་ཆོས་མཆོག་གི་དགེ་བ་དེ་ཡིན་དགོས་རེད་བ། འོ་དེ་ཡིན་དུས་འཇིག་རྟེན་པའི་ཆོས་ཀྱི་མཆོག་རྣམས་སོ། ད་དེ་འདྲ་བྱས་ནས་སྦྱོར་ལམ་རྣམ་པ་བཞི་ཡོད་གསུངས་པ་རེད། ད་དེ་ཐུན་མོང་གི་ཁྱད་པར་བཤད་པ་རེད། ད་འདི་ནས་མར་སྦྱོར་ལམ་བཞི་པོ་དེ་སོ་སོའི་གི་རང་བཞིན་རྒྱས་བཤད་བཟོ་ཡོང་གི་ཡོད་རེད། ད་དེ་ནི་དང་པོ་དྲོ་བར་གྱུར་པ་གང་ཞེ་ན། ད་སྦྱོར་ལམ་དྲོད་ཟེར་དེ་ག་འདྲ་ཅིག་རེད་ཟེར་ན། སོ་སོ་རང་གི་བདེན་པ་རྣམས་ལ་སྣང་བ་ཐོབ་པའི་ཏིང་ངེ་འཛིན་དང་ཤེས་རབ་མཚུངས་པར་ལྡན་པ། མཚུངས་པར་ལྡན་པ་དང་བཅས་པའོ་གསུངས་རེད། དེ་གསུངས་དུས་ཙང་ནས། སོ་སོ་རང་གིས་གསུངས་དུས་ད་ཅིག་གཞན་ཕ་རོལ་པོ་གི་རྗོད་བྱེད་ཀྱི་སྒྲ་དང་། སོ་སོ་གི་དེ་ནས་རྗེས་དཔག་གི་གཏན་ཚིགས་ལ་སོགས་པ་ལྟ་བུ་དེ་འདྲའི་ཅིག་ལ་མ་བརྟེན་པར། དེ་ནས་སྒོམ་པ་པོ་སོ་སོ་རང་ཉིད་ཀྱིས། འོ་ད། ཅིག་རིག་པའི་ཡེ་ཤེས་ཟེར་བ་ད་འདི་ཡེ་ཤེས་ཟེར་ལབ་དགོས་ཡ་རྒྱུ་མཚན་ག་ཟེར་ན། མར་འོག་གི་ཚོགས་ལམ་དང་ལམ་མ་ཞུགས་པའི་གང་ཟག་ལ་ལྟ་བ་ཡིན་ན་སྦྱོར་ལམ་གྱི་དེ་ནི་ཤེས་རབ་དེ་ཡེ་ཤེས་ཀྱི་ངོ་བོ་ཉིད་དུ་གྱུར་བསྡད་པ་འདྲ་བོ་ཅིག་རེད། ཡིན་ན་ཡང་ཡང་འཕགས་པ་ལ་ལྟོས་པ་ཡིན་ན་ད་དུང་ཡང་དེ་ནི་ཅིག་རྟོག་པའི་གི་དྲི་མས་ལྷད་ཞུགས་བསྡད་པ་ལྟ་བུ་དེ་འདྲ་ཅིག་རེད་འདུག་ཡོད་རེད་བ། འོ་དེ་ཡིན་དུས་དེ་ནི། སོ་སོ་རང་རིག་པའི་ཡེ་ཤེས་ལྟ་བུ་དང་དེ་འདྲ་ཅིག་གིས། བདེན་བཞི་གི་དོན་རྣམས་ལ། དེ་ནས་ཅིག་དམིགས་ཡོང་དུས་ཙང་ནས་དེ་འདྲ་བོ་དེ་ནས་མཉམ་པར་ཅིག་བཞག་ཡོང་བའི་ཚེ་ན། ད་འདིའི་སྦྱོར་ལམ་རེ་རེ་ལ་རྟོགས་རིགས་རེ་རེ་མི་འདྲ་བ་མི་འདྲ་བ་ཅིག་བྱམས་ཆོས་ཀྱི་གནས་སྐབས་སུ་གསུངས་ཡོང་གི་ཡོད་རེད། དེ་བྱས་ཡོང་དུས་ཙང་ནས། དེ་ནས་སྦྱོར་ལམ་དྲོད་ཀྱི་སྣང་བའི་ཡེ་ཤེས་དེ་འདྲ་དེ་ཏིང་ངེ་འཛིན་ལ་མཉམ་པར་བཞག་ཡོང་དུས་ཙང་ནས། ཕྱི་རོལ་གྱི་དེ་ནི་གཟུང་བ་དོན་མེད་པ་དེ་ནི་ཅིག་གཟུང་དོན་མ་གྲུབ་པ་ཡིན་པ་དེ་ནི་རྟོགས་པའི་གི་ཡེ་ཤེས་དང་པོ་དེ་ལ་ད་སྦྱོར་ལམ་དྲོད་ཀྱི་ཡེ་ཤེས་གསུངས་པ། སྣང་བ་ཐོབ་པའི་ཏིང་ངེ་འཛིན་དང་ཤེས་རབ་མཚུངས་པར་ལྡན་པ་བཅས་པའོ། འོ་ཡ། དེ་བྱེད་དུས་ཙང་ནས་ང་ཚོ་འདི་ཕྱག་ཆེན་གྱི་དེ་ནི་ལྟ་བ་དེ་འདྲ་ཞིག་གསུངས་ཡོང་དུས་ད་ལྟ་དགོངས་གཅིག་གནས་སྐབས་སུ་ཡང་འདི་གསུངས་ཡོང་གི་ཡོད་པ། ལྟ་བའི་མཆོག་གྱུར་རྟོགས་པ་དང་ལྡན་པ་ཟེར་ཡ། ད་དེའི་ཁ་ཐུག་དེ་ན་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱི་དཀའ་འགྲེལ་ནང་ངས་ནམ་རྒྱུན་སྤྱི་བཏང་དེའི་ལུང་དུ་རྟག་པར་དྲངས་བསྡད་ཀྱི་ཡོད་པ། འཁོར་འདས་ཆོས་ཀུན་རང་སེམས་ཉིད་རྟོགས་ཤིང་། སེམས་ཉིད་ཆོས་སྐུ་མཐའ་བྲལ་རྟོགས་པ་ན། གནས་ལུགས་དོན་གྱི་ལྟ་བ་དེ་ཉིད་ཡིན་གསུངས་འདུག་དེ་ཡིན་ད་ཕྱག་ཆེན་གྱི་ལྟ་བ་རྒྱུད་ལ་སྐྱེ་བའི་གི་རིམ་པ་མཐུན་པ་དང་མཐུན་པ་བྱས་ན་ད་བྱམས་ཆོས་ཀྱི་སྐབས་དང་འཁོར་ལོ་ཐ་མའི་གི་མདོ་གི་ལྟ་གྲུབ་འགྲོ་སྟངས་དེ་འདྲ་ཅིག་རེད་བ། དེ་ཡིན་དུས་ཙང་ནས་དང་པོ་དེ་ནི་སྣང་བ་ཕྱི་རོལ་གྱི་ཡུལ་དེ་དག་ཐམས་ཅད་དེ་སེམས་ཀྱི་རང་བཞིན་ཡིན་པ་ཉིད་དུ་རྟོགས་སོང་བ་ལྟ་བུ་ད་དེ་འདྲ་ཅིག་ལ་སྦྱོར་ལམ་དྲོད་ཀྱི་ཡེ་ཤེས་ཟེར་ན་གསུངས་པ་ཡིན་པ་རེད། འོ་དེ་ཡིན་ཏེ་ཤེས་རབ་མཚུངས་པ་དང་ལྡན་པ་བཅས་པའོ། ད་དེ་ནས་གཉིས་པ་རྩེ་མོ་གང་ཞེ་ན། སོ་སོ་རང་གི་བདེན་པ་རྣམས་ལ་སྣང་བ་མཆེད་པའི་ཏིང་ངེ་འཛིན་རྣམས་དང་། ད་ཡང་སོ་སོ་རང་གི་ཟེར་དུས་ཙང་ནས་སྦྱོར་ལམ་གྱི་དེ་ནས་ཡེ་ཤེས། སོ་སོ་རང་རིག་པའི་ཡེ་ཤེས་གང་ཡིན་པ་དེ་གིས་ད་སྡུག་བསྔལ་བདེན་པས་མཚོན་པའི་བདེན་པ་བཞི་པོ་དེ་རྣམས་ལ་དེ་ནས་སྣང་བ་མཆེད་པའི་ཏིང་ངེ་འཛིན། སྤྱིར་བཏང་སྣང་བ་མཆེད་པ་གསུངས་དུས་ཙང་ནས་ད་ཅི་དེ་ནས་སྦྱོར་ལམ་དྲོད་ཀྱི་གནས་སྐབས་ཀྱི་ཡེ་ཤེས་ཀྱི་གསལ་སྣང་དེ་ཉིད་ཡར་གོང་འཕེལ་དུ་འགྲོ་སོང་བ་དེ་ལ་སྣང་བ་མཆེད་པ་ཟེར་གྱི་རེད། དཔེར་ན་མེ་འདྲ་བོ་ཅིག་ཤིང་གཅིག་ལ་དང་པོ་འབར་ནས་དེའི་ཤིང་དེ་གི་རྒྱུད་བྱས་ནས་དེ་ནས་ཤིང་ཐམས་ཅད་ལ་ཕར་མེ་མཆེད་པ་ཟེར་ལབ་ཀྱི་རེད་བ། དེ་ནང་བཞིན་དང་པོ་སྦྱོར་ལམ་དྲོད་ཀྱི་གནས་སྐབས་ཀྱི་སྣང་བའི་གི་ཡེ་ཤེས་ད་དཔེར་ན་ཅིག་ཕྱི་རོལ་གྱི་ཡུལ་དེ་དག་ཐམས་ཅད་དེ་ནང་གི་སེམས་ཀྱི་ཕར་སྣང་སོང་བ་ཙམ་མ་གཏོགས་པའི་ཕྱི་རོལ་དོན་དུ་གྲུབ་པ་མིན་པར་རྟོགས་པ་དེ་ལ་སྣང་བའི་ཡེ་ཤེས་ཟེར་ན་ཐམས་ཅད་གསུངས་པ་རེད་བ། ད་དེ་འདྲ་བོ་སྣང་བའི་གི་ཡེ་ཤེས་དེ་ཉིད་ཡར་གོང་འཕེལ་དུ་འགྲོ་སོང་བ་ལྟ་བུ། འོ་ད་གོང་འཕེལ་དུ་སོང་བའི་དེ་ནས་དེ་དང་དེ་ད་ཏིང་ངེ་འཛིན་དང་ཤེས་རབ། འོ་ད་དེ་གི་མཚུངས་ལྡན་དང་བཅས་པ་དེ་དག་ཐམས་ཅད་ལ་དེ་ནི་རྩེ་མོ་ཟེར་ནས་བཤད་དགོས་རེད་གསུངས་པར། སོ་སོ་རང་གི་བདེན་པ་རྣམས་ལ་སྣང་བ་མཆེད་པའི་ཏིང་ངེ་འཛིན་དང་ཤེས་རབ་མཚུངས་པར་ལྡན་པ་དང་བཅས་པའོ། ད་དེ་བྱས་ཡོང་དུས་ཙང་ནས་ད་ལྟ་འདི་སྦྱོར་ལམ་དྲོད་རྩེ་གཉིས་ཀྱི་སྐབས་སུ་དེ་ནི་དེ་དང་དེ་སེམས་ལས་གཞན་མེད་པ་ནི་བློས་རིག་ནས་ཟེར་ཡ་ད་དེ་གཉིས་པོ་རྟོགས་པ་དེ་ཡིན་པ་རེད། ད་དེ་ནས་དེའི་རྗེས་སུ་དེ་ནས་ད་ལྟ་འདི་ད་ སྦྱོར་ལམ་བཟོད་པ་ཟེར་ཡ་དེ་རེད། བདེན་པའི་རྗེས་སུ་མཐུན་པའི་བཟོད་པ་ཟེར་ཡ་དེ་གང་ཡིན་ཞེ་ན། སོ་སོ་རང་གི་བདེན་པ་རྣམས་ཀྱི་ཕྱོགས་གཅིག་ལ་ཞུགས་པ་དང་རྗེས་སུ་བཟུང་བའི་ཏིང་ངེ་འཛིན་དང་ཤེས་རབ་མཚུངས་པར་ལྡན་པ་དང་བཅས་པའོ། ད་དེ་གསུངས་དུས་ཙང་ནས། དེ་ནས་ད་ཐང་ཅིག་སྦྱོར་ལམ་དྲོད་དང་རྩེ་མོ་གཉིས་ཀྱི་སྐབས་སུ། གཟུང་བའི་གི་ཡུལ་མེད་པ་དང་པོ་དྲོད་ཀྱི་གནས་སྐབས་སུ་གཟུང་བ་ཕྱི་རོལ་དུ་གྲུབ་པ་མེད་པ་ཡིན་པར་རྟོགས། དེ་ནས་གཉིས་པའི་སྐབས་སུ་དེ་འདྲ་བོ་རྟོགས་པ་དེ་ཉིད་ཡང་གོང་འཕེལ་དུ་སོང་། ད་གསུམ་པ་དེ་ནི་བཟོད་པའི་གནས་སྐབས་ལ་སྣང་བ་ཕྱི་རོལ་གྱི་དོན་མ་གྲུབ་པ་ཙམ་རྟོགས་པ་མ་ཡིན་པར་སྣང་བ་ཕྱི་རོལ་གྱི་དོན་གང་ཡིན་པ་དེ་ཉིད་ཀྱང་འོ་ད་ནང་དེ་ནས་དེ་དང་དེ། སེམས་ཀྱི་དེ་ནས་ཅིག་རྩལ་ཡིན་པ། འོ་ད་དེ་འདྲའི་གི་དོན་ལ་དེ་ནས་ངེས་ཤེས་ཁྱད་པར་ཅན་འདྲེན་ཡོང་གི་རེད་གསུངས་པ་རེད། དོན་དུ་སྣང་བ་དེ་དག་ཐམས་ཅད་དེ་སེམས་ཁོ་ནའི་གི་སྣང་བ། འོ་དེ་འདྲ་ཅིག་ཡིན་གསུངས་དུས་ཙང་ནས་དེ་ནི་གཟུང་རྟོག་ཡོངས་སུ་རྫོགས་པ་དང་རགས་པ་མགོ་གནོན་པའི་ཚུལ་གྱི་སྒོ་ནས་དེ་ནི་སྦྱོར་ལམ་བཟོད་པ་ཐོབ་ཡོང་དུས་དེ་ནི་བཅོམ་འགྲོ་གི་རེད་གསུང་གི་ཡོད་རེད། དེ་ཡིན་དུས་སོ་སོ་རང་གི་བདེན་པ་རྣམས་ཀྱི་ཕྱོགས་གཅིག་ལ་ཞུགས་པ་དང་། ད་བདེན་པ་རྣམས་ཀྱི་ཕྱོགས་གཅིག་ལ་ཞུགས་པ་ཟེར་ཡོང་དུས་ཙང་ནས་ད་འདི་གི་དོན་དག་འདྲ་བོ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། དཔེར་ན། ད་ལྟ་འདི། མཐོང་ལམ་སྐད་ཅིག་མ་དང་པོ་དེ་གིས་བདེན་པ་བཞི་ཀ་ལ་དམིགས་མ་རེད། མཐོང་ལམ་སྐད་ཅིག་མ་དང་པོ་དེ། མཐོང་ལམ་སྐད་ཅིག་མ་དང་པོ་དེ་མངོན་པ་མཛོད་ཀྱི་དབང་དུ་བྱས་པ་ཡིན་ན་འདོད་ཁམས་ཀྱི་སྡུག་བསྔལ་བདེན་པ་གཅིག་པུ་ལ་དམིགས་ཡོང་གི་རེད་བ། ད་མངོན་པ་ཀུན་བཏུས་ཀྱི་དབང་དུ་བྱས་པ་ཡིན་ན་དེ་ལས་ཁྱད་པར་དུ་འཕགས་ནས། ཁམས་གསུམ་ཀ་གི་དེ་ནི་སྡུག་བསྔལ་བདེན་པ་ལ་དམིགས་ཡོང་གི་ཡོད་རེད། མཐོང་ལམ་སྐད་ཅིག་མ་དང་པོ་དེ། དེ་བྱེད་དུས་ཙང་ནས་བར་ཆད་མེད་ལམ་མངོན་པ་ཀུན་བཏུས་ལ་བཞི་མ་གཏོགས་ཡོད་མ་རེད། ད་མཛོད་སྐབས་སུ་བར་ཆད་མེད་ལམ་བརྒྱད་བཤད་ཡོང་གི་རེད་བ། ད་དེ་བྱས་ཡོང་དུས་ཙང་ནས་བར་ཆད་མེད་ལམ་དང་པོ་སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་ཟེར་ཡ་དེ་གི། དེ་ནས་ད་འདིའི་གཞུང་གི་སྐབས་ལ། ག་རེ་གསུང་གི་ཡོད་རེད་ཟེར་ན། གཙོ་བོ་ཁམས་གསུམ་གྱི་སྡུག་བསྔལ་བདེན་པ་ལ་དམིགས་ནས་དེ་ནི་སྡུག་བསྔལ་མཐོང་སྤང་ཡོངས་སུ་རྫོགས་པ་སྤོང་བྱེད་ཀྱི་དེ་ནི་དངོས་གཉེན་དེ་འདྲ་ཞིག་བཟོ་ཡོང་གི་རེད་གསུང་གི་ཡོད་རེད། དེ་བྱེད་དུས་ཙང་ནས་མཐོང་ལམ་སྐད་ཅིག་མ་དང་པོ་དེ་བདེན་པ་བཞི་ཀ་ལ་དམིགས་མཁན་མ་ཡིན་པ་བདེན་པ་བཞི་གི་ནང་ནས་ཕྱོགས་གཅིག་སྡུག་བསྔལ་བདེན་པ་ལ་དམིགས་ཡོང་གི་ཡོད་རེད། དེ་གཅིག་རེད། ད་དེ་ནས་མཐོང་ལམ་དེ་སྐད་ཅིག་མ་དང་པོ་དེ་སྡུག་བསྔལ་གྱི་ཕྱོགས་གཅིག་ལ་དམིགས་ཡོང་དུས་ཙང་ནས་དེའི་སྔ་ལོགས་སུ་འགགས་མ་ཐག་པའི་གི་སྦྱོར་ལམ་ཆོས་མཆོག་ཟེར་ཡ་དེ། དེ་ནས་ཆོས་མཆོག་དང་ས་གཅིག་གིས་གསུངས་ཡོད་རེད་བ། དེ་ནས་མཐོང་ལམ་དེ་ད་དབང་པོ་རྣོན་པོ་འདྲ་ཅིག་ན་སྦྱོར་ལམ་དང་མཐོང་ལམ་གཉིས་པོ་དེ་སེམས་རྟེན་དེ་བརྗེ་པོ་ལོག་ཐུབ་ཀྱི་ཡོད་རེད་དེ། ཕལ་ཆེ་བ་འདྲ་བོ་ཅིག་ན་མཐོང་ལམ་སྦྱོར་ལམ་དེ་ཆོས་མཆོག་ཆེན་མོ་དེ་བསམ་གཏན་དང་པོའི་དཔེར་ན་ཉེར་བསྡོགས་མོས་སྤྱོད་མེད་པ་ལྟ་བུ་ཅིག་ལ་དེ་ནས་ཐོབ་སོང་བ་ཡིན་ན། དེ་ནི་དེའི་མཇུག་ཐོགས་སུ་འབྱུང་བའི་གི་ཟག་མེད་ཀྱི་ལམ་དང་པོ་སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་བར་ཆད་མེད་ལམ་དེ་ཡང་བསམ་གཏན་དང་པོ་ཉེར་བསྡོགས་མོས་སྤྱོད་མེད་ལམ་སེམས་རྟེན་དུ་བྱས་ནས་དེ་ནི་ཐོབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནི་ཁོ་གཉིས་ས་གཅིག་པ་རེད། ད་དེ་འདྲའི་བྱས་ཡིན་དུས་ས་གཅིག་པ་ཙམ་མ་ཟད་དམིགས་རྣམ་རྗེས་སུ་མཐུན་པ་ཡང་ཡིན་དགོས་ཀྱི་རེད། དེ་ཡིན་དུས་ད་ལྟ་འདི་མཐོང་ལམ་སྐད་ཅིག་མ་དང་པོ་དེ་གིས་ཁམས་གསུམ་གྱི་སྡུག་བསྔལ་བདེན་པ་རྐྱང་པ་ལ་དེ་ནི་དམིགས་ཡོང་བ་ནང་བཞིན་དུ་དེ་ནི་སྦྱོར་ལམ་ཆོས་མཆོག་ཆེན་མོ་དེ་ཡང་སྡུག་བསྔལ་བདེན་པ་ལ་དམིགས་དགོས་ཀྱི་རེད། སྦྱོར་ལམ་ཆོས་མཆོག་ཆེན་མོ་དེ་ཡང་སྡུག་བསྔལ་བདེན་པ་ལ་དམིགས་པ་ཡིན་པ་ནང་བཞིན་དུ་ད་སྦྱོར་ལམ་བཟོད་པའི་སྐབས་འདྲ་བོ་དེ་ལ་བཟོད་པ་དེ་ལ་བཟོད་པ་ཆུང་ངུ་དེ་འདྲ་དང་ཆེན་པོ་ཟེར་ནས་གསུངས་རེད་བ། དེ་ཡིན་དུས་མངོན་པ་མཛོད་ཀྱི་ལུགས་འདྲ་བོ་བྱས་ན་ཇི་ལྟར་བཟོད་ཆེན་སྐད་ཅིག་མ་ཟེར་ན་དེ་ནི་བཟོད་པ་ཆེན་པོ་དེ་སྐད་ཅིག་མ་གཅིག་ཡིན་པ་ནང་བཞིན་དུ་སྦྱོར་ལམ་ཆོས་མཆོག་ཆེན་མོ་དེ་ལ་སྐད་ཅིག་མ་དབྱེ་བ་དེ་འདྲ་ཅིག་མེད་གསུང་གི་ཡོད་རེད་དེ། ཡིན་ན་སྦྱོར་ལམ་ཆོས་མཆོག་ཆེན་མོ་དེ་ལ་ཡང་ད་ཆེ་འབྲིང་ཆུང་གསུམ་དབྱེ་རྒྱུ་ཡོད་རེད། ཐེག་པ་ཆེན་པོའི་དབང་དུ་བྱས་ན། དེ་ཡིན་དུས་གང་ལྟར་དེ་ནས་ཆོས་མཆོག་གི་སྐབས་སུ་གཙོ་བོ་སྡུག་བདེན་དེ་ལ་དམིགས་ཡོང་བ་ནང་བཞིན་བྱས་ནས་དེ་ནས་སྦྱོར་ལམ་བཟོད་པའི་གི་གནས་སྐབས་སུ་ཡང་དེ་ནས་བདེན་པའི་གི་ཕྱོགས་གཅིག་ལ་དམིགས་པ་ལྟ་བུ་ད་དེ་འདྲ་ཅིག་གསུང་དགོས་ཟེར། འདི་ན་རྩ་བའི་ནང་ལ་དེ་ནས་འཇིག་རྟེན་པའི་ད་ལྟ་འདི་གསུངས་འདུག་སོ་སོ་རང་གི་བདེན་པ་རྣམས་ཀྱི་ཕྱོགས་གཅིག་ལ་ཞུགས་པ་དང་ཟེར་ཡ་དེ། དེ་འདྲའི་གི་བདེན་པ་ཕྱོགས་གཅིག་གི་རྗེས་སུ་སོང་བ་ད་དེ་ཏིང་ངེ་འཛིན་ཟེར་དུས་ཞི་གནས་དང་ཤེས་རབ་ཟེར་དུས་ལྷག་མཐོང་དེ་འདྲ་བོ་ཞི་ལྷག་ཟུང་དུ་འཇུག་པ་ལྟ་བུ་གི་ལམ་གང་ཡིན་པ་དེ་ལ་དེ་ནི་དེ་དང་དེ་སྦྱོར་ལམ་བཟོད་པ་ཟེར་ནས་དེ་ནི་བཤད་དགོས་ཀྱི་ཡོད་རེད་གསུངས་པ་རེད། འོ་ཡ། དེ་ཡིན་དུས་ཙང་ནས་གཟུང་བ་རང་བཞིན་མེད་པ་ལ་ཞུགས། འོ་དེ་ཙམ་གྱིས་མ་ཚད་དེ་ནས་ད་ལྟ་འདི་འཛིན་པ་ད་དེ་ཚོ་ཡང་མར་རགས་པ་མགོ་གནོན་ཙམ་དུ་དེ་ནས་སོང་ཡོང་གི་ཡོད་རེད། འོ་ད་དེ་བྱེད་དུས་ཙང་ནས་སྣང་བ་ཐམས་ཅད་དེ་ནས་སེམས་ཀྱི་རང་མཚར་ཉིད་དུ་འོ་ད་ངེས་ཤེས་དེ་འདྲ་ཅིག་འདྲེན་འགྲོ་བ་དེ་ལ་སྦྱོར་ལམ་བཟོད་པ་ཟེར་ནས་བཤད་དགོས་རེད་གསུངས་རེད། འོ་ཡ། དེ་བྱེད་དུས་དེ་ནས་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཟེར་ཡ་ད་དེ་གསུམ་པོ་དེ་དེ་ནས་གཟུང་བ་རང་བཞིན་མེད་པར་རྟོགས་པའི་ཡེ་ཤེས་ཀྱི་གསལ་སྣང་ཆུང་ངུ་དེ་སྦྱོར་ལམ་དྲོད། གཟུང་བ་རང་བཞིན་མེད་པར་རྟོགས་པའི་ཡེ་ཤེས་ཀྱི་གསལ་སྣང་འབྲིང་པོ་དེ་ལ་སྦྱོར་ལམ་རྩེ་མོ། དེ་ནས་གཟུང་བ་ཕྱི་རོལ་གྱི་དོན་རང་བཞིན་མེད་པར་རྟོགས་པའི་གི་གསལ་སྣང་ཁྱད་པར་དུ་འཕགས་པ་ཟེར་དགོས་རེད་བ། དེ་ལ་དེ་ནི་སྦྱོར་ལམ་བཟོད་པ་ཟེར་ནས་ད་དེ་གསུམ་པོ་དེ་གཟུང་དོན་རྟོག་པ་སྤོང་ཕྱིར་དང་ཟེར་ཡ་གཟུང་བ་རང་བཞིན་མ་གྲུབ་པར་རྟོགས་པའི་དེ་ནི་ལམ་ལ་གཙོ་བོ་བྱས་ནས་གསུང་དགོས་རེད། ད་དེ་ནས་ཆོས་མཆོག་འདྲ་ཅིག་ཡིན་ན་འཛིན་པ་རང་བཞིན་མ་གྲུབ་པར་རྟོགས་པའི་གི་བློ་ཡིན་དགོས་རེད། དེ་ཡིན་དུས་ཙང་ནས་ཐ་ན་མདོ་སྡེ་རྒྱན་གྱི་གནས་སྐབས་སུ། སེམས་ལས་གཞན་མེད་པར་ནི་བློས་རིག་ནས་ཟེར་ཡ་དེ་གསུམ་པོ་དེ་སྦྱོར་ལམ་དྲོད་རྩེ་མོ་བཟོད་པ་གསུམ་གྱི་ཉམས་ལེན་རེད། སེམས་ལས་གཞན་མེད་པར་ནི་བློས་རིག་ནས། དེ་ནི་སེམས་ཀྱང་མེད་པ་ཉིད་དུ་རྟོགས་ཟེར་ཏེ་སྦྱོར་ལམ་ཆོས་མཆོག་ཆེན་མོ་རེད། བློ་དང་ལྡན་པས་གཉིས་པོ་མེད་རིག་ནས། དེ་མི་ལྡན་པ་ཆོས་ཀྱི་དབྱིངས་ལ་གནས་ཟེར་དང་མཐོང་ལམ་རེད། འོ་དེ་ཡིན་དུས་ཙང་ནས་ད་དེ་ནང་བཞིན་བྱས་ནས་ཕྱག་ཆེན་གྱི་ལམ་གྱི་རིམ་པ་འགྲོ་སྟངས་ཡང་དེ་ནང་བཞིན་ཡིན་ནོ་གསུངས་ཡོང་གི་འདུག་བ། དཔེར་ན་དེ་དང་དེ་ང་ཚོ་སྔོན་མ་ད་ཕྱག་ཆེན་སྨོན་ལམ་ནང་ལ་སླེབས་རེད་བ། དེ་ག་རེ་ཡིན་དགོས། ཡུལ་ལ་བལྟས་པས་ཡུལ་མེད་སེམས་སུ་ཤེས། སེམས་ལ་བལྟས་པས་སེམས་མེད་ངོ་བོ་མཐོང་། གཉིས་ལ་བལྟས་པས་གཉིས་འཛིན་རང་སར་གྲོལ་ཟེར་ནས་གསུངས་པ་ནང་བཞིན་བྱས་ཡོང་དུས་སྦྱོར་ལམ་དྲོད་དང་རྩེ་མོ་བཟོད་པ་གསུམ་གྱི་གནས་སྐབས་སུ་ཡུལ་ལ་བལྟས་པས་ཡུལ་མེད་སེམས་སུ་ཤེས་ཟེར་ཡ་དེ་རེད། དེ་ནས་ཆོས་མཆོག་གི་སྐབས་སུ་སེམས་ལ་བལྟས་པས་སེམས་མེད་ངོ་བོ་མཐོང་ཟེར་ཡ་དེ་རེད། དེ་ནས་མཐོང་ལམ་གནས་སྐབས་སུ་གཉིས་ལ་བལྟས་པས་གཉིས་འཛིན་རང་སར་གྲོལ་ཟེར་ཡ་དེ་རེད། ད་དེ་འདྲ་བྱས་ནས་ལམ་གྱི་རིམ་པ་ཟེར་ན་ར་རྟོགས་པ་རྒྱུད་ལ་སྐྱེ་བའི་རིམ་པ་དེ་འདྲ་ཅིག་འགྲོ་དགོས་ཟེར་བ། འོ་ཡ། ད་དེ་བྱས་ཡོང་དུས་གང་ལྟར་ཡང་འདི་ནས་མར་དེ་ནས་བཞི་པ་འཇིག་རྟེན་ཆོས་མཆོག་ཟེར་ཡ་དེ་རེད། འཇིག་རྟེན་པའི་ཆོས་ཀྱི་མཆོག་གང་ཞེ་ན། སོ་སོ་རང་གི་བདེན་པ་རྣམས་ལ་དེ་མ་ཐག་པའི་སེམས་ཀྱི་ཏིང་ངེ་འཛིན་དང་ཤེས་རབ་མཚུངས་པར་དུ་ལྡན་པ་བསྐྱེད་པའོ། ད་སྦྱོར་ལམ་ཆོས་མཆོག་ཆེན་མོའི་གནས་སྐབས་སུ་སོ་སོ་རང་རིག་པའི་ཡེ་ཤེས་ཀྱི་བདེན་པ་བཞི་པོ་དང་ལྷག་པར་དུ་དེ་ནས་སྡུག་བསྔལ་བདེན་པ་ལ་དེ་ནས་དམིགས་པའི་གི་ད་ཡེ་ཤེས་ད་འདི་འདྲ་བོ་དམིགས་ཡོང་དུས་ཙང་ནས། དེ་ནས་ད་ཅིའི་སྦྱོར་ལམ་དང་པོ་གསུམ་གྱི་གནས་སྐབས་སུ་གཟུང་བ་རང་བཞིན་མ་གྲུབ་པ་ཡིན་པ་རྟོགས་འགྲོ་བ་ནང་བཞིན་དུ་ད་ལྟ་འདིའི་གནས་སྐབས་སུ་ཡང་ད་ཅིག་དེ་མ་ཐག་ཏུ་འཇིག་རྟེན་ལས་འདས་པའི་གི་ལམ་མཐོང་ལམ་དེ་འདྲ་ཞིག་སྐྱེ་ཡོང་དུས་ཙང་ནས། དེ་ནས་ད་ལྟ་འདི་སྦྱོར་ལམ་གྱི་གནས་སྐབས་སུ་ཡང་གཙོ་ཆེ་བ་འཛིན་པ་རང་བཞིན་མ་གྲུབ་པ་ལ་ད་དོན་སྤྱིའི་ཚུལ་གྱིས་རྟོགས་པ་སྔོན་དུ་འགྲོ་དགོས་རེད་གསུངས་པ། ད་དེ་འདྲ་བོ་རྟོགས་པས་དེ་ནས་ཞི་གནས་དང་ལྷག་མཐོང་ཟུང་དུ་འབྲེལ་བའི་གི་ལམ་གང་ཡིན་པ་དེ་ལ་དེ་ནས་སྦྱོར་ལམ་ཆོས་མཆོག་ཆེན་མོ་ཟེར་བརྗོད་དགོས་རེད་ཟེར་ཡ་དེ་གསུངས་རེད། འོ་ཡ། ཤེས་རབ་མཚུངས་པར་ལྡན་པ་བསྐྱེད་པའོ། འོ་དེ། ད་འདི་ནས་མར་མཐོང་བའི་ལམ་བཤད་ཡོང་གི་ཡོད་རེད་ད། ད་མཐོང་ལམ་ཟེར་ཡོང་དུས་ཙང་ནས། དེ་ནས་ད་ང་ཚོ་མཚན་ཉིད་ཀྱི་དབང་དུ་བྱས་ཡོང་དུས། དེ་ནས་འདི་འདྲ་བྱེད་དགོས་རེད་བ། ག་རེ་ཟེར། རྣམ་པར་གྲོལ་བའི་འཇུག་ངོགས་སུ་གྱུར་པ་གང་ཞིག་ད་དེ་གཞི་བཞག་རེད་བ། ལམ་ཡིན་དུས་ཙང་ནས། དེ་ནས་ཐེག་པ་རང་ལམ་གྱི་སྦྱོར་ལམ་རྫོགས་པའི་རྗེས་སུ་བྱུང་ཞིང་། ཐེག་པ་རང་ལམ་གྱི་སྒོམ་ལམ་རྒྱུད་ལ་མ་སྐྱེས་པའི་བར་གྱི་དེ་ནས་མངོན་རྟོགས་དེ་ལ་ད་མཐོང་ལམ་ཟེར་ནས་བཤད་དགོས་རེད་བ། ད་དེ་མ་གཏོགས་མཐོང་ལམ་མ་གཏོགས་འགྲོ་ས་མེད་ཡོང་རེད། ག་ཟེར་ན་ཐེག་པ་རང་ལམ་ཟེར་ནས་སྦྱར་དགོས་རེད་ད། ཡང་དེ་མ་གཏོགས་ཐེག་པ་རང་ལམ་ཟེར་ནས་མ་སྦྱར་བ་ཡིན་ན་མཚམས་མཚམས་ཡང་རྟགས་གསལ་བཏང་དུས་ཏོག་ཙམ་དཀའ་ངལ་འདྲ་བོ་ཅིག་ཡོང་སྲིད་ཀྱི་རེད། དེ་བྱེད་དུས་ཐེག་པ་རང་ལམ་གྱི་སྦྱོར་ལམ་རྫོགས་པའི་རྗེས་སུ་བྱུང་མཁན་དེ་ནི་ཐེག་པ་རང་ལམ་གྱི་སྒོམ་ལམ་མ་སྐྱེས་པའི་བར་གྱི་དེ་ནི་མངོན་པར་རྟོགས་པ་དེ་ལ་ད་མཐོང་ལམ་ཟེར་ནས་ལབ་དགོས་ཡོད་རེད་བ། འོ་དེ་འདྲ་རེད། ད་སྤྱིར་བཏང་ནམ་རྒྱུན་གཞུང་གི་ནང་དུ་མཐོང་ལམ་ཟེར་ཡོང་དུས་ཙང་ནས་ས་དང་པོ་ལ་ངོས་འཛིན་གནང་ཡོང་གི་ཡོད་རེད་བ། ད་ཐེག་ཆེན་སྐབས་འདྲ་ཅིག་ཡིན་ན་མཐོང་ལམ་ཟེར་ཡ་དེ་ས་དང་པོ་ལ་ངོས་འཛིན་གནང་ཡོང་གི་ཡོད་རེད། དེ་བྱས་ཡོང་དུས་ཙང་ནས་ས་དང་པོ་ཟེར་ཡ་དེ་དང་མཐོང་ལམ་ཟེར་ཡོང་དུས་དེ་ནས་ད་ལྟ་འདི། ད་ས་སྐྱའི་གི་ཕྱོགས་ཀྱི་ཡིག་ཆ་དེ་ཚོའི་ནང་ལ་སྤྱིར་བཏང་དེ་ནས་ས་ཟེར་ཡ་དེ། དེ་ནས་མཉམ་གཞག་ཁོ་ན་ལ་སྦྱར་ནས་གསུངས་ཡོང་གི་ཡོད་རེད། ད་ས་དང་པོ་གཉིས་པ་གསུམ་པ་ཟེར་ཡ་དེ་མཉམ་གཞག་ཁོ་ན་ལ་ངོས་འཛིན་གནང་ཡོང་གི་ཡོད་རེད། དེ་ནས་ལམ་ཟེར་ཡོང་དུས་ཙང་ནས་མཉམ་རྗེས་གཉིས་ཀ་ལ་ངོས་འཛིན་གནང་ཡོང་གི་ཡོད་རེད། ཡིན་ན་མཐོང་ལམ་དམིགས་བསལ་རེད་གསུངས་པ་རེད། མཐོང་ལམ་དེ་དེ་ནས་མཉམ་གཞག་ཁོ་ན་ཡིན་པས་ཁྱབ་པ་ལྟ་བུ་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད་བ། དེ་ནས་ད་ལྟ་འདི། དགེ་མཆོག་གི་ད་ད་ལྟ་ཤེར་ཕྱིན་གྱི་འགྲེལ་བ་འདི་རེད་བ། ག་རེ་ཟེར། ང་ཚོ། སུ་རེད་གོ། ད་ལྟ་རྒྱལ་ཚབ་དར་མ་རིན་ཆེན་གྱི་འགྲེལ་བ་མ་རེད་པས། རྣམ་བཤད་སྙིང་པོ་རྒྱན། རྣམ་བཤད་མཁས་གྲུབ་རེད། སུ་རེད། མཁས་གྲུབ་རེད། རྒྱལ་ཚབ་དར་མ་རིན་ཆེན། གང་ལྟར་རྣམ་བཤད་སྙིང་པོ་རྒྱན་གྱི་ནང་ལ་འདི་གསུངས་འདུག་བ། ས་ཟེར་ཡ་དེ་མཉམ་རྗེས་གཉིས་ཀ་ལ་གོ་དགོས་ཡོད་རེད་གསུངས་འདུག་བ། དེ་ཡིན་དུས་ཙང་ནས་མཐོང་ལམ་ཟེར་ཡོང་དུས་མཐོང་ལམ་དེ་མཉམ་གཞག་སྐད་ཅིག་མ་16་དང་། དེ་གི་རྗེས་སུ་འབྲངས་པའི་ངེས་ཤེས། མདོར་ན་ས་གཉིས་པ་འགོ་མ་ཚུགས་ཀྱི་བར་གྱི་རྗེས་ཐོབ་དེ་དག་ཐམས་ཅད་ལ་ད་མཉམ་རྗེས་གཉིས་ཀ་ལ་དེ་ནི་ས་ལ་སྦྱར་དགོས་རེད་དེ་འདྲ་གསུངས་ཡོད་རེད། དེ་ནི་ང་རང་ཚོ་ཡིག་ཆའི་ནང་ལ་དམིགས་བསལ་གསལ་ཁ་རང་ཡོད་མ་རེད། དེ་ཡིན་ན་ཟླ་བ་གྲགས་པའི་གི་དེ་ནི་འཇུག་པ་རང་འགྲེལ་གཞི་བཞག་འདྲ་བོ་ཅིག་བྱས་ནས་འགྲོ་སོང་བ་ཡིན་ན་ནི་ཕལ་ཆེར་ས་ཟེར་ཡ་དེ་མཉམ་གཞག་ལ་གོ་དགོས་པ་འདྲ་བོ་དེ་འདྲ་ཅིག་གསུངས་ཡོད་བ། ད་དེའི་ཚིག་འདི་ཇི་མ་ཇི་བཞིན་ཡོང་གི་མི་འདུག་ཡིན་ན་དོན་དག་འདྲ་བོ་བྱས་ཡོང་དུས་ཙང་ནས། དེ་ནས་བརྩེ་བ་སྙིང་རྗེ་ཆེན་པོ་དང་བདག་མེད་མངོན་སུམ་རྟོགས་པའི་ཤེས་རབ། གཉིས་ཀྱི་རྒྱུ་ཅན་གྱི་འབྲས་བུས་ཉེ་བར་མཚོན་པ་དེ་ལ་དེ་ནི་ས་ཞེས་བྱའོ་ཟེར་ཡ་ད་དེ་འདྲ་ཅིག་གསུངས་ཡོད་རེད། དེ་ཡིན་དུས་ཙང་ནས། བདག་མེད་མངོན་སུམ་རྟོགས་པའི་ཤེས་རབ་དང་བརྩེ་བ་སྙིང་རྗེ་ཆེན་པོའི་ཟུང་དུ་འཇུག་པ་དེ་མཐོང་ལམ་མཉམ་གཞག་ཡེ་ཤེས་དེ་རེད། དེའི་རྒྱུ་ཅན་དེ་ག་རེ་ཟེར་ན། རྗེས་ཐོབ་དེ་རེད། རྒྱུ་ཅན་ཟེར་ན་འབྲས་བུ་ལ་གོ་དགོས་རེད་བ། རྒྱུ་ཅན། རྒྱུ་ཅན་དེ་གི་འབྲས་བུ་དེ་ག་རེ་ཟེར་ན་རྗེས་ཐོབ་དེ་གི་ཟླས་ཕྱེ་བའི་བཞག་པའི་གི་མཉམ་གཞག་དེ་ལ་གོ་དགོས་རེད། དེ་ཡིན་དུས་ཙང་ནས་རྒྱུ་ཅན་གྱིས་འབྲས་བུ་ཉེ་བར་མཚོན་པ་དེ་ལ་ས་ཟེར་ལབ་དགོས་རེད་ཟེར་ཡིན་དུས་ཙང་ནས་རྗེས་ཐོབ་ཀྱིས་ཡང་ཉེ་བར་མཚོན་བཞག་པ་དེ་ལ་དེ་ནི་ས་ཟེར་གསུང་དགོས་ཡོད་གསུངས་པ་ལྟ་བུ་དེ་འདྲ་ཅིག་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནི་ས་ཡིན་ན་ཕལ་ཆེར་མཉམ་གཞག་ཡིན་པས་ཁྱབ་པ་འདྲ་བོ་ཅིག་ཡིན་དགོས་པ་རེད་བསམ་བསམ་འདྲ་བོ་ཡོད། ད་དེའི་དབང་དུ་བྱས་ཡིན་དུས་ཙང་ནས་དེ་ནི་མཐོང་ལམ་ཡིན་ན་ད་མཉམ་གཞག་ཁོ་ན་ཡིན་པ་འདྲ་བོ་ཅིག་མཐོང་ལམ་གྱི་རྗེས་ཐོབ་དེ་ཚོ་ལམ་གྱི་དབང་དུ་བྱས་པ་ཡིན་ན་སྒོམ་ལམ་ཡིན་ཟེར་བཤད་དགོས་རེད། འོ་ན་སྒོམ་ལམ་དེ་ས་གཉིས་པ་ནས་ཡང་འགོ་བཙུགས་དགོས་མ་རེད་ཟེར་ན་དེ་ཡི་ཁྱབ་པ་ཡོད་མ་རེད། སྒོམ་ལམ་དེ་ས་ཐོབ་པ་མ་ཟད་ས་མ་ཐོབ་པའི་གནས་སྐབས་སུ་ཡང་སྒོམ་ལམ་ཟེར་ནས་བཤད་ཡོང་གི་འདུག་བ། སྒོམ་ལམ་དེ་ལ་འཇིག་རྟེན་ལས་འདས་པའི་སྒོམ་ལམ་དང་འཇིག་རྟེན་པ་ཡི་སྒོམ་ལམ་གསུངས་ཡོང་གི་ཡོད་རེད། འོ་དེ་འདྲ་བྱས་ཡོང་དུས་ཙང་ནས། དེ་ནས་ད་མཐོང་ལམ་དེ་མཉམ་གཞག་ཁོ་ན་ཡིན་པའི་དབང་དུ་བཏང་སོང་བ་ཡིན་ན་མཐོང་ལམ་སྐད་ཅིག་མ་16་གི་བདག་ཉིད་ཅན་དེ་འདྲ་ཅིག་ཡིན་དགོས་རེད། ད་དེ་བྱས་ཡོང་དུས་དེ་འདྲའི་གི་མཐོང་ལམ་དེ་གི་སྤངས་རྟོགས་ཀྱི་དབང་དུ་བྱས་ཡོང་བའི་ཚེ་ན། ད་སྤྱིར་བཏང་མཐོང་ལམ་སྤྱི་ཡོངས་ནས་བསམ་བློ་བཏང་ཡོང་བའི་ཚེ་ན་ནི། དེ་ནི་མཐོང་ལམ་ཟེར་ཡོང་དུས་སྤང་བ་དེ་ལ་ད་ཁ་སང་གོང་དུ་དེ་ནས་ཞུས་པ་ནང་བཞིན་བྱས་ནས་མཐོང་སྤང་112་ཙམ་ཅིག་ཡོད་པ། འོ་དེ་ཚོ་དེ་དེ་ནི་ས་བོན་རྩ་བ་དྲུངས་འབྱིན་གྱི་ཚུལ་གྱི་སྒོ་ནས་དེ་ནི་སྤང་བའི་སྤང་བ་དེ་འདྲ་ཅིག་ཡིན་དགོས། མཐོང་ལམ་ཟེར་སྤྱིའི་ལྡོག་ཆ་ནས། ད་ཡང་ནང་ཚན་གྱི་མཐོང་ལམ་ཡིན་ན་ཟེར་ཡ་དེ་གནས་ཚུལ་ལ་བར་བ། དེ་ནས་རྟོགས་པའི་དབང་དུ་བྱས་ཡོང་དུས་ཙང་ནས་ད། གཟུང་བ་རང་བཞིན་མེད་པ་དང་འཛིན་པ་རང་བཞིན་མེད་པ། འོ་དེ་ཡིན་དུས་གཟུང་འཛིན་གཉིས་ཀྱིས་སྟོང་པའི་དེ་ནི་ཆོས་དབྱིངས་དེ་ད་མངོན་སུམ་དུ་རྟོགས་འགྲོ་བ་ལྟ་བུ་རྟོགས་ཡོང་བ་ལྟ་བུ་ད་དེ་འདྲ་ཅིག་ཡིན་དགོས་རེད། འོ་ཡ་ད་དེ་ཡིན་དུས་སྤངས་རྟོགས་དེ་འདྲ་ཅིག་རེད། དེ་ནི་ཡོན་ཏན་གྱི་དབང་དུ་བྱས་ཡོང་བའི་ཚེ་ན་ནི་རྗེས་ཐོབ་ཀྱི་གནས་སྐབས་སུ་ད་ཡོན་ཏན་བརྒྱ་ཕྲག་12་ལ་སོགས་པ་འབྱུང་རྒྱུ་ཡོད་གསུང་གི་ཡོད་རེད་བ། འོ་དེ་འདྲ་དང་། དེ་ནས་དེ་ནང་བཞིན་དུ་དབྱེ་བའི་གི་དབང་དུ་བྱས་ཡོང་དུས་ཚེ་ན་ནི་ད་ལྟ་འདི་དཔེར་ན་ཐེག་པ་ཆེན་པོའི་གི་མཐོང་ལམ། ཉན་ཐོས་ཀྱི་མཐོང་ལམ། རང་རྒྱལ་གྱི་མཐོང་ལམ་ཟེར་ཡང་རུང་ཐེག་པའི་སྒོ་ནས་རྣམ་པ་གསུམ་ཡོད་རེད། དེ་ནས་ངོ་བོའི་ཆ་ནས་བཤད་ཡོང་དུས་ཙང་ནས་ད་གཞུང་འདི་གི་དབང་དུ་བྱས་པ་ཡིན་ན་མཐོང་ལམ་སྐད་ཅིག་མ་16་ཟེར་ནས་གསུང་དགོས་ཀྱི་ཡོད་རེད། ཡང་ཅིག་གཞུང་གཞན་དང་གཞན་གྱི་གནས་སྐབས་སུ་ཡང་མཐོང་ལམ་གྱི་དབྱེ་བ་དེ་ལ་འཇོག་ཚུལ་འདྲ་མི་འདྲ་མང་པོ་ཡོང་གི་ཡོད་རེད་བ། དཔེར་ན་ད་ལྟ་མངོན་པ་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན། དེས་ན་སྐད་ཅིག་15་ནི་མ་མཐོང་མཐོང་ཕྱིར་མཐོང་བའི་ལམ་གསུངས་ཀྱི་རེད། དེ་བྱེད་དུས་ཙང་ནས་མཐོང་ལམ་དེ་ལ་སྐད་ཅིག་མ་དང་པོ་15་དེ་མཐོང་ལམ་ཡིན་གསུངས་པ་རེད། སྐད་ཅིག་མ་དང་པོ་15་དེ་ག་རེ་ཟེར་ན་སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་བར་ཆད་མེད་ལམ་ནས་འགོ་བཙུགས་ཏེ་ལམ་རྗེས་བཟོད་ཀྱི་བར་དུ། ལམ་རྗེས་བཟོད་ཀྱི་བར་དུ་ན་མཐོང་ལམ་སྐད་ཅིག་མ་15་ཡོད་རེད། དེ་15་པོ་དེ་མཐོང་ལམ་རེད། གང་ཡིན་ཟེར་ན་མཐོང་ལམ་ཡིན་ན་ག་རེ་ཡིན་དགོས་རེད་ཟེར་ན། བདེན་བཞིའི་གནས་ལུགས་མངོན་སུམ་དུ་གསར་དུ་མཐོང་བའམ། ཡང་ན་རང་གི་མཇུག་ཐོག་ཏུ་ད་གསར་དུ་མཐོང་བར་འགྱུར་བའི་དེ་ནི་ཟག་མེད་ཀྱི་ལམ་གཅིག་ལ་མཐོང་ལམ་ཟེར་ནས་བཤད་དགོས་རེད་ཟེར་གྱི་ཡོད་རེད་བ། ད་ཚིག་ལྷན་པོ་དེ་འདྲ་རྒྱག་དགོས་ད་དེ་ལ། རང་གི་ངོ་བོ་དེ་བདེན་བཞིའི་གནས་ལུགས་མངོན་སུམ་དུ་མཐོང་བའམ། ཡང་ན་རང་གི་མཇུག་ཐོགས་སུ་བདེན་བཞིའི་གནས་ལུགས་མངོན་སུམ་མཐོང་བའི་དེ་ནི་ཅིག་ཡེ་ཤེས་འདྲེན་རུང་གི་ཟག་མེད་ཀྱི་ལམ་དེ་ལ། ཟག་མེད་ཀྱི་ལམ་ཟེར་དགོས་ན་ཡང་སྦྱོར་ལམ་ཆུང་ཆུང་ཆེན་མོ་ཐོག་ཏུ་བཏང་དགོས་ད་དེ་དུས། ཨ་ཡ། ཟག་མེད་ཀྱི་ལམ་དེ་ལ་ད་མཐོང་ལམ་ཟེར་ལབ་དགོས་རེད། དེ་ཡིན་དུས་ཙང་ནས་དཔེར་ན་སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་བར་ཆད་མེད་ལམ་དེ་གིས་ད་མངོན་པ་ཀུན་མཛོད་ཀྱི་ལུགས་འདྲ་བོ་ཅིག་ཡིན་ན་འདོད་པའི་ཁམས་ཀྱི་སྡུག་བསྔལ་བདེན་པའི་གནས་ལུགས་མངོན་སུམ་དུ་མཐོང་ཡོང་གི་ཡོད་རེད། དེ་འདྲ་བོ་འདོད་པའི་ཁམས་ཀྱི་སྡུག་བསྔལ་བདེན་པའི་གནས་ལུགས་མངོན་སུམ་དུ་མཐོང་ཡོང་དུས་ཙང་ནས་དེའི་མཇུག་ཐོགས་སུ་སྐྱེ་ཡོང་ཡག་གི་མཐོང་ལམ་སྐད་ཅིག་མ་གཉིས་པ་དེ་དེ་ནི་འདོད་པའི་ཁམས་ཀྱི་སྡུག་བསྔལ་བདེན་པའི་གནས་ལུགས་མངོན་སུམ་མཐོང་ཟིན་པའི་གི་དེ་ནི་རྣམ་གྲོལ་ལམ་དེ་ཆགས་བསྡད་ཡོད་རེད་བ། ད་དེ་ཡིན་དུས་རྣམ་གྲོལ་ལམ་དེ་གིས་དེ་ལ་གསར་མཐོང་ཡོད་མ་རེད། ཁོ་ལ་དམིགས་བསལ་གསར་དུ་གང་མཐོང་བསྡད་ཡ་ཡོད་མ་རེད། ད་དེ་ཡིན་དུས་དེ་དེ་ནི་མཐོང་ལམ་མ་ཡིན་པ་འགྱུར་འགྲོ་དུས་ཙང་ནས་དེ་ཕར་བཀག་ཡག་ཆེད་དུ་ག་རེ་དགོས་རེད་ཟེར་ན། རང་གི་མཇུག་ཐོགས་སུ་ཟེར་ཡ་དེ་ལེན་ཡོང་གི་ཡོད་རེད། བདེན་བཞིའི་གནས་ལུགས་མངོན་སུམ་རྟོགས་པའི་ཡེ་ཤེས་སམ། དེ་མཐོང་ལམ་སྐད་ཅིག་མ་དང་པོ་དེ་མཚན་ཉིད་དེ་ཚང་བསྡད་ཡོད་རེད། ཡང་ན་རང་གི་མཇུག་ཐོགས་སུ་དེ་ནས་བདེན་པ་གསར་མཐོང་གི་ཡེ་ཤེས་འདྲེན་ཐུབ་མཁན་ཟེར་ཡིན་དུས་ཙང་ནས་སྐད་ཅིག་མ་གཉིས་པ་དེ་ལ་རོགས་པ་ཆགས་ཡོང་གི་ཡོད་རེད། སྐད་ཅིག་མ་གཉིས་པ་དེ་ཁོ་རང་གི་ངོ་བོ་དེ་བདེན་བཞིའི་གནས་ལུགས་གསར་མཐོང་མ་རེད་དེ། ཡིན་ནའང་ཁོ་རང་གི་མཇུག་ལ་གསར་མཐོང་གི་བློ་འདྲེན་རུང་རེད། ད་ཡང་དེ་འདྲ་བོ་གི་ཆ་རྐྱེན་དེ་ཡ་གི་སྦྱོར་ལམ་ཆུང་ཆུང་ཆེན་མོ་སྐད་ཅིག་མ་ཐ་མ་དེ་ལ་ཚང་ཡོང་དུས་ཙང་ནས་དེ་ཕར་བཅད་ཡག་ཆེད་དུ་ཟག་མེད་ཀྱི་ལམ་ཡིན་པ་ཟེར་ལབ་ཡོང་དུས་ཙང་དེ་ཏག་ཏག་སླེབས་ཡོང་གི་ཡོད་ད། ད་དེ་བྱས་ཡོང་དུས་མཐོང་ལམ་སྐད་ཅིག་མ་16་པ་དེ་མཐོང་ལམ་གྲལ་ད་ཚུད་བསྡད་ཡ་མེད་རེད། 16་པ་དེ་ལམ་རྗེས་སུ་ཤེས་པ་ཟེར་ཡ་དེ། རྒྱུ་མཚན་ག་རེ་འདུག་ཟེར་ན་ཁོ་རང་གི་ངོ་བོ་དེ་ཡང་གསར་མཐོང་མ་རེད་ལ། ཁོ་རང་གི་མཇུག་ཐོགས་སུ་ཡང་གསར་མཐོང་འདྲེན་རུང་དེ་མ་རེད། གང་ཡིན་ཟེར་ན་ཁོའི་མཇུག་ལ་གསར་མཐོང་ཡོད་མ་རེད། འོ་དེ་ཡིན་དུས་དེ་ནི་བྱེ་བྲག་སྨྲ་བའི་ལུགས་འདྲ་བོ་ཅིག་ཡིན་ན་མཐོང་ལམ་སྐད་ཅིག་མ་16་པ་དེ་དེ་ནི་སྒོམ་ལམ་གྱི་ངོ་བོ་དེ་འདྲ་ཅིག་བཤད་དགོས་རེད་ཟེར་ནས་མཐོང་ལམ་ལ་མི་འདོད་པ་དེ་འདྲ་ཡོང་གི་ཡོད་རེད། དེ་གཅིག་རེད། དེ་ནི་དེ་ནང་བཞིན་དུ་ད་ལྟ་འདི་ཡང་ཁ་ཤས་ཀྱིས་གསུངས་ཡོང་དུས་ཙང་ནས་མཐོང་ལམ་སྐད་ཅིག་མ་བཞི་ཡིན་པ་དེ་འདྲ་གསུང་མཁན་ཡོད་ས་རེད། ཁ་ཤས་ཀྱིས་གསུངས་དུས་ཙང་ནས་མཐོང་ལམ་སྐད་ཅིག་མ་ད་ལྟ་འདི་ད་བརྒྱད་ཡིན་པ་དེ་འདྲ་གསུང་མཁན་ད་ཅིག་གཞུང་ལུགས་འདྲ་མི་འདྲ་མང་པོ་རེད། དེ་ནས་ཅིག་ཡོངས་གྲགས་ཀྱི་དབང་དུ་བྱས་ཡོང་དུས་ཙང་ནས་ཁ་སང་ང་ཚོ་འདི་རིགས་པ་60་པའི་ནང་ལ་གསུངས་སོང་། རིགས་པ་60་པའི་ནང་ལ་ཆོས་ཤེས་པ་ཡི་འོག་ཏུ་ནི་འདི་ལ་བྱེ་བྲག་དབྱེ་ཡོད་ན། ཟེར་ཡོང་དུས་ཙང་ནས་སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་བར་ཆད་མེད་ལམ་རྒྱུད་ལ་སྐྱེས་ཟིན་པའི་གི་མཇུག་ཐོག་ལ་སྐད་ཅིག་མ་གི་དབྱེ་བ་དེ་འདྲ་གང་ཡང་མེད། ད་དུང་དེ་ནས་ཅིག་ཡེ་ཤེས་དེ་ཚོ་ལ་གསར་མཐོང་དེ་འདྲ་ཅིག་རེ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 ་ཡོད་སོང་བ་ཡིན་ན་དེ་ནི་མཐོང་ལམ་སྐད་ཅིག་མ་དང་པོ་དེ་གི་བདེན་བཞིའི་གནས་ལུགས་མངོན་སུམ་མ་མཐོང་བ་ཐལ་བའི་སྐྱོན་དེ་འདྲ་ཅིག་ཡོང་གི་རེད་བ། དེ་བྱེད་དུས་ཙང་ནས་མཐོང་ལམ་སྐད་ཅིག་མ་གཅིག་ཡིན་ཟེར་ན་དེ་འདྲ་ཡང་གསུངས་ཀྱི་ཡོད་རེད། ད་ཡང་དེ་ཚོ་ལ་ཕར་ཞིབ་ཕྲ་བྱས་ནས་འཆད་ཡོང་དུས་ཙང་ད་ལྟ་རྗེ་བཙུན་ངལ་གསོའི་ནང་ལ་དེ་ནི་ག་རེ་ཡིན་དགོས། མངོན་པར་རྟོགས་པ་ལ་ལྟོས་ནས་མཐོང་ལམ་སྐད་ཅིག་མ་གཅིག། དེ་ནས་རྗེས་ཀྱི་ངེས་ཤེས་འདྲེན་ཚུལ་ལ་དེ་ནི་མཐོང་ལམ་སྐད་ཅིག་མ་16་ཡིན། དེ་ཡིན་དུས་ཙང་ནས་རིགས་པ་60་པའི་གཞུང་དེ་དང་དེ་ནི་ཅིག་ཕར་ཕྱིན་གྱི་གཞུང་དེ་ཚོ་དེ་ནི་འགལ་བ་མེད་ཟེར་ན་དེ་འདྲ་ཞིག་གསུངས་སོང་བ། བདེན་པ་མངོན་པར་རྟོགས་པ་ལ་ལྟོས་ན་གཅིག་རེད། རེད་བ། དེ་ནས་རྗེས་ཐོབ་ལ་ངེས་ཤེས་འདྲེན་ཚུལ་ལ་ལྟོས་པ་ཡིན་ན་དེ་ནི་ད་ལྟ་འདི་མཐོང་ལམ་སྐད་ཅིག་མ་16་ཟེར་ན་དེ་ནི་བཤད་དགོས་ཀྱི་ཡོད་ཟེར་ནས། འོ་ད་དེ་འདྲ་བྱས་ནས་ད་དེ་ཡང་དེ་ནི་སློབ་དཔོན་ཐོགས་མེད་ཀྱི་དེ་ནི་བསྡུ་བ་གི་དགོངས་པ་རེད་བ། རྣམ་པར་གཏན་ལ་དབབ་པ་བསྡུ་བ་རེད་བ། བསྡུ་བའི་ནང་ལ་དེ་ནི་ག་རེ་ཡིན་དགོས། བསྟན་པ་བསྣན་པ་དང་རྗེས་སུ་མཐུན་པར་བྱ་བའི་ཆེད་དུ་དེ་ནི་མཐོང་ལམ་སྐད་ཅིག་མ་16་བཤད་པ་ཡིན་པ་རེད། ངོ་བོའི་དབང་དུ་བྱས་པ་ན་དེ་ནི་མཐོང་ལམ་སྐད་ཅིག་མ་1་ཡིན་ཟེར་ན་དེ་འདྲ་གསུངས་ཡོད་བ། དེ་ཡིན་དུས་རྗེ་བཙུན་ངལ་གསོས་གཟིགས་དང་བསྡུ་བའི་གི་ལུང་དེ་ཚོ་མར་བསྒྲིགས་ནས་དེ་ནི་དེ་དང་དེ་ནི་དོན་བྱས་ནས་མར་འགྲེལ་ཡོང་གི་འདུག་དེ་ཡག་པོ་ཅིག་རེད། འོ་དེ་ཡིན་དུས་ཙང་ནས་གང་ལྟར་ཡང་ད་མཐོང་ལམ་དེ་ལ་སྐད་ཅིག་མ་15། འོ་དེ་ནང་བཞིན་16། འོ་དེ་ནང་བཞིན་དེ་ནས་ད་ལྟ་འདི་གཅིག་ལ་སོགས་པ་ད་དེ་འདྲ་གསུང་ཚུལ་འདྲ་མི་འདྲ་མང་པོ་རེད། ད་ལྟ་འདིའི་གཞུང་འདི་གི་དབང་དུ་བྱས་པ་ཡིན་ན་དེ་ནི་མཐོང་ལམ་སྐད་ཅིག་མ་16་ཟེར་ན་ད་དེ་འདྲ་ཅིག་གསུང་དགོས་རེད། ཨ་ཡ། ད་དེ་འདྲ་ཡིན་དུས་འདི་ནས་མར་ག་རེ་གསུངས་འདུག་ཟེར་ན། མཐོང་བའི་ལམ་གང་ཞེ་ན། ད་གཞུང་དོན་ནང་ལ། ད་དེ་ལ་དེ་ནས་དྲི་བ་དེ་ལ་ལན་སྤྲད་ཡོང་དུས་ཙང་ནས་མཐོང་ལམ་གྱི་ངོ་བོ་ངོས་བཟུང་བ་དང་གཅིག་དེ་ནས་མཐོང་ལམ་གྱི་མིང་གི་རྣམ་གྲངས་བསྟན་པ་དང་གཉིས། དེ་ནས་མཐོང་ལམ་གྱི་རབ་ཏུ་དབྱེ་བ་བསྟན་པ་དང་གསུམ། དེ་ནས་སངས་རྒྱས་ཀྱི་མདོ་ལས་གསུངས་པའི་གི་ལུང་དོན་བཤད་པ། ད་དེ་འདྲའི་རྣམ་པ་བཞི་ཡོང་གི་ཡོད་རེད། ད་དེ་ནང་ནས་དང་པོ་མཐོང་ལམ་གྱི་ངོ་བོ་ངོས་བཟུང་བ་ཟེར་ཡ་དེ་རེད། མདོར་བསྡུ་ན་འཇིག་རྟེན་པའི་ཆོས་ཀྱི་མཆོག་གི་མཇུག་ཐོགས་སུ་མི་དམིགས་པའི་ཏིང་ངེ་འཛིན་དང་ཤེས་རབ་མཚུངས་པར་ལྡན་པ་དང་བཅས་པ་སྟེ། ད་དེ་གསུངས་དུས་ཚུར་མདོར་བསྡུས་བྱས་པ་ཡིན་ན། དེ་ནས་བདག་རྐྱེན་འདྲ་བོ་དེ་ག་རེ་དགོས་རེད་ཟེར་ན་འཇིག་རྟེན་པའི་ཆོས་མཆོག་ཡིན་དགོས་རེད། ཆོས་མཆོག་གི་མཇུག་ཐོགས་ལ་སྐྱེ་དགོས་རེད་བ། བདག་རྐྱེན་འཇིག་རྟེན་པའི་ཆོས་མཆོག་འོ་དེ་འདྲ་ལ་བརྟེན་ནས་ད་དེའི་མཇུག་ཐོགས་ལ། མཇུག་ཐོགས་སུ་ཟེར་ཡ་འདི་གི་བར་མ་ཆད་པ། ལམ་གཞན་གྱི་བར་དུ་མ་ཆོད་པ་ཅིག་བསྟན་པ་རེད། མཇུག་ཐོགས་སུ། དེ་ནས་ངོ་བོ་གི་དབང་དུ་བྱས་ཡོང་དུས་ཙང་ནས་མི་དམིགས་པའི་ཏིང་ངེ་འཛིན་ཡོང་། ད་མི་དམིགས་པ་ཟེར་ཡ་འདི་དམིགས་པ་མེད་པ་གསུངས་ཡོང་དུས་ཙང་ནས་འཁོར་གསུམ་གྱི་དམིགས་པ་མེད་པ་དང་མཚན་མའི་གི་དེ་ནས་དམིགས་པ་མེད་པ། མདོར་ན་འཕགས་པའི་གི་དེ་ནས་ད་ལྟ་འདི་ཡེ་ཤེས་ཟག་མེད་ཀྱི་ཡེ་ཤེས་ཅིག་ཡིན་དགོས་རེད། ད་ཅིག་གོང་མ་སྦྱོར་ལམ་དེ་ཚོ་ལ་དམིགས་པ་མེད་པ་ཟེར་ནས་སྐད་གསུངས་མི་འདུག་བ། ད་ལྟ་འདི་ནི་དམིགས་པ་མེད་པའི་ཏིང་ངེ་འཛིན་དང་དེ་ནི་ཤེས་རབ་མཚུངས་པར་ལྡན་པ་གསུངས་དུས་འཇིག་རྟེན་ལས་འདས་པའི་གི་དེ་ནི་ཞི་གནས་དང་ལྷག་མཐོང་། འོ་ད་དེ་དག་དང་མཚུངས་པར་ལྡན་པའི་གི་དེ་ནི་ལམ་གང་ཡིན་པ་དེ་ལ་དེ་ནི་ད་ལྟ་འདི་ད་མཐོང་ལམ་ཟེར་ནས་བཤད་དགོས་ཀྱི་ཡོད་ཟེར་ཡ་དེ་ནི་མཚུངས་པར་ལྡན་པ་དང་བཅས་པ་སྟེ། འོ་དེ་རེད། ད་འདི་ནས་མར་དེ་ནས་དེའི་རྣམ་གྲངས་བསྟན་ཡོང་གི་ཡོད་རེད། རྣམ་གྲངས་བསྟན་པ་དེ་ལ་ག་རེ་གསུངས་འདུག་ཟེར་ན། དམིགས་པར་བྱ་བ་དང་དམིགས་པར་བྱེད་པ་མཉམ་པས་མཉམ་པར་ཤེས་པར་བྱེད་པ་ཡང་དེ་ཡིན་ཏེ། དེ་བྱེད་དུས་ཙང་ནས་ད་མཐོང་ལམ་གྱི་གནས་སྐབས་སུ་དམིགས་པར་བྱ་བ། དེ་ནས་གཟུང་བ་ཡུལ་ཟེར་ཡ་དེ་རེད། དམིགས་པར་བྱེད་པ། དེ་ནས་ད་ལྟ་འདི་འཛིན་པ་ཟེར་ཡ་དེ་རེད། དེ་ཡིན་དུས་ཙང་ནས་ད་ཅི་འདི་སྦྱོར་ལམ་བཞི་གི་སྐབས་ལ་སྦྱོར་ལམ་དང་པོ་གསུམ་གྱིས་གཟུང་བ་རང་བཞིན་མ་གྲུབ་པ་རྟོགས། དེ་ནས་སྦྱོར་ལམ་ཆོས་མཆོག་ཆེན་མོ་དེ་གིས་འཛིན་པ་རང་བཞིན་མ་གྲུབ་པ་རྟོགས་ཀྱི་རེད་གསུངས་སོང་། ད་ད་ལྟ་མཐོང་ལམ་གྱི་གནས་སྐབས་སུ་གཟུང་བ་དང་འཛིན་པ་རྣམ་པ་གཉིས་ཆར་དེ་མཉམ་པ་རེད། མཉམ་པར་རྟོགས། དེ་ཡིན་དུས་གཉིས་ལས་འདས་པའི་གཉིས་འཛིན་རང་སར་གྲོལ་ཟེར་ཡ་དེ་ཆགས་སོང་བ་ད། གཉིས་ཀ་དེ་ནི་དོན་ལ་མ་གྲུབ་པ་མཉམ་པ་ཡིན་དུས་ཙང་ནས། དེ་ནི་གཟུང་བ་ཡུལ་ཡིན་ན་ཡང་འདྲ། འཛིན་པ་ཤེས་པ་ཡིན་ན་ཡང་འདྲ། དེ་ནི་ཐམས་ཅད་མཉམ་པར་ཤེས་པར་བྱེད་པ་ཡང་དེ་ཡིན་ཏེ་གསུངས་དུས་ཙང་ནས། དེ་ནི་ཆོས་ཉིད་ཀྱི་ངོ་བོ་ལ་གཟུང་འཛིན་རྣམ་པ་གཉིས་པོ་དེ་ལ་ཐ་དད་པ་དེ་འདྲ་གང་ཡང་མེད་པ། ཡུལ་ལ་བལྟ་ཡོང་དུས་ཙང་ནས་ཡུལ་མེད་པ། སེམས་ལ་བལྟ་ཡོང་དུས་ཡིན་ན་སེམས་མེད་པ། དེ་ཡིན་དུས་ཙང་ནས་དེ་ནི་གཉིས་འཛིན་རང་སར་གྲོལ་བསྡད་མཁན་ཅིག་ལ་ད་མཐོང་བའི་ལམ་ཟེར་བཤད་དགོས་རེད། འོ་དེ་ཡིན་དུས་མཉམ་པར་ཤེས་པར་བྱེད་པ་ཡང་དེ་ཡིན་ཏེ། ད་དེ་ལྟ་བུའི་དེ་ནས་ད་ལྟ་འདིའི་མཐོང་ལམ་དེ་ལ་སོ་སོ་རང་ལ་སེམས་ཅན་གྱི་བདག་དང་ཆོས་ཀྱི་བདག་གསལ་བ་དང་ཐམས་ཅད་ཀྱི་གཉིས་ཀའི་གི་བདག་གསལ་བ་ལ་དམིགས་པའི་ཆོས་ཤེས་པ་ཡང་དེ་ཡིན་ནོ། ད་དེ་གསུངས་དུས་ཙང་ནས། སྒོམ་པ་པོ་དཔེར་ན་དེ་ནས་ཅིག་གང་ཟག་སོ་སོ་རང་གི་རྒྱུད་ལ་ཅིག་བལྟ་འོང་དུས་ཙང་ནས། དེ་ནས་གང་ཟག་གི་བདག་འཛིན་གྱི་མཚན་མའི་གི་རྣམ་རྟོག་དེ་འདྲས་ཅིག་ཡང་ཕར་བྲལ་སོང་བ་ཡིན་དུས་ཙང་ནས་སེམས་ཅན་གྱི་དེ་ནས་བདག་གསལ་བ། འོག་གི་དེ་ནས་བོགས་གསལ་ལ་གསལ་བསྡད་པ་དེ་ཡིན་དུས་ཕར་མེད་པ་ཟེར་གྱི་རེད་བ། སེམས་ཅན་གྱི་བདག་གསལ་བ་ཟེར་དུས་གང་ཟག་གི་དེ་ནས་བདག་གི་མཚན་མར་མ་གཏོགས་པ། འོ་དེ་འདྲས་གང་ཟག་གི་བདག་བདག་འཛིན་གྱི་འོ་ད་འདུ་ཤེས་དེ་ཚོ་ཕར་གསལ་བའི་གི་བདག་ཉིད་ཅན་དང་། དེ་ནས་ཆོས་ཀྱི་བདག་གསལ་བ་ཟེར་དུས་རང་རྒྱུད་ལ་དེ་ནས་ཅིག་གཟུགས་ལ་སོགས་པའི་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་ཀྱི་མཚན་མར་རྟོག་པ་དེ་འདྲས་ཡང་ཕར་བྲལ་སོང་བ་ཡིན་དུས་ཙང་ནས་དེ་ནས་ཆོས་ཀྱི་མཚན་མར་འཛིན་པའི་འདུ་ཤེས་ཕར་གསལ་སོང་བ་བདག་གསལ་བ་དང་། འོ་དེ་བཞིན་དུ་ཐམས་ཅད་དུ་གཉིས་ཀའི་བདག་གསལ་བ་ལ་དམིགས་པས་ཟེར་དུས་ཙང་ནས་ད་བདག་ཡིན་ན་ཡང་འདྲ་གཞན་ཡིན་ན་འདྲ་རང་གཞན་ཐམས་ཅད་ལ་ དེ་ནས་ཅིག་ཁྱད་པར་གང་ཡང་མེད་པར། མདོར་ན་དེ་ནས་གང་ཟག་གི་བདག་དང་ཆོས་ཀྱི་མཚན་མར་རྟོག་པའི་རྟོག་པ་དེ་དག་ཐམས་ཅད་ཕར་བསལ་བ་དེ་འདྲ་ཅིག་མ་གྲུབ་པ་དེ་འདྲ་གི་བདག་ཉིད་ཅན་ཅིག་རེད་གསུངས་པ་རེད། དེ་ཡིན་དུས་དེ་ནས་ཐམས་ཅད་ལ་གཉིས་ཀའི་བདག་བསལ་བ་ལ་དམིགས་པས། ཆོས་ཤེས་པ་ཡང་དེ་ཡིན་ནོ། ད་ཆོས་ཤེས་པ་ཟེར་དུས་ཙང་ནས་དོན་དམ་པའི་གི་ཆོས་ཉིད་དེ་བཞིན་ཉིད་ད་ཇི་ལྟ་བ་བཞིན་དུ་ཤེས་པའི་གི་ཡེ་ཤེས་ཟེར་ནས་མིང་བཏགས་ཡ་དེ་ཡང་ད་མཐོང་ལམ་དེ་ལ་དེ་ནས་ལབ་ཀྱི་ཡོད་རེད་གསུངས་པ་རེད། ཆོས་ཤེས་པ་དང་ཡང་དེ་ཡིན་ནོ། འོ་ད་དེ་གི་དེ་ནས་དེ་དང་དེ་མཐོང་ལམ་གྱི་མིང་གི་རྣམ་གྲངས་དེ་རེད། ད་ཆོས་ཤེས་པ་ཡང་ཟེར་གྱི་རེད་གསུངས་པ་རེད། ད་མདོར་ན། ཆོས་ག་རེ་ཤེས་པ་རེད་ཟེར་ན། རང་ཆོས་ལ་ཚུར་བལྟ་ཡོང་དུས་ཙང་ནས་གང་ཟག་གི་བདག་མ་གྲུབ་པ། གཞན་ཆོས་ལ་ཕར་བལྟ་ཡོང་དུས་ཙང་ནས་ཆོས་ཀྱི་བདག་མ་གྲུབ་པ། རང་གཞན་གཉིས་ཀའི་ཐོག་ལ་བལྟ་ཡོང་དུས་ཙང་ནས་དེ་ནི་བདག་མེད་པའི་འདུ་ཤེས་རྣམ་པ་གཉིས་ཆར་བསལ་ནས་ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་ཚུལ་བཞིན་དུ་ཤེས་མཁན་གྱི་དེ་ནི་ཡེ་ཤེས་དེ་འདྲ་ཅིག་ཡིན་དུས་ཙང་ནས་དེ་ལ་མཐོང་ལམ་མམ་ཆོས་ཤེས་པ་ཟེར་ནས་དེ་ནི་ཟེར་གྱི་རེད་ཟེར། ད་སྐད་ཆ་རྡོག་རྡོག་བཤད་ན་དེ་གསུངས་པ་རེད་ད། ད་འདི་ནས་མར་དེ་ནི་མཐོང་ལམ་གྱི་རབ་དབྱེ་བཤད་ཡོང་གི་ཡོད་རེད་ད། རབ་ཏུ་དབྱེ་བ་དེ་ལ་དེ་ནི་རབ་དབྱེ་བྱེད་ཚུལ་མ་འདྲ་བ་མ་འདྲ་བ་ཡོང་གི་རེད། ད་དེའི་ནང་ནས་དང་པོ་ང་ཚོ་དེ་ནི་རབ་དབྱེ་ཕལ་ཆེར་བྱེད་ཚུལ་རྣམ་པ་ལྔ་འདྲ་བོ་ཞིག་འདིའི་གཞུང་ནང་གསུངས་ཡོང་གི་འདུག་དེའི་ནང་ནས་དང་པོ་མཐོང་ལམ་སྐད་ཅིག་མ་16་གི་དེ་ནི་རབ་དབྱེ་བཤད་པ་དེ་ཡིན་པ་རེད། ཡང་མཐོང་བའི་ལམ་ལ་རབ་ཏུ་དབྱེ་ན། འཇིག་རྟེན་པའི་ཆོས་ཀྱི་མཇུག་ཐོགས་སུ་སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་དང་། ད་དེ་བྱེད་དུས་ཙང་ནས་འདི་ལྟ་བ། འཇིག་རྟེན་ཆོས་མཆོག་དེ་འདྲ་ཅིག་ཕར་འགགས་མ་ཐག་པའི་མཇུག་ཐོགས་སུ། དེ་ནས་ཡོངས་སུ་ཤེས་པར་བྱ་བ། དང་པོ་ཤེས་པར་བྱ་བ་ད་སྡུག་བསྔལ་བདེན་པ་ཡིན་པ་རེད། སྡུག་བསྔལ་བདེན་པ་ལ་དམིགས་ནས། དེ་ནས་དེའི་ཆོས་ཉིད་དེ་བཞིན་ཉིད་ཤེས་པའི་གི་བཟོད་པ་དེ་ལ་སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་ཟེར་ཡོད། ད་འདི་བར་ཆད་མེད་ལམ་རེད། སྡུག་བསྔལ་མཐོང་སྤང་སྤོང་བ་བར་ཆད་མེད་ལམ། འོ་དེ་འདྲའི་བཟོད་པ་དང་། དེ་ནས་སྡུག་བསྔལ་ལ་ཆོས་ཤེས་པ་དང་ཟེར་དུས་མཐོང་ལམ་སྐད་ཅིག་མ་གཉིས་པ་རེད། ད་མཐོང་ལམ་སྐད་ཅིག་མ་གཉིས་པ་དེ་གིས་སྡུག་བསྔལ་ཆོས་བཟོད་དེ་ལ་བརྟེན་ནས། དེ་ནས་སྡུག་བསྔལ་ཆོས་བཟོད་ཀྱི་ཡེ་ཤེས་དེ་ཤེས་ཡོང་དགོས། ད་འདིའི་ལུགས་ལ་ཤེས་པ་དང་། དེ་དག་དེ་ནས་དེ་དང་འདི་ད། འདི་གསུངས་འདུག་སྡུག་བསྔལ་ལ་ཆོས་ཤེས་པ་དང་། དེ་ནས་སྡུག་བསྔལ་ལ་རྗེས་སུ་རྟོགས་པ་རྟོགས་པར་ཤེས་པའི་བཟོད་པ་དང་ཟེར་དུས་ཡང་འདི་གི་མཐོང་ལམ་སྐད་ཅིག་མ་གསུམ་པ་དེ་རེད། ད་མཐོང་ལམ་སྐད་ཅིག་མ་གསུམ་པ་དེ་གི་སྡུག་བསྔལ་གྱི་བདེན་པ་དེ་ལ། དེ་ནས་ད་ལྟ་འདི་ཆོས་བཟོད་དང་ཆོས་ཤེས་གཉིས་པོ་དེ་གི་རྒྱུ་བྱས་པ་ལ་བརྟེན་ནས། དེ་ནས་སྡུག་བསྔལ་བདེན་པའི་གནས་ལུགས་དེ་འདྲའི་ཡང་དག་པར་རྟོགས་པའི་གི་ཡང་ཤེས་པ་བརྟན་པོར་གྱུར་སོང་བ་ལྟ་བུ་ཅིག་ལ་སྡུག་བསྔལ་ལ་རྗེས་སུ་ཤེས་པའི་བཟོད་པ་གསུངས་པར། སྡུག་བསྔལ་ལ་རྗེས་སུ་རྟོགས་པར་ཤེས་པའི་བཟོད་པ་དང་། དེ་ནས་དེ་བཞིན་དུ་སྡུག་བསྔལ་ལ་རྗེས་སུ་ཤེས་པའི་བཟོད་པ་དེ་ཉིད་རྟོགས་མཁན་གྱི་ཡེ་ཤེས་གང་ཡིན་པ་དེ་ལ་སྡུག་བསྔལ་ལ་རྗེས་ཤེས་ཟེར་ཡོང་གི་རེད། སྡུག་བསྔལ་ལ་རྗེས་སུ་ཤེས་པའི་རྗེས་སུ་རྟོགས་པའི་ཤེས་པ་དང་། དེ་ནང་བཞིན་ཀུན་འབྱུང་ལ་ཆོས་ཤེས་པའི་བཟོད་པ་དང་། ཀུན་འབྱུང་ལ་ཆོས་ཤེས་པ་དང་། ཀུན་འབྱུང་ལ་རྗེས་སུ་རྟོགས་པར་ཤེས་པའི་བཟོད་པ་དང་། ཀུན་འབྱུང་ལ་རྗེས་སུ་རྟོགས་པའི་ཤེས་པ་དང་། ད་འདི་མཐོང་ལམ་སྐད་ཅིག་མ་རེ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 ་སྦྱར་རྒྱུ་རེད། མཐོང་ལམ་སྐད་ཅིག་མ་དང་པོ་དེ་སྡུག་བསྔལ་ལ་རྗེས་སུ་ཤེས་པའི་བཟོད། སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ། གཉིས་པ་དེ་ནས་སྡུག་བསྔལ་ལ་ཆོས་ཤེས་པ། གསུམ་པ་སྡུག་བསྔལ་ལ་རྗེས་སུ་རྟོགས་པར་ཤེས་པའི་བཟོད་པ། བཞི་པ་སྡུག་བསྔལ་ལ་རྗེས་སུ་རྟོགས་པའི་ཤེས་པ་ཟེར་ཡང་འགྲོ། ད་སྡུག་བསྔལ་རྗེས་ཤེས་ཟེར་དེ་རེད། དེ་ནས་ད་ལྟ་འདི་མཐོང་ལམ་སྐད་ཅིག་མ་ལྔ་པ་དེ་ཀུན་འབྱུང་ཆོས་བཟོད། དྲུག་པ་ཀུན་འབྱུང་ཆོས་ཤེས། བདུན་པ་ཀུན་འབྱུང་རྗེས་བཟོད། བརྒྱད་པ་ཀུན་འབྱུང་རྗེས་ཤེས་ཆགས་ཡོང་གི། དེ་ནང་བཞིན་དུ་འགོག་པ་ལ་ཆོས་ཤེས་པའི་བཟོད་པ་དང་། འགོག་པ་ལ་ཆོས་ཤེས་པ་དང་། འགོག་པ་ལ་རྗེས་སུ་རྟོགས་པར་ཤེས་པའི་བཟོད་པ་དང་། འགོག་པ་ལ་རྗེས་སུ་རྟོགས་པའི་གི་ཤེས་པ་དང་། ད་འདི་ཚོ་སྤྱིར་བཏང་ཞིབ་ཕྲ་འོག་ནས་སླེབས་ཡོང་འདུག་བ། དེ་ཡིན་དུས་ཙང་ནས་རྗེས་སུ་རྟོགས་པའི་ཤེས་པ་དང་། ལམ་ལ་ཆོས་ཤེས་པའི་བཟོད་པ་དང་། ལམ་ལ་ཆོས་ཤེས་པ་དང་། ལམ་ལ་རྗེས་སུ་རྟོགས་པར་ཤེས་པའི་བཟོད་པ་དང་། ལམ་ལ་རྗེས་སུ་རྟོགས་པའི་ཤེས་པའོ། ད་དེ་ཡིན་དུས་མཐོང་བའི་ལམ་དེ་ལ་རབ་དབྱེ་དང་པོ་བྱེད་ཚུལ་དབང་དུ་བྱས་པ་ཡིན་ན་16་ཡོད་རེད། ད་དེ་གི་16་པོ་དེ་མདོར་བསྟན་པ་རེད། ད་འདི་ནས་མར་གཉིས་པ་དེའི་16་པོ་སོ་སོ་གི་རང་བཞིན་བཤད་ཡོང་གི་ཡོད་རེད། ད་དེ་རང་བཞིན་བཤད་ཡོང་དུས་ཙང་ནས་དང་པོ་དཔེར་ན་སྡུག་བསྔལ་བདེན་པ་ལ་བརྟེན་པའི་གི་དབྱེ་བ་བཞི་བྱུང་སོང་། ད་ཅི་སྡུག་བསྔལ་ཆོས་བཟོད་དང་ཆོས་ཤེས། རྗེས་བཟོད་དང་རྗེས་ཤེས་ཟེར་བཞི་ཡོད་པ། ད་དེ་བཞི་པོ་དེ་རྒྱས་བཤད་གནང་ཡོང་གི་ཡོད་རེད་འདིར་མ། དེ་ནས་གཞན་དག་དེའི་ལྷག་མ་12་ཡོད་རེད་བ། དེ་12་པོ་དེ་སྡུག་བསྔལ་བཞི་པོ་དེ་རྒྱས་བཤད་བཟོ་ཡོང་དུས་ཙང་ནས་དེའི་རིགས་འགྲེ་བཏང་ནས་དེ་ནས་ཕྱི་མ་12་པོ་དེ་ལ་གོ་འགྲོ་གི་ཡོད་རེད། དེ་བྱེད་དུས་ཙང་ནས་དང་པོ་བཞི་རྒྱས་པར་བཤད། ཕྱི་མ་དེ་ཚོ་དེ་ནས་བསྡུས་ཏེ་བསྟན་པ་དེ་ནི་རྣམ་པ་གཉིས་ཡོད་དུས་ཙང་ནས་དང་པོ་རྒྱས་བཤད་རེད། སྡུག་བསྔལ་གང་ཞེ་ན། ད་འདི་ལ་ད་ལྟ་འདི་གསུངས་སོང་ཨ། སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་ཟེར་ནས་སྐད་ཆ་གསུམ་ལས་རེད། ད་དེ་ཡིན་དུས་ཙང་ནས་སྡུག་བསྔལ་ཟེར་ཡ་དེ་ག་རེ་ལ་གོ་དགོས་རེད། ཆོས་ཟེར་ཡ་དེ་ག་རེ་ལ་གོ་དགོས་རེད། ཤེས་པ་ཟེར་ཡ་དེ་ག་རེ་ལ་གོ་དགོས་རེད། བཟོད་པ་ཟེར་ཡ་དེ་ག་རེ་ལ་གོ་དགོས་རེད། དེ་གཅིག་པོ་གཅིག་བསམ་བློ་བཏང་དགོས་རེད་ད། ཨ་ཡ། དང་པོ་སྡུག་བསྔལ་གང་ཞེ་ན། ད་སྐད་ཅིག་མ་མཐོང་ལམ་སྐད་ཅིག་མ་དང་པོ་དེ་ལ་སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་ལབ་དུས་ཙང་ནས་ད་དེའི་འགྲེལ་བཤད་བྱེད་པོ་དེ་རེད། ད་འདི་དངོས་གནས་ང་ཚོ་འདི་གཞུང་སུ་གཅིག་གི་ནང་འདིར་གསལ་པོ་ཡོང་གི་མ་རེད་ད། ད་ལྟ་བར་དུ་ང་ཚོ་གཞུང་འཆད་ཉན་བྱེད་ཚད་མང་པོ་འགྲོ་རེད་བ། ཕར་ཕྱིན་ལ་འདི་ནི་གསལ་བོ་སླེབས་མི་འདུག་བ། འགྲེལ་བ་དེ་ཚོ་ནང་ཁོ་ཅིག་གསལ་ལ་མི་གསལ་ལ་ཡོད་རེད། དེ་ཡིན་དུས་ཟད་ཞུགས་མངོན་པ་ཀུན་བཏུས་འདི་ནང་རེད། ད་དང་པོ་སྡུག་བསྔལ་ཟེར་དུས་ག་རེ་རེད་ཟེར་ན། སྡུག་བསྔལ་གང་ཞེ་ན་གསུངས་འདུག་བ། སྡུག་བསྔལ་གང་ཞེ་ན། སྡུག་བསྔལ་གྱི་བདེན་པའོ། ད་འདི་ལ་མངོན་པ་གོང་འོག་གཉིས་པོ་དེ་མི་འདྲ་བ་ཆགས་ཡོང་གི་ཡོད་རེད། མི་འདྲ་བ་ཆགས་ཡོང་གི་རེད། མཛོད་ཀྱི་སྐབས་འདྲ་ཅིག་ཡིན་ན། སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་ཟེར་ཡ་དེ་གི་སྡུག་བསྔལ་ཟེར་ཡ་དེ་འདོད་ཁམས་ཀྱི་སྡུག་བསྔལ་བདེན་པ་གཅིག་པོ་ལ་གོ་དགོས་རེད་ད། འདོད་པའི་ཁམས་ཀྱི་སྡུག་བསྔལ་བདེན་པ་གཅིག་པོ་ལ། ད་ལྟ་འདི་ནས་དེ་ལས་ཁྱབ་ཆེ་བ་བྱས་ནས་ཁམས་གསུམ་གྱི་དེ་ནས་སྡུག་བསྔལ་བདེན་པ་ཡིན་ཚད་ཚང་མ་ལ་གོ་དགོས་རེད། དེ་ཡིན་དུས་སྡུག་བསྔལ་གྱི་བདེན་པའོ་གསུངས་འདུག་མ་གཏོགས་འདོད་ཁམས་ཀྱི་སྡུག་བསྔལ་བདེན་པའོ་གསུངས་མི་འདུག་བ། དེ་ཡིན་དུས་ཁམས་གསུམ་གྱིས་བསྡུས་པའི་དེ་ནས་སྡུག་བསྔལ་བདེན་པ་ཐམས་ཅད་ལ་གོ་དགོས་རེད། སྡུག་བསྔལ་ཟེར་ཡ་དེ་གི། ད་དེ་ནས་སྡུག་བསྔལ་ལ་ཆོས་ཤེས་པ་ཟེར་ནས་སྡུག་བསྔལ་ལ་ཆོས་ཟེར་ཡ་དེ་ག་རེ་ལ་གོ་དགོས་རེད་གསུངས་འདུག་བ། གཉིས་པ། སྡུག་བསྔལ་ལ་ཆོས་གང་ཞེ་ན། སྡུག་བསྔལ་གྱི་བདེན་པའི་དབང་དུ་བྱས་པའི་ཆོས་བསྟན་པ་རྣམས་སོ། ཁ་སང་གོང་དུ་སྡུག་བསྔལ་བདེན་པའི་གི་དབང་། བརྗོད་བྱ་སྡུག་བསྔལ་བདེན་པའི་དབང་དུ་བྱས་པའི་གི་ཆོས་དེ་ལ་ད་ཁ་སང་དེ་ནས་རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་མང་པོ་ཞིག་གསུངས་སོང་ཨ། ཚུར་མདོར་བསྡུ་ཡོང་དུས་ཙང་ནས་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་ཡ་འདྲ་བོ། ཕར་དབྱེ་ཡོང་དུས་ཙང་ནས་སྡུག་བསྔལ་གསུམ་གྱི་ཐོག་ནས་བཤད་སོང་། སྡུག་བསྔལ་བརྒྱད་ཀྱི་ཐོག་ནས་བཤད་སོང་། སྡུག་བསྔལ་དྲུག་གི་ཐོག་ནས་བཤད་སོང་། ད་རྣམ་གྲངས་མང་པོ་ཞིག་བཤད་སོང་། དེ་ཡིན་དུས་ཙང་ནས་དེ་ཚོ་ལ་སྡུག་བསྔལ་གྱི་ཆོས་ཟེར་གི་ཟེར། མདོར་ན་སྡུག་བསྔལ་བདེན་པའི་ཁྱད་ཆོས། སྡུག་བསྔལ་ལ་ཆོས་ཟེར་ཡ་དེ་ཁྱད་ཆོས་དེ་ཚོ་ལ་གོ་དགོས་རེད་གསུངས་པ་རེད། སྡུག་བསྔལ་བདེན་པའི་དབང་དུ་བྱས་པའི་ཆོས་བསྟན་པ་རྣམས་སོ། ད་འོ་ན་དེ་ནས་སྡུག་བསྔལ་ལ་ཆོས་ཤེས་པ་ཟེར་དུས་ག་རེ་ཟེར་གི་རེད་ཟེར་ན། དཔེར་ན་དེ་ནི་སྦྱོར་ལམ་སྦྱོར་བའི་ལམ་ལ་སྡུག་བསྔལ་གྱི་དབང་དུ་བྱས་པ་ལས་བྱུང་བའི་ཆོས་རྣམས་ལ་རྣམ་པར་དཔྱོད་པའི་ཤེས་པའོ། ད་སྦྱོར་ལམ་གྱི་གནས་སྐབས་སུ་ཡང་གཙོ་བོ་སྡུག་བསྔལ་བདེན་པའི་དབང་དུ་བྱས་ནས་ད་མོས་པ་ཡིད་བྱེད་བྱས་ནས་སྒོམ་ཐོས་བསམ་གྱི་གཏན་ལ་དབབ་དེ་འདྲ་གནང་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་འདྲའི་གི་སྡུག་བསྔལ་བདེན་པའི་གི་ཁྱད་ཆོས་དེ་ལ་རྣམས་ལ་རྣམ་པར་བརྟགས་ཤིང་དཔྱོད་པའི་གི་ཤེས་པ་གང་ཡིན་པ་དེ་ལ་སྤྱིར་བཏང་དེ་ནས་སྤྱིར་བཏང་འདི་ཆོས་ཤེས་ཟེར་ནས་ལབ་ཀྱི་ཡོད་རེད། སྡུག་བསྔལ་ལ་ཆོས་ཤེས། ད་དེ་ཡིན་དུས་འདི་འདྲ་བོ་སྡུག་བསྔལ་ལ་ཆོས་ཤེས་ཟེར་ཡ་དེ་ཡིན་གཅིག་མིན་མཐོང་ལམ་ཡིན་དགོས་མི་འདུག་སྦྱོར་ལམ་གྱི་གནས་སྐབས་སུ་ཡང་སྡུག་བསྔལ་བདེན་པའི་ཁྱད་ཆོས་མི་རྟག་སྡུག་བསྔལ་སྟོང་བདག་མེད་ལ་སོགས་པ་ལ་བསམ་བློ་བཏང་མཁན་གྱི་སྦྱོར་ལམ་གྱི་ངོ་བོ་ཉིད་དུ་གྱུར་པ་དེ་ཚོ་ཡང་སྡུག་བསྔལ་གྱི་ལ་ཆོས་ཤེས་ཟེར་ཡ་དེ་རེད་ཡོད་རེད་གསུངས་པ་རེད། ད་བཟོད་པ་ཟེར་ནས་རྒྱག་དུས་དེ་ནི་མཐོང་ལམ་གྱི་སླེབས་ཡོང་གི་ཡོད་ད། ད་བཟོད་པ་གང་ཞེ་ན། སྔར་རྣམ་པར་དཔྱད་པའི་དབང་དུ་བྱས་ཏེ། སྔར་དེ་ནི་སྦྱོར་ལམ་གྱི་གནས་སྐབས་སུ་སྡུག་བསྔལ་བདེན་པའི་གི་ཐོག་ལ་དེ་ནི་ད་ལྟ་འདི། མདོ་སྡེ་ལ་སོགས་པའི་ནང་ནས་གསུངས་བཞག་པའི་གི་སྡུག་བསྔལ་བདེན་པའི་ཁྱད་ཆོས་དེ་ཚོ་མར་ཞིབ་ཕྲ་བྱས་ནས་དེ་ནི་བསམ་བློ་དེ་འདྲ་ཞིག་བཏང་རེད་བ། བཏང་ཡོང་དུས་ཙང་ནས་ད་ད་ལྟ་དེ་ནི་སོ་སོ་རང་ལ་གསུངས་དུས་ཙང་ནས་འཇིག་རྟེན་ལས་འདས་པའི་གི་ད་ཡེ་ཤེས་སྒོམ་པ་པོ་རང་ཉིད་ལ། སྦྱོར་ལམ་གྱི་དེ་ནི་སྡུག་བསྔལ་བདེན་པའི་གི་གནས་ལུགས་ལ་བརྟག་དཔྱད་བྱེད་པའི་གི་ཤེས་རབ་དེ་བདག་རྐྱེན་དུ་བྱས་ནས། དེ་ནི་ད་ལྟ་འདི་རྣལ་འབྱོར་པ་སྒོམ་པ་པོ་སོ་སོ་རང་ལ་སྡུག་བསྔལ་བདེན་པའི་གི་དེ་ནི་གནས་ལུགས་དེ་ཁོ་ན་ཉིད་ཅིག་ཡོད་རེད་བ། སྡུག་བསྔལ་བདེན་པ། འོ་ད་གནས་ལུགས་ངོ་མ་དེ་མཐོང་བར་གྱུར་པའི་གི་དེ་ནས་ཟེར་ན་ད་སྡུག་བསྔལ་བདེན་པའི་གི་གནས་ལུགས་མངོན་སུམ་དུ་གྱུར་པའི་གི་འོ་ད་ཟག་པ་མེད་པའི་ཤེས་རབ་གསུངས་པ་དང་འཇིག་རྟེན་ལས་འདས་པའི་གི་དེ་ནི་ཤེས་རབ་ཡང་དག་པའི་ལྟ་བ་གང་ཡིན་པ་དེ་ལ་དེ་ནི་བཟོད་པ་ཟེར་ནས་གསུང་གི་ཡོད་རེད་གསུངས་རེད། ཤེས་རབ་དེ། དེ་ཡིན་དུས་དེའི་ཤེས་རབ་དེ་གི་བྱེད་ལས་ག་རེ་ཡོད་རེད་ཟེར་ན། གང་གིས་གསུངས་འདུག་ཤེས་རབ་གང་གིས་ཟེར་གི་རེད། ད་ལྟ་གོང་དུ་བཤད་པའི་ཟག་མེད་ཀྱི་ཤེས་རབ་དེ་གིས་སྡུག་བསྔལ་མཐོང་བས་སྤང་བར་བྱ་བའི་ཉོན་མོངས་པ་སྤོང་བ་དེ། ད་དེ་བྱེད་དུས་ཙང་ནས་སྡུག་བསྔལ་མཐོང་སྤང་གི་དེ་ནི་སྤང་བྱ་ཕར་སྤོང་བར་བྱེད་པའི་གི་གཉེན་པོ་བར་ཆད་མེད་ལམ་གྱི་ངོ་བོ་ཉིད་དུ་གྱུར་བསྡད་པ་གང་ཡིན་པ་དེ་ལ་དེ་ནི་སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་ཞེས་བྱའོ། ད་འདིའི་ཚིག་དེ་གི་དཔེ་གསལ་བོ་ཆགས་བསྡད་པ། མཛོད་ཀྱི་སྐབས་འདྲ་ཅིག་ན་སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་ཟེར་ཡོང་དུས་ཙང་ནས་འདོད་པའི་ཁམས་ཀྱི་སྡུག་བསྔལ་མཐོང་སྤང་10་པོ་དེ་སྤོང་བར་བྱེད་པའི་གི་གཉེན་པོ་བར་ཆད་མེད་ལམ་དེ་ལ་མངོན་པ་མཛོད་ཀྱི་སྐབས་སུ་དེ་ནི་སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་གསུངས་ཡོད་རེད། ད་འདི་ཀུན་བཏུས་ཀྱི་སྐབས་འདྲ་ཅིག་ཡིན་ན། དེ་ནས་ད་ལྟ་འདི་ཟེར་གྱི་རེད་བ། མཛོད་དང་ཀུན་བཏུས་གཉིས་ཀྱི་ཁྱད་པར་དེ། ད་ལྟ་མཛོད་ཀྱི་སྐབས་ལ་འདོད་པའི་ཁམས་ཀྱི་སྡུག་བསྔལ་མཐོང་སྤང་དེ་ཕྱོགས་གཅིག་ལ་སྤང་། ཁམས་གོང་མ་གཉིས་ཀྱི་སྡུག་བསྔལ་མཐོང་སྤང་དེ་ཕྱོགས་གཅིག་ལ་སྤང་དགོས་རེད། ཁོ་གཉིས་སྔ་ཕྱི་བྱས་ནས་སྤང་དགོས་རེད། དཔེར་ན་མཐོང་ལམ་སྐད་ཅིག་མ་དང་པོ་དེ་གིས་འདོད་པའི་ཁམས་ཀྱི་སྡུག་བསྔལ་མཐོང་སྤང་10་པོ་དེ་སྤང་ཡོང་གི་ཡོད་རེད། དེ་ནས་མཐོང་ལམ་སྐད་ཅིག་མ་གསུམ་པ་དེ་གིས་ཁམས་གོང་མ་གཉིས་ཀྱི་སྡུག་བསྔལ་ལ་རྗེས་སུ་ཤེས་པའི་བཟོད་པ་ཟེར་ཡ་དེ་གིས་གཟུགས་ཁམས་དང་གཟུགས་མེད་ཁམས་ཀྱི་དེ་ནི་མཐོང་སྤང་དེ་སྤང་དགོས་རེད། དེ་དག་དགུ་དང་ཟེར་ན་དགུ་ཡོད་རེད་བ། ཁམས་གོང་མ་གཉིས་པོ་དེ་ལ་དེ་ནི་སྡུག་བསྔལ་མཐོང་སྤང་དགུ་རེ་དགུ་རེ་ཡོད་རེད། དེ་18་དེ་དེ་ནི་ད་ལྟ་འདི་གིས་སྤང་དགོས་རེད། ག་རེ་ཟེར། སྡུག་བསྔལ་རྗེས་བཟོད་དེ་གིས། དེ་ཡིན་དུས་ཙང་ནས་སྡུག་བསྔལ་ཆོས་བཟོད་དེ་ཡང་བར་ཆད་མེད་ལམ་རེད། སྡུག་བསྔལ་རྗེས་བཟོད་དེ་ཡང་བར་ཆད་མེད་ལམ་རེད། མངོན་པ་མཛོད་ཀྱི་ལུགས་ལ། དེ་ཡིན་དུས་ཙང་ནས་སྡུག་བསྔལ་མཐོང་སྤང་སྤོང་བྱེད་ཀྱི་གཉེན་པོ་བར་ཆད་མེད་ལམ་དེ་ལ་བར་ཆད་མེད་ལམ་གཉིས་ཡོད་རེད། ད་ད་ལྟ་ཀུན་བཏུས་ཀྱི་སྐབས་ལ་བར་ཆད་མེད་ལམ་གཅིག་རེད། མཐོང་ལམ་སྐད་ཅིག་མ་དང་པོ་དེ་ག་རང་གིས་ཁམས་གསུམ་ཀར་གྱི་སྡུག་བསྔལ་བདེན་པ། སྡུག་བསྔལ་མཐོང་སྤང་ཡོངས་རྫོགས་དེ་ཅིག་ཅར་དུ་སྤོང་འགྲོ་གི་ཡོད་རེད། ཨོ་ཡ། དེ་བྱེད་དུས་ཙང་ནས་ད་ལྟ་འདི་ནས་ཡང་གསུངས་འདུག་བ། གང་གིས་ཤེས་རབ་གང་གིས་སྡུག་བསྔལ་མཐོང་བས་སྤང་བར་བྱ་བའི་ཉོན་མོངས་པ་སྤོང་བ་སྟེ་ཟེར་དུས། ད་སྡུག་བསྔལ་མཐོང་བས་སྤང་བར་བྱ་བའི་སྤང་བྱ་དེ་ལ་ང་ག་རེ་ཟེར་ན་འདོད་ཁམས་ཀྱི་10དང་ཁམས་གོང་མ་གཉིས་པོ་གི་དགུ་རེ་དགུ་རེ་བྱས་ཡིན་དུས་ཙང་ནས་ག་ཚད་རེད། 28རེད་བ། དེ་ཡིན་དུས་སྡུག་བསྔལ་མཐོང་སྤང་28པོ་དེ་དེ་ནི་ཅིག་ཅར་དུ་ད་ལྟ་སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་བར་ཆད་མེད་ལམ་དེ་གིས་དེ་ནི་སྤང་འགྲོ་གི་རེད་གསུངས་པ་རེད་བ་ཡ། ཉོན་མོངས་པ་སྤོང་བ་དེ་ལ་དེ་ནི་སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་བར་ཆད་མེད་ལམ་ཟེར་ནས་དེ་ནི་གསུངས་པ་ཡིན་པ་རེད། འོ་དེ། ད་དེ་གི་དེ་ནས་དངོས་བསྟན་ལ་མཛོད་ཀྱི་སྐབས་འདྲ་བྱས་ན། ཉོན་སྒྲིབ་དང་ཤེས་སྒྲིབ་ཟེར་ནས་སྐད་ཆ་ཟེར་མཁན་ཡོད་མ་རེད་བ། ད་ད་ལྟ་ཐེག་ཆེན་གྱི་སྐབས་འདྲ་བྱས་ན་ཉོན་ཤེས་ཀྱི་སྒྲིབ་པ་གཉིས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ཉོན་མོངས་སྒྲིབ་པ། དེ་ནས་ད་ལྟ་འདི་མཐོང་སྤང་ད་ལྟ་འདི་རེད་གསུངས་བསྡད་ཡ་དེ་28ཟེར་ཡ་དེ་ཉོན་སྒྲིབ་གཙོ་བོ་རེད་བ། དེ་དང་མཉམ་དུ་ཤེས་སྒྲིབ་ཀྱི་ཆ་དེ་འདྲ་ཡང་ཐེག་ཆེན་མཐོང་ལམ་གནས་སྐབས་སུ་སྤོང་བ་དེ་འདྲ་གསུངས་ཡོང་གི་ཡོད་རེད། འོ་དེ་བྱེད་དུས་ཙང་ནས་གང་ལྟར་ཡང་དེ་འདྲ་བ་སྤོང་བའི་གི་དེ་ནི་བཟོད་པ་གང་ཡིན་པ་དེ་ལ་སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་བར་ཆད་མེད་ལམ་ཟེར་གསུངས་པ་ཡིན་པ་རེད་ཟེར་ཡ་དེ་རེད། ད་དེ་ནས་སྡུག་བསྔལ་ལ་ད་དེ་གི་ཆོས་ཤེས་པའི་བཟོད་པ་ཆགས་སོང་། ད་དེ་དཔེ་ཡག་པོ་འགྲེལ་བཤད་གནང་འདུག་བ། དང་པོ་སྡུག་བསྔལ་ག་འདྲ་ཡིན་པ། ཁམས་གསུམ་ཀ་གི་སྡུག་བསྔལ་བདེན་པ། ཆོས་ཟེར་ཡིན་དུས་ཙང་ནས་ཁམས་གསུམ་ཀའི་གི་སྡུག་བསྔལ་བདེན་པའི་ཁྱད་ཆོས། ཤེས་པ་ཟེར་ཡིན་དུས་ཙང་ནས་དེ་འདྲའི་གི་སྡུག་བསྔལ་བདེན་པའི་གི་ཁྱད་ཆོས་དེ་འདྲའི་དེ་ཚོགས་ལམ་གནས་སྐབས་སུ་ཐོས་བསམ་གྱིས་ཤེས་པ། སྦྱོར་ལམ་གྱི་གནས་སྐབས་སུ་དངོས་སྒོམ་བྱས་ནས་ཤེས་པ། དེ་ལ་སྤྱིར་བཏང་ཆོས་ཤེས་པ་ཙམ། ད་བཟོད་པ་ཟེར་ནས་དེ་འདྲའི་གི་ཆོས་ཤེས་པ་དེ་འདྲའི་གི་བདག་རྐྱེན་བྱས་པའི་སྟོབས་ཀྱི་སྒོ་ནས་ད་ལྟ་ཟག་མེད་ཀྱི་ལམ་མངོན་སུམ་དུ་རྒྱུད་ལ་སྐྱེ་ཡོང་དུས་ཙང་ནས་དེ་ནི་ཁམས་གསུམ་ཀ་གི་མཐོང་སྤང་དངོས་སུ་སྤོང་བར་བྱེད་པའི་དངོས་གཉེན་བར་ཆད་མེད་ལམ་དེ་ལ་དེ་སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་བར་ཆད་མེད་ལམ་ཟེར་དགོས་རེད་ཟེར་ནས་ད་དེ་གསུང་གི་ཡོད་རེད། འོ་དེ་རྡོག་རྡོག་བྱས་པ། ད་མཐོང་ལམ་སྐད་ཅིག་མ་གཉིས་པ་རེད། སྡུག་བསྔལ་ལ་ཆོས་ཤེས་པ་གང་ཞེ་ན། ཤེས་པ་གང་གིས་བཟོད་པའི་མཇུག་ཐོགས་སུ་རྣམ་པར་གྲོལ་བ་མངོན་དུ་བྱེད་པའོ། ད་ད་ལྟ་འདི་བར་ཆད་མེད་ལམ་དང་རྣམ་གྲོལ་ལམ་ཟེར་ཡོང་དུས་ཙང་ནས་འགྲེལ་པ་དོན་གསལ་ནང་ལ་ཚིག་ཡག་པོ་ཅིག་ཡོད་བ། བར་ཆད་མེད་ལམ་དང་རྣམ་གྲོལ་ལམ་གཉིས་ཀྱི་དཔེ་དེ་ལ། རྐུན་པོ་ཕྱུང་བ་དང་འགུམ་པར་བྱེད་པ་བཞིན་ནོ་ཟེར་ནས་ཡོད་བ། དེ་འདྲ་ཅིག་འགྲེལ་པ་དོན་གསལ་ནང་གསུངས་ཡོད་རེད། སེང་གེ་བཟང་པོ་གིས། རྐུན་པོ་ཕྱུང་བ་དང་འགུམ་པར་བྱེད་པ་བཞིན་ནོ་ཟེར་ཡོང་དུས་ཙང་ནས་བར་ཆད་མེད་ལམ་དེ་རྐུ་མ་ཕྱི་ལོགས་ལ་དངོས་སུ་མར་སྟོན་མཁན་ནང་བཞིན་དེ་རེད། རྐུན་པོ་ཕྱུང་བ་དང་། རྣམ་གྲོལ་ལམ་ཟེར་ཡ་དེ་ཡང་བསྐྱར་རྐུ་མ་ཡར་ནང་ལ་མི་ཡོང་བའི་ཆེད་དུ་སྒོ་དེ་མར་དེ་ནས་ད་ནང་ལོགས་ནས་སྒོ་ལྕགས་རྒྱག་ཡ་ཡོད་ན་རྒྱབ་བཞག་པ་ནང་བཞིན་དེ་ལ་དེ་ནས་རྣམ་གྲོལ་ལམ་ཟེར་ནས་བཤད་དགོས་རེད་གསུངས་འདུག་བ། ད་དེ་བྱེད་དུས་ཙང་ནས་རྐུན་པོ་ཕྱུང་བ་དང་འགུམ་པར་བྱེད་པ་ནང་བཞིན་བྱས་ནས་བར་ཆད་མེད་ལམ་དེ་དངོས་གཉེན་བྱས། རྣམ་གྲོལ་ལམ་དེ་སྤང་བྱ་ཁོ་རང་དངོས་སུ་བྲལ་ཟིན་པ་རེད་དེ། ཡང་བསྐྱར་དེའི་སྤང་བྱ་དེ་ཚུར་ལྡང་ཡ་མེད་པ་བཟོ་འགྲོ་མཁན་དེ་ལ་རྣམ་པར་གྲོལ་བའི་ལམ་ཟེར་ན། ད་སྤང་བྱའི་སྒྲིབ་པ་ལས་རྣམ་པར་གྲོལ་བའི་ལམ་དེ་ལ་རྣམ་གྲོལ་ལམ་གསུངས་པ་རེད་བ། ད་དེའི་ཆེད་དུ་མཐོང་ལམ་སྐད་ཅིག་མ་གཉིས་པ་དེ་དེ་ནི་རྣམ་པར་གྲོལ་བའི་ལམ་རེད། ད་དེ་ག་རེ་རྣམ་པར་གྲོལ་སོང་བ་རེད་ཟེར་ན། དེ་ནས་ད་ལྟ་འདི་ཤེས་པ་གང་གིས། ཡང་ཤེས་པ་གང་ཞིག་གིས་བཟོད་པའི་མཇུག་ཐོགས་སུ། ད་ལྟ་མཐོང་ལམ་སྐད་ཅིག་མ་དང་པོའི་གི་མཇུག་ཐོགས་སུ། ད་མཐོང་སྤང་ལས་ཕར་རྣམ་པར་གྲོལ་བའི་འགོག་བདེན་དང་མངོན་དུ་བྱས་པ་དང་མཉམ་དུ་སྐྱེ་བསྡད་པའི་གི་ཡེ་ཤེས་གང་ཡིན་པ་དེ་ལ་དེ་ནི་རྣམ་གྲོལ་ལམ་ཟེར་ནས་བཤད་དགོས་རེད་གསུངས་པ། རྣམ་པར་གྲོལ་བའི་ལམ་མོ། གྲོལ་བར་བྱེད་པའོ། ད་དེ་ནས་སྡུག་བསྔལ་ལ་རྗེས་སུ་རྟོགས་པའི་ཤེས་པའི་བཟོད་པ། ད་མངོན་པ་མཛོད་ཀྱི་སྐབས་འདྲ་ཅན་འདི་ཡང་བར་ཆད་མེད་ལམ་ཡིན་དགོས་ཀྱི་ཡོད་བ། ད་འདི་མཐོང་ལམ་སྐད་ཅིག་མ་གསུམ་པ་དེ་ཁམས་གོང་མ་གཉིས་ཀྱི་དེ་ནི་མཐོང་སྤང་སྤོང་བྱེད་དེ་ཡིན་དགོས་ཀྱི་རེད་བ། ད་ད་ལྟ་འདི་ལ་ཁམས་གོང་མའི་གི་མཐོང་སྤང་དེ་སྤངས་ཟིན་པ་ཡིན་དུས་ཙང་ནས། ད་འདི་ག་རེ་ཟེར་ན་སྡུག་བསྔལ་ལ་རྗེས་སུ་རྟོགས་པའི་ཤེས་པའི་གི་བཟོད་པ་ཟེར་ཡ་དེ་ག་རེ་དེ་ཡོད་རེད་ཟེར་ན། དེ་ནས་ད་ལྟ་འདི་དུས་ཚོད་དེ་ག་དུས་སྐྱེ་ཡོང་གི་རེད་ཟེར་དུས་སྡུག་བསྔལ་རྗེས་ཤེས་ཀྱི། སྡུག་བསྔལ་ལ་ཆོས་ཤེས་པ། འོ་དེའི་མཇུག་ཐོགས་མཐོང་ལམ་སྐད་ཅིག་མ་གཉིས་པའི་གི་མཇུག་ཐོགས་ལ་སྐྱེ་ཡོང་བ། དེ་ཡིན་དུས་སྡུག་བསྔལ་ལ་ཆོས་ཤེས་པའི་མཇུག་ཐོགས་སུ། དེ་ནས་དམིགས་ཡུལ་ག་རེ་རེད་ཟེར་ན། སྡུག་བསྔལ་ལ་ཆོས་ཤེས་པའི་གི་བཟོད་པ་ཟེར་དུས་མཐོང་ལམ་སྐད་ཅིག་མ་དང་པོ་དེ་དང་། སྡུག་བསྔལ་ལ་ཆོས་ཤེས་པ་ཟེར་དུས་མཐོང་ལམ་སྐད་ཅིག་མ་གཉིས་པ། འདི་གཉིས་པོ་དེ་དམིགས་ཡུལ་དུ་བཟུང་ཡོང་གི་ཡོད་རེད། ད་མཐོང་ལམ་སྐད་ཅིག་མ་གསུམ་པ་དེ་གི། དེ་ཡིན་དུས་ད་མཛོད་ཀྱི་སྐབས་འདྲ་ཅིག་དམིགས་ཡུལ་ཡིན་ན་ཏོག་ཙམ་ཁག་ཆགས་སོང་། མཛོད་ཀྱི་སྐབས་སུ་དམིགས་ཡུལ་ག་རེ་ཟེར་ན་ཁམས་གོང་མ་གཉིས་ཀྱི་སྡུག་བསྔལ་བདེན་པ་དམིགས་ཡུལ་དུ་བྱེད་དགོས་རེད་བ། ད་ལྟ་ཀུན་བཏུས་སྐབས་སུ་མཐོང་ལམ་སྐད་ཅིག་མ་གསུམ་པ་སྡུག་བསྔལ་ལ་རྗེས་སུ་ཤེས་པའི་བཟོད་པ་ཟེར་ཡ་འདི་གི་དམིགས་ཡུལ་སུ་རེད་ཟེར་ན། ཁོ་རང་གི་སྔ་ལོགས་སུ་འགགས་མ་ཐག་པའི་གི་ཡེ་ཤེས་གཉིས་པོ་དེ་དམིགས་ཡུལ་དུ་བྱེད་ཡོང་གི་རེད་ཟེར་གི་རེད། བ་ཡ། སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་དང་སྡུག་བསྔལ་ལ་ཆོས་ཤེས་པ་འདི་གཉིས། འདི་གཉིས་ལ་དམིགས་ནས། ད་དེ་འདྲའི་གི་མཐོང་ལམ་སྐད་ཅིག་མ་དང་སྐད་ཅིག་མ་དང་པོ་དང་སྐད་ཅིག་མ་གཉིས་པ་གཉིས་པོ་དེ། ད་འཕགས་པ་སློབ་པ་དང་མི་སློབ་པ་གི་མདོར་ན་དེ་ནི་སྤངས་རྟོགས་ཡོན་ཏན་ཐམས་ཅད་ཀྱི་དེ་ནི་རྒྱུ་ཉིད་དུ་གྱུར་པ་ཞིག་རེད་ཟེར་ནས། དེ་ནི་སོ་སོ་རང་ལ་མངོན་སུམ་དུ་གྱུར་པའི་ཟག་པ་མེད་པའི་ཤེས་རབ་གང་ཡིན་པ་དེ་ལ་དེ་ནི་སྡུག་བསྔལ་ལ་ཆོས་ཤེས་ཟེར་ནས། དེ་ནི་ཆོས་ཤེས་པའི་བཟོད་པ་ཟེར་ནས་ད་གསུངས་པ། རྗེས་སུ་ཤེས་པའི་བཟོད་པ་ཟེར་ནས་གསུང་གི་རེད་ཟེར་བ་རེད་ད། དེ་ཡིན་དུས་དེ་གསལ་པོ་ཆགས་སོང་། སྡུག་བསྔལ་ཆོས་ཤེས། སྡུག་བསྔལ་ལ་རྗེས་སུ་ཤེས་པའི་བཟོད་པ་ཟེར་ཡ་དེ་གི་དམིགས་ཡུལ་དེ་ཁོ་རང་གི་སྔ་ལོགས་ལ་འགགས་མ་ཐག་པའི་གི་ཡེ་ཤེས་གཉིས་པོ་དེ་ལ་དམིགས་ནས། ད་དེ་འདྲ་བོ་ཡེ་ཤེས་གཉིས་པོ་དེ་འཕགས་པའི་གི་ལམ་ཐམས་ཅད་ཀྱི་ད་ཅིག་འབྱུང་ཁུངས་འདྲ་བོ། འཕགས་པའི་གི་སྤངས་རྟོགས་ཀྱི་ཡོན་ཏན་ཐམས་ཅད་ནི་རྒྱུད་ལ་སྐྱེ་བར་བྱེད་པའི་གི་རྒྱུ་ལྟ་བུ་དེ་ད་ཡེ་ཤེས་གཉིས་པོ་དེ་རེད་ཟེར་ན། སོ་སོ་རང་རིག་པའི་ཡེ་ཤེས་ཀྱི་ད་ཉམས་མྱོང་དེ་འདྲ་ཅིག་ཤར་འགྲོ་གི་རེད་གསུངས་པ་རེད། དེ་ཡིན་ཙང་རྗེས་སུ་ཤེས་པའི་བཟོད་པ་ཟེར་ན་གསུངས་པ་ཡིན་པ་རེད་ཟེར་རེད། འོ་ཡ། རང་ལ་མངོན་སུམ་དུ་གྱུར་པའི་ཟག་པ་མེད་པའི་ཤེས་རབ་བོ། ད་མཐོང་ལམ་སྐད་ཅིག་མ་བཞི་པ་སྡུག་བསྔལ་ལ་རྗེས་སུ་རྟོགས་པའི་ཤེས་པ་གང་ཡིན་ན། ཤེས་པ་གང་གིས་རྗེས་སུ་རྟོགས་པར་ཤེས་པའི་བཟོད་པ་དེ་ངེས་པར་འཛིན་པའོ། ད་མཐོང་ལམ་སྐད་ཅིག་མ་བཞི་པ་དེ་གི་དམིགས་ཡུལ་འདྲ་བོ་དེ་མཐོང་ལམ་སྐད་ཅིག་མ་གསུམ་པ་དེ་རེད་ད་བ། དེ་ཡིན་དུས་ཤེས་པ་གང་གིས་ཟག་མེད་ཀྱི་ཤེས་པ་གང་ཞིག་གིས། དེ་ནས་རྗེས་སུ་རྟོགས་པར་ཤེས་པ་ཟེར་དུས་ཙང་ད་ལྟ་གོང་དུ་བཤད་པའི་གི་རྗེས་བཟོད་དེ། དེ་ནས་ཡང་སོ་སོ་རང་རིག་གི་ཚུལ་གྱི་སྒོ་ནས་མྱོང་བར་བྱེད་པའི་གི་བདག་ཉིད་ཅན་དེ་ལ་དེ་ད་ལྟ་འདི་རྗེས་བཟོད་ཟེར་ནས་ད་རྗེས་ཤེས་ཟེར་ནས་དེ་ནས་བཤད་པ་ཡིན་པ་རེད་གསུངས་ནས། ད་འདི་ནས་གསུང་སྟངས་ནང་བཞིན་འདྲ་བོ་ཅིག་བསམ་བློ་བཏང་དུས་ཙང་ནས་མཐོང་ལམ་སྐད་ཅིག་མ་16་ཟེར་དུས་ཙང་ནས་ཨེ་འདྲའི་བྱས་ནས་སྔ་ཕྱི་གོ་རིམ་བསམ་བློ་བཏང་ཡ་ཡོད་ས་མ་རེད་ད། ད་ལྟ་དཔེར་ན་རྗེས་ཤེས་ཟེར་ཡ་དེ་གི་ཁོ་རང་གི་དེ་ནས་དེ་དང་དེ་རྗེས་བཟོད་དེ་རང་མྱོང་གི་ཚུལ་གྱི་སྒོ་ནས་དེ་ནས་རྟོགས་ཀྱི་རེད་གསུངས་ཡོད་འདུག་བ། འདི་ན། རང་ལ་མྱོང་བའི་ཚུལ་གྱི་སྒོ་ནས་རྟོགས། རང་མྱོང་གི་ཚུལ་གྱིས་རྟོགས་ཟེར་དུས་ཙང་ནས་མྱོང་བྱ་མྱོང་བྱེད་གཉིས་པོ་དེ་ཐ་དད་དུ་མེད་པ་ཅིག་དགོས་ཀྱི་རེད་བ། སྔ་ཕྱི་མ་ཡིན་པ་ཅིག་དགོས་ཀྱི་རེད་བ། འོ་དེ་ཡིན་དུས་ཙང་ནས་ཡིན་གཅིག་མིན་གཅིག་མཐོང་ལམ་སྐད་ཅིག་མ་16་ཟེར་དུས་ཙང་ནས་བང་བསྒྲིགས་བསྡད་པ་ནང་བཞིན་ཅིག་དགོས་ཀྱི་མེད་ཟེར་གོ། ག་ཟེར་ན་བྱ་བའི་ལྡོག་ཆ་ནས་དེ་ནས་མཐོང་ལམ་ངོས་འཛིན་དགོས་འདུག་བ། འོ་དེ་འདྲ་བྱས་ནས་དེ་ནས་བསམ་བློ་བཏང་དགོས། ད་དེ་གི་སྡུག་བསྔལ་བདེན་པའི་གི་སྐོར་གྱི་ད་མཐོང་ལམ་སྐད་ཅིག་མ་བཞི་ཡོད་རེད། ད་དེ་བཞི་པོ་དེ་ཞིབ་ཕྲ་བྱས་ནས་གསུངས་པ་རེད། ད་འདི་ཞིབ་ཕྲ་བྱས་ནས་བློ་ངེས་ཟེར་ན་གཞན་དག་ཚང་མ་གཅིག་པ་གཅིག་རྐྱང་རེད། ད་ཀུན་འབྱུང་ཆོས་བཟོད་ཟེར་ཡོད། ད་ཡང་ཀུན་འབྱུང་མཐོང་སྤང་སྤོང་མཁན་རེད་བ། དེ་ནས་ཀུན་འབྱུང་ལ་ཆོས་ཤེས་པའི་བཟོད་པ་གི་མཇུག་ཐོགས་ལ་སྐྱེ་བའི་ད་དེ་ཡང་རིམ་པ་བཞིན་དུ་བསམ་བློ་ད་ཅི་ནང་བཞིན་སྦྱར་རྒྱུ་རེད། ཀུན་འབྱུང་ཟེར་ཡ་དེ་སྡུག་བསྔལ་གྱི་རྒྱུ་ཉིད་དུ་གྱུར་པ་ཐམས་ཅད་ལ་གོ་བ་བྱེད། ཀུན་འབྱུང་གི་ཆོས་ཟེར་དུས་ཙང་ནས་ཀུན་འབྱུང་གི་བདེན་པའི་ཁྱད་ཆོས་དེ་ཚོ་ལ་གོ་བ་བྱེད། ཀུན་འབྱུང་ལ་ཆོས་ཤེས་པ་ཟེར་ཡིན་དུས་ཙང་ནས་སྦྱོར་ལམ་དེ་ཚོ་གནས་སྐབས་སུ་ད་ཀུན་འབྱུང་གི་ཁྱད་ཆོས་དེ་ཚོ་བློ་ངོ་ལ་བྱས་ནས་མོས་སྒོམ་བྱེད་པའི་གི་ཤེས་པ་དེ་ལ་གོ་བ་བྱེད། བཟོད་པ་ཟེར་ན་དེ་འདྲའི་གི་ཤེས་པ་དེ་གི་བདག་རྐྱེན་བརྟེན་ནས་བྱུང་བའི་མཐོང་ལམ་སྐད་ཅིག་མ་ག་ཚད་རེད། ལྔ་པ་དེ་བྱེད་ད། དེ་གི་དེ་ནས་ལྔ་པ་དེ་གི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁམས་གསུམ་གྱི་དེ་ནས་ཀུན་འབྱུང་མཐོང་སྤང་ཡོངས་སུ་རྫོགས་པ་སྤོང་བའི་བྱ་བ་བྱེད། དེའི་མཇུག་ཐོགས་སུ་སྐྱེས་པའི་མཐོང་ལམ་སྐད་ཅིག་མ་དྲུག་པ་ཀུན་འབྱུང་ལ་ཆོས་ཤེས་པ་དེ་གིས་ག་རེ་བྱེད་ཀྱི་རེད་ཟེར་ན། དེ་འདྲ་བོ་ཆོས་བཟོད་དེ་གིས་སྤང་བྱ་སྤང་བའི་རྣམ་གྲོལ་ལམ་དེ་བྱེད། དེ་ནས་དེའི་མཇུག་ཐོགས་སུ་སྐྱེས་པའི་ཆོས་ལ་རྗེས་སུ་ཤེས་པའི་བཟོད་པ་ཟེར་ཡ་དེ་གིས། དེའི་སྔ་ལོགས་སུ་འགགས་མ་ཐག་པའི་ཆོས་བཟོད་དང་ཆོས་ཤེས་གཉིས་པོ་དེ་འཕགས་པའི་གི་ལམ་ཐམས་ཅད་དང་ཡོན་ཏན་ཐམས་ཅད་སྐྱེ་བར་བྱེད་པའི་རྒྱུ་ཉིད་དུ་ངེས་པར་བྱེད། དེ་ནས་ཀུན་འབྱུང་ལ་རྗེས་སུ་ཤེས་པ་ཟེར་ཡ་དེ་གིས་ཀུན་འབྱུང་རྗེས་བཟོད་གང་ཡིན་པ་དེ་རང་མྱོང་གི་ཚུལ་གྱི་སྒོ་ནས་ཉམས་སུ་མྱོང་བའི་ཡེ་ཤེས་གང་ཡིན་པ་དེ་ལ་དེ་ནས་ཀུན་འབྱུང་རྗེས་ཤེས་ཟེར། ད་དེ་འདྲ་བྱས་ན་འགོག་པ་དང་ལམ་ཚང་མ་ལ་སྦྱར་རྒྱུ་ལས་སླ་པོ་འདུག་བ། འོ་ཡ། འོ་དེ་ད་འདིར་མ་དེ་ནས་ལྷག་མ་རྣམས་མཚུངས་པར་རྟོགས་བསྟན་པ་དེ་རེད། དེའི་བཞིན་དུ་བདེན་པ་ལྷག་མ་རྣམས་ལ་ཡང་བཟོད་པ་དང་ཤེས་པ་རྣམས་ཅི་རིགས་སུ་ཤེས་པར་བྱའོ། ད་འགྲེལ་བ་དེ་ཚོའི་གནས་སྐབས་སུ་ཞིབ་ཕྲ་བྱས་ནས་སྦྱར་བཞག་པ་ཡོད་ཀྱི་རེད། ད་ཞིབ་ཕྲ་བྱས་ནས་སྦྱར་དགོས་ས་རེད་བསམ་བསམ་བྱུང་ན་དེ་ནི་འགྲེལ་བ་དེ་ཚོ་ནང་ད་སོ་སོ་ལྟ་ཡ་བྱེད་ཞུ་རུ་བ། འདི་ནས་ཞུ་མི་དགོས་པ་བྱེད། ཤེས་པ་རྣམས་ཅི་རིགས་སུ་ཤེས་པར་བྱའོ། དེ་ལ་ཆོས་ཤེས་པའི་བཟོད་པ་དང་ཤེས་པ་རྣམས་ཀྱིས་ནི་གཟུང་བ་རྟོགས་སོ། ད་དེ་གི་ཡུལ་རྟོགས་ཚུལ་དེ་རེད་ད། མཐོང་ལམ་གྱི་ཡུལ་རྟོགས་ཚུལ་དེ་ལ། ཆོས་ཤེས་པའི་བཟོད་པ་དང་ཤེས་པ་རྣམས་ཀྱིས་གཟུང་བ་རྟོགས་སོ། རྗེས་སུ་རྟོགས་པའི་བཟོད་པ་དང་ཤེས་པ་རྣམས་ཀྱིས་འཛིན་པ་རྟོགས་སོ། དཔེ་ཡག་པོ་ད་བ། དེ་ག་རེ་ཟེར་ན་རང་གི་ཡུལ་རྟོགས་ཚུལ་རེད། ད་འདི་ཆ་ནས་བཤད་དགོས་རེད། ཆ་ཤས་ཕར་ཕྱེ་ཡོང་དུས་ཙང་ནས། ཆོས་ཤེས་པའི་སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་ཡིན་ན་ཡང་འདྲ། ཀུན་འབྱུང་ཆོས་བཟོད་ཡིན་ན་ཡང་འདྲ། འགོག་པ་ཆོས་བཟོད་ཡིན་ན་འདྲ། ལམ་ཆོས་བཟོད་ཡིན་ན་འདྲ། ག་རེ་ཡིན་ན་འདྲ། དེ་འདྲ་བོ་ཆོས་བཟོད་བཞི་དང་། དེ་ནས་ཆོས་ཤེས་བཞི་ཡོད་རེད་བ། སྡུག་བསྔལ་ཆོས་ཤེས། ཀུན་འབྱུང་ཆོས་ཤེས། འགོག་པ་ཆོས་ཤེས། ལམ་ཆོས་ཤེས། ཆོས་ཤེས་བཞི། ད་དེ་ཚོ་ཐམས་ཅད་ཀྱིས་ནི་ག་རེ་རྟོགས་རེད་ཟེར་ན། གཟུང་བ་ཡུལ་རང་བཞིན་མ་གྲུབ་པ་དེ་ནི་རྟོགས་རེད། གཟུང་བ་རྟོགས་སོ། ད་དེ་ནས་ག་རེ་ལྷག་ཡོད་རེད་ཟེར་ན། རྗེས་སུ་རྟོགས་པའི་བཟོད་པ་དང་རྗེས་སུ་རྟོགས་པའི་གི་ཤེས་པ་འདྲ་བོ། རྗེས་ཤེས་རྗེས་བཟོད་བཞི་དང་རྗེས་ཤེས་བཞི་དེ་བརྒྱད་པོ་གང་ཡིན་པ་དེ་གིས་ནི་འཛིན་པ་རང་བཞིན་མ་གྲུབ་པ་དེ་རྟོགས་ཡོང་གི་ཡོད་རེད། ཁོ་གཉིས་པ་སོ་སོ་ཕྱེ་བཞག་པ་ཡིན་ན། འཛིན་པ་རྟོགས་སོ་དེ་གསུངས་རེད། དེ་ཡིན་དུས་ཙང་ནས་དེ་ནི་ད་ལྟ་འདི། མཛོད་ཀྱི་ལུགས་ལ་མཐོང་ལམ་སྐད་ཅིག་མ། བར་ཆད་མེད་ལམ་ཡིན་མཁན་མཐོང་ལམ་སྐད་ཅིག་མ་བརྒྱད་བྱས། རེད་བ། རྣམ་གྲོལ་ལམ་ཡིན་མཁན་བརྒྱད་བྱས། ཀུན་བཏུས་སྐབས་ལ་བར་ཆད་མེད་ལམ་ཡིན་མཁན་བཞི་བྱས། རྣམ་གྲོལ་ལམ་ཡིན་མཁན་བཞི་བྱས། ཁྱད་པར་ལམ་ཡིན་པ་བརྒྱད་བྱས། དེ་ནས་ད་ལྟ་འདི་ཐེག་ཆེན་གྱི་སྐབས། རིགས་པ་དྲུག་ཅུ་པའི་སྐབས་ལ་དེ་ནི་བར་ཆད་མེད་ལམ་ཡིན་མཁན་གཅིག་བྱས། མཐོང་ལམ་སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་བར་ཆད་མེད་ལམ་དེ་གིས་ཁམས་གསུམ་གྱི་དེ་ནི་མཐོང་སྤང་ཡོངས་སུ་རྫོགས་པ་ཅིག་ཅར་དུ་སྤང་འགྲོ་གི་ཡོད་རེད། ད་དེའི་མཇུག་ཐོག་དེ་མ་ཐག་མཐོང་ལམ་སྐད་ཅིག་མ་གཉིས་པ་དེ། རྣམ་གྲོལ་ལམ་བྱས། རྣམ་གྲོལ་ལམ་གཅིག་བྱས། དེའི་མཇུག་ཐོག་ཏུ་ཚང་མ་ལ་ཁྱད་པར་གྱི་ལམ་བཤད། འོ་དེ་འདྲ་བྱས་ན་དེ་སྦྱར་དགོས་རེད། འོ་ཡ། རྟོགས་པའོ། ད་དེ་ནས་བཞི་པ་རེད། ཐམས་ཅད་མཐོང་ལམ་དུ་བཞག་པར་ཐལ། སྐད་ཅིག་མ་16་ཟེར་ན་ད་ད་ལྟ་དེ་ནས་མང་པོ་ཅིག་བརྩིས་སོང་། དེ་ཚང་མ་དེ་མཐོང་ལམ་ཡིན་པ་ལ་ཁྱད་པར་ཡོད་མ་རེད། དེ་བཤད་ཡོང་གི་ཡོད་རེད། བཟོད་པ་དང་ཤེས་པ་ཐམས་ཅད་ལ་ཡང་མཚན་མ་མེད་པར་གནས་པའི་རྣལ་འབྱོར་ཅན་དུ་རིག་པར་བྱའོ་གསུངས་འདུག་བ། འོ་ད་བཟོད་པ་ཡིན་ན་ཡང་འདྲ། ཤེས་པ་ཡིན་ན་ཡང་འདྲ། དེ་འདྲའི་གི་མཐོང་ལམ་སྐད་ཅིག་མ་16་པོ་ཡོངས་སུ་རྫོགས་པ་དེ། ཟེར་གྱི་རེད་བ། དེ་ཐམས་ཅད་ཀྱི། དེ་ནས་ད་ལྟ་འདི་སྤྲོས་མེད་ཀྱི་རྣལ་འབྱོར་ཅན་རེད་ཞེས་པའི་དོན་རེད། བཟོད་པ་ཡིན་ན་ཡང་འདྲ། ཤེས་པ་ཡིན་ན་ཡང་འདྲ། དེ་ཐམས་ཅད་ལ་མཚན་མའི་གི་སྤྲོས་པ་དེ་དག་ཐམས་ཅད་ཡོངས་སུ་རྫོགས་པ་ཞི་སོང་བ་ཡིན་པ་རེད། གཟུགས་སོགས་ཀྱི་སྤྲོས་མཚན་ཡོངས་སུ་རྫོགས་པ་ཞི་སོང་བ་རེད། དེ་ཞི་སོང་བ་ཡིན་དུས་ཙང་ནས་ཐམས་ཅད་ཀྱང་མཚན་མ་མེད་པ་ལ་གནས་པའི་དེ་ནི་རྣལ་འབྱོར་ཅན་དུ་ད་རིག་པར་བྱ་དགོས་རེད། མཚན་འཛིན་གྱི་སྤྲོས་པ་ལ་ཡོངས་སུ་རྫོགས་པ་བྲལ་སོང་བ་ཡིན་པ་རེད་གསུངས་པ་རེད། འོ་དེ་འདྲའི་རྣལ་འབྱོར་ཅན་དུ་རིག་པར་བྱའོ། ད་དེ་བྱེད་དུས་ཙང་ནས་ད་ལྟ་འདི་དབུ་མ་རང་སྟོང་པའི་གི་གཞུང་ལུགས་འཛིན་པ་རྣམས་ཀྱིས་གསུངས་ཡོང་དུས་ཙང་ནས་མཐོང་ལམ་གྱི་ཆོས་ཉིད་ཡུལ་དུ་བྱེད་ཀྱི་རེད་མ་གཏོགས་པའི་ཡེ་ཤེས་ཁོ་རང་ཡུལ་དུ་མི་བྱེད་ཟེར་ནས་གསུང་གི་འདུག་བ། ཡེ་ཤེས་ཁོ་རང་ཡུལ་དུ་བྱས་སོང་བ་ཡིན་ན་ཆོས་ཅན་ཡུལ་དུ་བྱེད་འགྲོ་གི་རེད། དེ་བྱས་སོང་བ་ཡིན་ན་དེ་ནི་ད་ལྟ་འདི་མཉམ་གཞག་སྣང་བཅས་ཆགས་འགྲོ་གི་རེད་ཟེར་ད་ལྟའི་སྐད་ཆ་ཅིག་ཡོང་གི་ཡོད་རེད། ཡིན་ན་ད་མཉམ་གཞག་སྣང་བཅས་ཆགས་ཀྱི་ཡོད་ཟེར་མ། སྣང་བཅས་ཡིན་ན་ཀུན་རྫོབ་ཀྱི་དེ་ནི་སྣང་བ་ཡུལ་དུ་བྱས་སོང་བ་ཡིན་ན་སྣང་བཅས་ཆགས་འགྲོ་གི་ཡོད་ཟེར་བ། ད་ལྟ་འདི་ཀུན་རྫོབ་ཀྱི་སྤྲོས་པ་ཡུལ་དུ་མི་བྱེད་གསུངས་རེད། འོན་ཀྱང་དེ་ནི་ད་ལྟ་འདི་ཡེ་ཤེས་ཁོ་རང་ཁོ་རང་ལ་མངོན་དུ་གྱུར་འགྲོ་བའི་སྐབས་སུ་ཡེ་ཤེས་དེ་ཆོས་ཅན་ཡིན་པའི་ཚུལ་གྱི་སྒོ་ནས་དེ་ནི་ཡུལ་དུ་བྱེད་འགྲོ་དགོས་སུ་མ་རེད། ཡེ་ཤེས་གང་ཡིན་པ་དེ་ཆོས་ཉིད་དེ་བཞིན་ཉིད་དང་དབྱེར་མེད་པའི་ཚུལ་གྱི་སྒོ་ནས་དེ་ནི་མངོན་དུ་བྱས་སོང་བ་ཡིན་དུས་ཙང་ནས་ད་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནི་ད་ལྟ་འདི་མཚན་མ་མེད་པ་ཟེར་ནས་གསུངས་པ་རེད། མཚན་མ་མེད་པའི་རྣལ་འབྱོར་ཅན་དུ་རིག་པར་བྱའོ། ད་དེ་ཚང་མ་དེ་མཐོང་ལམ་ཡིན་པར་སྒྲུབ་པ་ལ་སེམས་ཀྱི་སྐད་ཅིག་16་པོ་དེ་དག་ནི་མཐོང་བའི་ལམ་མོ། ད་འདི་ན་སེམས་ཀྱི་སྐད་ཅིག་16་པོ་འདི་དག་ཟེར་ནས་ཐོག་མའི་གི་གསལ་ཁ་བྱས་ནས་གསུངས་འདུག་བ། དེ་གི་ག་རེ་གསུངས་ཟེར་ན། མངོན་པ་མཛོད་ཀྱི་གནས་སྐབས་སུ་15་མ་གཏོགས་མཐོང་ལམ་མེད་གསུངས་འདུག་དེ་འགྲིག་མི་འདུག་ཟེར་ཡ་འདྲ་བོ་དང་། འོ་ད་དེ་འདྲ་ཅིག་རེད། དེ་ཡིན་དུས་ཙང་ནས་སེམས་ཀྱི་སྐད་ཅིག་མ་16་པོ་ཡོངས་སུ་རྫོགས་པ་དེ་མཐོང་ལམ་ཡིན་པ་ལ་ཤེས་དགོས་རེད་ཟེར་ཡ་དེ། འོ་ཡ། དེ་ཚོ་རེ་རེ་གི་ཡང་དེ་ནི་སྔོན་མ་མཐོང་བའི་རྣམ་པ་བཞི་རེ་བཞི་རེ་གསར་དུ་མཐོང་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནི་མཐོང་ལམ་ཡིན་པ་ཞོག་དགོས་ཡོད་ཞེས་པ་དེ་བསྟན་པ་རེད་ད། འོ་དེ་འདྲ། ད་ཡང་དེ་ནི་མཐོང་ལམ་སྐད་ཅིག་མ་16་ཟེར་དུས་ཙང་ནས་སྐད་ཅིག་མ་དེ་དུས་མཐའ་རེད། བྱ་རྫོགས་རེད་ཟེར་ན་ཡང་དེ་གསལ་ཁ་གནང་ཡོང་གི་ཡོད་རེད། དེ་ནི་བྱ་རྫོགས་སྐད་ཅིག་མ་ཡིན་པ་བསྟན་ཡོང་གི་རེད། སེམས་ཀྱི་སྐད་ཅིག་ནི་ཤེས་བྱ་ལ་ཤེས་པར་འབྱུང་བ། ཤེས་པ་འབྱུང་བ་ཡོངས་སུ་རྫོགས་པར་རིག་པར་བྱའོ། སེམས་ཀྱི་སྐད་ཅིག་མ་ཚད་དེ་དུས་ཚོད་ཀྱི་ཐུང་མཐའ་སྐད་ཅིག་མ་དེ་ལ་བཞག་རྒྱུ་ཡོད་མ་རེད། འོ་ན་ག་རེ་ཟེར་ན། དེ་ནི་ཤེས་བྱ་ལ་གསུངས་དུས་ཤེས་བྱ་བདེན་པ་བཞི་པོ་དེ་ལ། དེ་ནི་བདེན་པ་བཞི་སྡུག་བསྔལ་བདེན་པའི་གི་གནས་ཚུལ་འདི་དང་འདིའོ་ཞེས་པ་ལྟ་བུ། ཀུན་འབྱུང་བདེན་པའི་གནས་ཚུལ་འདི་དང་འདིའོ་ཞེས་པ་ལྟ་བུ་དེ་འདྲའི་གི་ཤེས་པ་ཅིག་རྒྱུད་ལ་འབྱུང་ཡོང་དུས་ཙང་ནས་དེ་འདྲ་བོ་ཤེས་པ་འབྱུང་བ་ཡོངས་སུ་རྫོགས་པའི་གི་བདག་ཉིད་ཅན་ཅིག་ལ་དེ་ནི་སྐད་ཅིག་མ་ཟེར་བཤད་དགོས་རེད་གསུངས་པ། བྱ་རྫོགས་སྐད་ཅིག་མའི་རང་བཞིན་ཡིན་ཞེས་པ་དག་དེ་བསྟན་པ་ཡིན་པ་རེད། ཨ་ཡ་ཡོངས་སུ་རྫོགས་པར་རིག་པར་བྱའོ། ད་དེ་ནས་འདི་ནས་མར་མདོ་ཡི་དོན་བཤད་ཡོང་གི་ཡོད་རེད། ལུང་དོན། སངས་རྒྱས་ཀྱིས་ཡང་མདོ་ཡང་ལ་གསུངས་ཚུལ་དེ་འདྲ་ལུང་ཁག་གཉིས་དྲངས་པ་རེད། ལུང་ཁག་དང་པོ་དེ་ག་རེ་གསུངས་པ་རེད་ཟེར་ན། དེ་ནས། དཔེར་ན་སངས་རྒྱས་ཀྱིས་དེ་ནས་མདོ་དེ་འདྲ་ནང་ལ་ཆོས་ལ། ད་ལྟ་ག་རེ་ཟེར། དེ་ནས། ཆོས་ཀྱི་མིག་རྣམ་པར་དག་པའི་རྡུལ་མེད་ཅིང་དྲི་མ་དང་བྲལ་བ་དེ་འདྲ་རྒྱུད་ལ་སྐྱེ་འགྲོ་གི་རེད་ཟེར་ན། ཆོས་ཀྱི་མིག་རྣམ་པར་དག་པ་ཟེར་ན་གསུངས་ཡོང་འདུག་ད་དེ་ཚོ་ག་རེ་ལ་དགོངས་རེད་ཟེར་འགྲོ། ད་དེ་ཚོ་དེའི་ལུང་དོན་དེ་མར་འགྲོ་ཡོང་གི་འདུག་བ། ཆོས་རྣམས་ལ་ཆོས་ཀྱི་མིག་རྡུལ་མེད་ཅིང་དྲི་མ་དང་བྲལ་བ་སྐྱེས་སོ་ཟེར་ན། ད་ཡང་སངས་རྒྱས་ཀྱིས་དེ་ནས་ཆོས་དེ་འདྲ་གསུངས་ཡོང་དུས་ཙང་ནས་དེ་གདུལ་བྱ་མང་པོ་གཅིག་གི་རྒྱུད་ལ་མཐོང་ལམ་དེ་འདྲ་རྒྱུད་ལ་སྐྱེ་འགྲོ་དགོས་ས་རེད། མཐོང་ལམ་རྒྱུད་ལ་སྐྱེ་འགྲོ་དུས་ཙང་ནས་སངས་རྒྱས་ཀྱི་ཞལ་ནས་ག་རེ་གསུང་གི་ཡོད་ཟེར་ན། ཐད་ཀར་དུ་ཁོ་ཚོ་ལ་མཐོང་ལམ་རྒྱུད་ལ་སྐྱེས་སོང་ཟེར་ནས་གསུང་གི་ཡོད་མ་རེད། ག་རེ་གསུང་གི་ཡོད་རེད་ཟེར་ན། ཨོ་ད་གདུལ་བྱ་ཁོ་ཚོ་རྣམས་ལ་ཆོས་རྣམས་ལ་ཆོས་ཀྱི་མིག་རྡུལ་མེད་ཅིང་དྲི་མ་དང་བྲལ་བ་སྐྱེས་སོ་ཟེར་ནས་གསུངས་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་དེ་འདྲ་བོ་ཆོས་ལ་ཆོས་ཀྱི་མིག་རྡུལ་མེད་ཅིང་དྲི་མ་དང་བྲལ་བ་སྐྱེས་བསྡད་ཡ་དེ། མཐོང་ལམ་16་པོ་ཡོངས་རྫོགས་ལ་གོ་དགོས་རེད་པས། ཡང་ཅིག་དེའི་ནང་ཚན་གྱི་བྱེ་བྲག་དེ་འདྲ་ལ་གོ་དགོས་རེད་པས་ཟེར་ཡ་དེ་རེད། སྐྱེས་སོ་ཞེས་གང་གསུངས་པ་དེ་ནི་མཐོང་བའི་ལམ་གྱི་དབང་དུ་བྱས་ནས་དེ་ནི་གསུངས་བཞག་པ་ཡིན་པ་རེད། འོ་ན་དེ་ནི་གསུངས་པ་སྟེ། དེ་ག་རེ་ཟེར་ན། ད་འདི་ན་ཡང་དེའི་ཚིག་འགྲེལ་རྒྱག་ཡོང་གནང་ཡོང་འདུག་བ། ཆོས་ལ་ཟེར་ཡ་འགྲོ། རྡུལ་མེད་ཅིང་དྲི་མ་དང་བྲལ་བ་གསུངས་ཡོང་དུས་ཙང་ནས། ཆོས་ལ་ཟེར་ཡ་དེ་ཡ་ད་བདེན་བཞི་གིས་བསྡུས་པའི་ཆོས་དེ་དག་ཐམས་ཅད་བྱས། ཡ། དེ་ནས་རྡུལ་མེད་པ་ཟེར་ཡོང་དུས་ཙང་ནས་རྡུལ་མེད་ཚུལ་དེ་ག་ཟེར་ན། ཆོས་བདེན་པ་བཞི་པོ་གི་གནས་ལུགས་དེ་རྣམས་ལ། དེ་ནས་རྡུལ་མེད་པར་བཟོ་མཁན་དེ་བཟོད་པ་བཞི་པོ་དེ་རེད། དངོས་གཉེན་བར་ཆད་མེད་ལམ་དེ། དེ་བྱེད་དུས་ཙང་ནས་སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ། ཀུན་འབྱུང་ལ་ཆོས་ཤེས་པའི་བཟོད་པ། འགོག་པ་ལ་ཆོས་ཤེས་པའི་བཟོད་པ། ལམ་ལ་ཆོས་ཤེས་པའི་བཟོད་པ་བཞི་པོ་དེ་གིས། དེ་ནས་རང་གི་མི་མཐུན་པའི་ཕྱོགས་ཀྱི་མཐོང་སྤང་རིགས་བཞི་པོ་དེ་ཕར་བྲལ་བར་བྱེད་འགྲོ་བ་ཡིན་དུས་ཙང་ནས་ཆོས་ལ་བཟོད་པ་རྣམས་ཀྱིས་ནི་རྡུལ་མེད་པའོ། འོ་དེ་ད་ད་ལྟ་འདི་མདོ་ལུང་དེ་ནང་ལ། ད་ལྟ་འདི་ཆོས་ལ། འོ་ད་རྡུལ་མེད་ཅིང་ཟེར། ཆོས་རྣམས་ལ་ཟེར་དེ་བདེན་བཞིས་བསྡུས་པའི་ཆོས་ཅན། ཆོས་ཀྱི་མིག་རྡུལ་མེད་ཅིང་ཟེར་ཡ་དེ་གི་བཟོད་པ་བར་ཆད་མེད་ལམ་བཞི་པོ་དེ་ལ་གོ་དགོས་རེད་གསུངས་པ་རེད། རྡུལ་མེད་ཅིང་། དེ་ནས་དྲི་མ་དང་བྲལ་བ་སྐྱེས་སོ་ཟེར་ཡ་དེ་གི་རྣམ་གྲོལ་ལམ་བཞི་པོ་དེ་ལ་གོ་དགོས་རེད་གསུངས་པ་རེད། ཆོས་ལ་བཟོད་པ་རྣམས་ཀྱི་ནི་རྡུལ་མེད་པའོ། ཆོས་ཤེས་པ་རྣམས་ཀྱི་ནི་དྲི་མ་དང་བྲལ་བའོ། ད་ཆོས་ཤེས་པ་བཞི་དེ་རྣམ་གྲོལ་ལམ་བཞི་ཡིན་པ་ཐམས་ཅད་གོང་དུ་ཞུས་ཡིན་པ། འོ་དེ་བཞི་པོ་དེ་ལ་དྲི་མ་དང་བྲལ་བ་ཟེར་བཤད་དགོས་རེད། ཡོངས་སུ་ཤེས་པ་དང་སྤང་བ་ལས་ཀྱང་ལམ་རྣམ་པར་དག་པ་ཡིན་པའི་ཕྱིར་རོ་གསུངས་རེད། ད་ཡང་ན་འགྲེལ་བཤད་འདི་འདྲ་བརྒྱབ་ན་འགྲིག་གི་རེད། ཡོངས་སུ་ཤེས་པ་དང་ཟེར་དུས་དེ་གི་བཟོད་པ་བཞི་པོ་དེ་གི་བདེན་བཞི་གི་གནས་ལུགས་ཡོངས་སུ་ཤེས་པ་རེད། དེ་ནང་བཞིན་དུ་དེ་ནས་ད་ལྟ་འདི་ཆོས་ཤེས་བཞི་པོ་རྣམ་གྲོལ་ལམ་བཞི་པོ་གང་ཡིན་པ་དེ་གི་སྤང་བའི་གི་གནས་འགྱུར་ཡོངས་སུ་རྫོགས་པ་ཐོབ་སོང་བ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ཙང་ནས་ཡོངས་སུ་ཤེས་པ་བཟོད་པ་དང་སྤངས་པ་ཟེར་རྣམ་གྲོལ་ལམ་དེ་ལ་བརྟེན་ནས་ཡང་དེ་ནས་ལམ་རྣམ་པར་དག་ཡོང་དུས་ཙང་ནས་དེ་ནས་བར་ཆད་མེད་ལམ་དང་རྣམ་གྲོལ་ལམ་རྣམ་པ་གཉིས་པོ་དེ་ལ་གོ་ན་ཡང་འགྲིག་གི་རེད་གསུངས་པ་རེད། དག་པ་མཐོང་བའི་ཕྱིར་རོ། འོ་དེ་གཅིག་ད་དེ་མདོ་གི་དོན་གྱི་འགྲེལ་ཚུལ་གཅིག་རེད། ཡང་དེ་ནས་དེ་ལྟར་འདི་མདོ་དེ་འདྲའི་ནང་ལ་ལུང་འདི་འདྲ་ཅིག་ཡོད་རེད། དཔེར་ན་དེ་ནས་ང་ཚོ་འདི་ཡེ་ཤེས་བཟོད་པ་བཞི་ཡོད་རེད། བཟོད་པ་བཞི་པོ་ལ་དགོངས་ནས་གསུངས་བཞག་པའི་གི་མདོ་ལུང་དེ་འདྲ་ཡང་ཡོད་རེད། ག་རེ་རེད་ཟེར་ན། ཆོས་མཐོང་བ། ཆོས་ཐོབ་པ། ཆོས་རིག་པ། ཆོས་རྟོགས་པ། ཐེ་ཚོམ། སོམ་ཉི་ལས་བརྒལ་བ། ཐེ་ཚོམ་ལས་བརྒལ་བ། གཞན་གྱི་དྲིང་ལ་མི་འཇོག་པ། སྟོན་པའི་བསྟན་པ་ལས་གཞན་གྱིས་མི་བཀྲི་བ། ཆོས་རྣམས་ལ་མི་འཇིགས་པ་ཐོབ་པའོ་ཟེར་ནས་མདོ་ནང་དེ་འདྲ་ཞིག་གསུངས་འདུག་བ། ཡང་ད་ལྟ་འདི་གང་ཟག་ཁ་ཤས་རྒྱུད་ལ་མཐོང་ལམ་དེ་འདྲ་རྒྱུད་ལ་སྐྱེས་སོང་དུས་ཟེར་ན། སངས་རྒྱས་ཀྱིས་འོ་ད་ཆོས་མཐོང་བ། ཆོས་ཐོབ་པ། ཆོས་རིག་པ། ཆོས་རྟོགས་པ་རེད། ད་སོམ་ཉི་ལས་བརྒལ་བ་རེད། ཐེ་ཚོམ་ལས་བརྒལ་བ་རེད། གཞན་དྲིང་ལ་མི་འཇོག་པ་རེད། སྟོན་པའི་བསྟན་པ་ལས་གཞན་གྱིས་མི་བཀྲི་བ་རེད་ལ་སོགས་པ་དེ་འདྲ་ཞིག་གསུངས་འདུག་བ། ད་དེའི་ལུང་དོན་དེ་ག་རེ་རེད་ཟེར་དུས་ཟེར་ན། དེ་ཡང་མཐོང་བའི་ལམ་གྱི་དབང་དུ། མཐོང་ལམ་གྱི་དབང་དུ་བྱས་ནས་དེ་ནས་གསུངས་བཞག་པ་ཡིན་པ་རེད། ག་རེ་ཟེར་ན། དེ་ནས་ད་ལྟ་འདི་དཔེར་ན། ཆོས་མཐོང་བ་ཟེར་ཡ་དེ་གི་ཆོས་བཟོད་བཞི་པོ་དེ་ལ་གོ་དགོས་རེད་གསུངས་པ་རེད། སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ། ཀུན་འབྱུང་ལ་ཆོས་ཤེས་པའི་བཟོད་པ། འགོག་པ་ལ་ཆོས་ཤེས་པའི་བཟོད་པ། ལམ་ལ་ཆོས་ཤེས་པའི་བཟོད་པ། ད་དེ་བྱེད་དུས་ཟེར་ན་ཐེག་པ་གོང་འོག་གི་ཁྱད་པར་བྱས་ཡོང་དུས། དཔེར་ན་འདི་ཟླ་བ་མཛོད་སྐབས་འདྲ་ཅིག་ཡིན་ན་བདེན་བཞིའི་གནས་ལུགས་མཐོང་ཡ་ལ་ཏོག་ཙམ་དུས་ཚོད་འགོར་གི་འདུག་བ། བདེན་པ་བཞི་ཀ་གི་གནས་ལུགས་ཅིག་ཅར་དུ་མཐོང་གི་མ་རེད་ལ། བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པའི་གནས་ལུགས་ཡང་ཚང་མ་ཡང་ཅིག་ཅར་མཐོང་གི་མི་འདུག་བ། མངོན་པ་མཛོད་ཀྱི་སྐབས་ལ་སྡུག་བསྔལ་བདེན་པའི་གནས་ལུགས་གཉིས་པོ་དེ་ཡང་སྔ་ཕྱི་བཞིན་མཐོང་གི་འདུག་བ། དང་པོ་འདོད་ཁམས་ཀྱི་སྡུག་བསྔལ་བདེན་པའི་གནས་ལུགས་འདུག་དེ་ནས་ཁམས་གོང་མ་གཉིས་མཐོང་གི་འདུག་བ། ད་ཀུན་བཏུས་སྐབས་ལ་དེ་ལ་ཏོག་ཙམ་དྲག་གི་འདུག་བ། ག་རེ་ཟེར་ན། བདེན་པ་བཞི་གི་གནས་ལུགས་ཅིག་ཅར་དུ་མཐོང་གི་མི་འདུག་སྟེ། སྡུག་བསྔལ་བདེན་པའི་གནས་ལུགས་ཚང་མ་ཅིག་ཅར་མཐོང་འགྲོ་གི་འདུག་བ། ད་ཡང་དབུ་མ་དེ་ཚོའི་སྐབས་ལ་དེ་ལས་ཡང་ཁྱད་པར་དུ་འཕགས་ཡོང་གི་འདུག་བདེན་བཞི་གི་གནས་ལུགས་ཚང་མ་ཅིག་ཅར་མཐོང་འགྲོ་གི་འདུག་བ། ད་དེ་བྱེད་དུས་ཙང་ནས་ད་ལྟ་འདི་ཀུན་བཏུས་ནང་ལ་གསུངས་པ་ནང་བཞིན་བྱས་ན། ཆོས་ལ་བཟོད་པ་རྣམས་ཀྱིས་ནི་ཆོས་མཐོང་ངོ་གསུངས་འདུག་བ། དེ་འདི་ཆོས་བཟོད་བཞི་པོ་དེ་གིས་དེ་ནི་བདེན་པ་བཞི་གི་གནས་ལུགས་དེ་དག་རིམ་པ་བཞིན་དུ་མཐོང་ཡོང་གི་རེད། ཆོས་ལ་བཟོད་པ་རྣམས་ཀྱིས་ཆོས་མཐོང་ངོ་། ད་དེ་ནས་ཆོས་ལ་ཤེས་པ་རྣམས་ཀྱིས། ད་དེའི་མཇུག་ལ་སྐྱེས་པའི་བཟོད་པ་བཞི་གི་མཇུག་ལ་སྐྱེས་པའི་རྣམ་གྲོལ་ལམ་བཞི་ཡོད་པ། རྣམ་གྲོལ་ལམ་བཞི་པོ་ཆོས་ཤེས་པ་རྣམས་ཀྱིས་ནི་ག་རེ་ཐོབ་ཀྱི་ཡོད་རེད་ཟེར་ན། ཆོས་ཐོབ་བོ། ཆོས་ག་རེ་ཐོབ་རེད་ཟེར་ན། ད་འགོག་པ་རྒྱུད་ལ་ཐོབ་ཡོང་གི་ཡོད་རེད་དེ། སྤང་བྱ་བྲལ་བའི་འགོག་བདེན་རྒྱུད་ལ་ཐོབ་ཡོང་གི་ཡོད་རེད་དེ། ག་ཟེར་ན། འདི་རེད་བ། མཛོད་ཀྱི་སྐབས་ལ་འབྲས་བུ་འདུས་བྱས་འདུས་མ་བྱས་ཟེར་ནས་གསུངས་ཡོང་གི་ཡོད་བ། འབྲས་བུ་འདུས་བྱས་འདུས་མ་བྱས་ཟེར་དུས་སུའི་འབྲས་བུ་ལ་ཟེར་གི་ཡོད་ཟེར་ན། མཐོང་ལམ་དེ་གི་འབྲས་བུ་ལ་ཟེར་གི་ཡོད་རེད་བ། དཔེར་ན། སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་བར་ཆད་མེད་ལམ་དེ་རྒྱུ་བྱས་ནས་ཁོ་ལ་འབྲས་བུ་གཉིས་ཐོབ་ཡ་གདའ་བ། ཁོའི་མཇུག་ཐོག་ལ་འབྲས་བུ་གཉིས་འདྲེན་གྱི་རེད་བ། འབྲས་བུ་གཉིས་ག་རེ་འདྲེན་གྱི་ཟེར་ན། གཅིག་བྲལ་འབྲས་སོ་སོར་བརྟགས་འགོག་གཅིག་ག་རེ་ཟེར་ན། ཆོས་ཀྱི་དེ་ནས་སྐྱེས་བུ་བྱེད་པའི་འབྲས་བུ་འདྲ་བོ་ཟེར་ན་འདྲ། བདག་པོའི་འབྲས་བུ་ཟེར་ན་འདྲ། རྣམ་གྲོལ་ལམ་དེ་རྒྱུད་ལ་སྐྱེ་ཡོང་གི་རེད་བ། དེ་ཡིན་དུས་རྣམ་གྲོལ་ལམ་དེ་ལ་འབྲས་བུ་འདུས་བྱས་ཟེར་གྱི་རེད། དེ་དང་མཉམ་དུ་ཡོད་པའི་འགོག་བདེན་དེ་ལ་འབྲས་བུ་འདུས་མ་བྱས་ཟེར་གྱི་རེད། ད་དེ་ན་ཐོབ་ཡ་དེ་རྣམ་གྲོལ་ལམ་དེ་གི་འབྲས་བུ་འགོག་བདེན་དུ་ཐོབ་ཏུ་ཡོད་རེད་དེ། ཆོས་ཤེས་པ་རྣམས་ཀྱིས་ནི་ཆོས་ཐོབ་བོ། འོ་ཡ། དེ་ནས་རྗེས་སུ་རྟོགས་པའི་གི་བཟོད་པ་རྣམས་ཀྱིས་ནི་ཆོས་རིག་གོ་ཟེར། ད་རྗེས་སུ་རྟོགས་པའི་གི་བཟོད་པ་རྣམས་ཀྱིས་ད་ཅི་ག་རེ་ཡུལ་དུ་བྱེད་ཀྱི་རེད་གསུངས་སོང་། ཆོས་བཟོད་དང་ཆོས་ཤེས་རྣམ་པ་གཉིས་པོ་དེ་ཡུལ་དུ་བྱེད་ཀྱི་རེད་གསུངས་སོང་། དེ་ཡིན་དུས་ད་ཆོས་གོང་མ་རྣམ་པ་གཉིས་པོ་དེ་ཡུལ་དུ་ཆོས་རིག་གོ། རྗེས་སུ་རྟོགས་པའི་ཤེས་པ་རྣམས་ཀྱིས་ནི་ཡང་ཆོས་རྟོགས་སོ་གསུངས་དུས་ཙང་ནས་རྗེས་བཟོད་དེ་རྟོགས་པ་དེ་ལ་གསུངས་སོ། རྗེས་སུ་རྟོགས་པའི་ཤེས་པ་རྣམས་ཀྱིས་ནི་ཆོས་རྟོགས་སོ། ད་ཐམས་ཅད་ཐུན་མོང་གི་ག་རེ་བྱེད་ཀྱི་རེད་ཟེར་ན། བྱེད་ལས་འབྲས་བུ་དེ་རང་རང་གི་མོས་པ་ལས་སོམ་ཉི་ལས་བརྒལ་ལོ། དེ་ཡིན་དུས་དེའི་དེ་ནི་བཟོད་པ་དང་ཤེས་པ་ལ་སོགས་པ་དེ་ཚོ་གིས་རང་རང་གི་མི་མཐུན་པའི་ཕྱོགས་ལས་དེ་ནི་ཅིག་ཕར་བརྒལ་བ། ཐེ་ཚོམ་གྱི་དེ་ནི་སོམ་ཉིའི་དྲ་བ་ལས་ཡ་དེ་ནི་བརྒལ་བར་བྱེད་བཅུག་གི་ཡོད་རེད། མོས་པ་ལས་སོམ་ཉི་ལས་བརྒལ་ལོ། དཔེར་ན་དེ་ནས་བཟོད་པ་དང་ཤེས་པ་ག་རེ་ཡིན་ན་ཡང་། དེ་འདྲ་བོ་བཟོད་ཤེས་དེ་ཐམས་ཅད་དེ་ད་ཅིག་སྦྱོར་ལམ་ལ་སོགས་པའི་ཐེག་ཆེན་གྱི་སྐབས་འདྲ་ཅིག་ནི་སྦྱོར་ལམ་མན་ཆད་ལ་བསྐལ་པ་གྲངས་མེད་ཅིག་གི་ཚོགས་བསགས་དགོས་རེད་ཟེར་གྱི་ཡོད་རེད་བ། བསྐལ་པ་གྲངས་མེད་ཅིག་གི་ཚོགས་བསགས་ཡ་དེ་ག་རེའི་ཆེད་དུ་བསགས་ཡོད་ཟེར་ན། བདེན་བཞིའི་གནས་ལུགས་མངོན་སུམ་མཐོང་ཡ་ཆེད་དུ་དེ་ནི་ཚོགས་བསགས་རེད་བ། ད་དེ་འདྲའི་གི་ཚོགས་བསགས་ཡོང་དུས་ཡུན་རིང་པོ་ཅིག་ལ་མོས་པ་བྱས་ཡོང་དུས། དེའི་མོས་པ་བྱས་པ་དེ་ལ་བརྟེན་ནས་ད་ཅིག་ད་ལྟ་དངོས་སུ་སྒྲོ་འདོགས་ཆོད་ཡོད་རེད་བ། དེ་ཡིན་དུས་སོམ་ཉི་ལས་བརྒལ་ལོ། ཐམས་ཅད་ཀྱིས་རང་གི་མོས་པ་ལས་སོམ་ཉི་ལས་བརྒལ་ལོ། གཞན་གྱིས་ཐོབ་པ་ལས་ཐེ་ཚོམ་ལས་བརྒལ་ལོ། ད་གཞན་གྱིས་ཐོབ་པ་ལས་ཐེ་ཚོམ་ལས་བརྒལ་ལོ་གསུངས་དུས་ཙང་ནས། དེ་ནས་དེ་དང་འདི། མཐོང་ལམ་སྐད་ཅིག་མ་16་པོ་དེ་རྒྱུད་ལ་སྐྱེས་སོང་བ་ཡིན་ན། ད་དེའི་ཕྱིན་ཆད་ལ་ལམ་གོང་མ་གོང་མའི་གི་ཡོན་ཏན་གཞན་དག་དེ་ནས་ཅིག་ཐོབ་དང་མི་ཐོབ་ལ་ཡང་ཐེ་ཚོམ་ཙམ་ཡང་ཟ་མི་དགོས། ཐོབ་ངེས་ཅན་དུ་ཆགས་སོང་བ་ཡིན་པ་རེད་བ་གསུངས་པ་རེད། གཞན་གྱིས་ཐོབ་པ་ལས་ཐེ་ཚོམ་ལས་བརྒལ་ལོ། དེ་ནང་བཞིན་དུ། དེ་ནས་ལམ་བསྒོམ་པ་ལ་གཞན་གྱི་དྲིང་ལ་མི་འཇོག་གོ། མཐོང་ལམ་དེ་འདྲས་ཀྱི་རྒྱུད་ལ་སྐྱེས་སོང་བ་ཡིན་ན། ད་དེ་ནས་ཡར་སླེབས་སོང་དུས་ཙང་ནས་ལམ་ཉམས་ལེན་འདྲ་བོ་ཅིག་སྒོམ་དགོས་ཀྱི་ཡོད་ན་ཡང་། དམིགས་བསལ་གྱི་དེ་ནས་ཅིག་གཞན་གྱི་བཀའ་དྲིན་ལ་ཞེ་དྲག་ལྟོས་དགོས་ཡ་ཡོད་མ་རེད། ད་སོ་སོ་ཡང་ཅིག་གནས་ལུགས་མངོན་སུམ་དུ་མཐོང་སོང་བ་ཡིན་དུས་ཙང་ནས། དེ་མཐོང་བའི་གི་དོན་དེའི་ཐོག་ལ་རང་སྟོབས་ཀྱི་སྒོ་ནས་དེ་ནས་འཇུག་ཐུབ་པ་དེ་འདྲ་ཆགས་འགྲོ་གི་རེད། གཞན་དྲིང་འཇོག་ཟེར་དུས་ཙང་ནས་ང་ཚོ་འདི་ཟེར་གྱི་རེད་བ། གཞན་ལ་ལྟོས་པ། གཞན་གྱི་དྲིང་ལ་མི་ལྟོས་པ། དར་དང་དྲག་གོ་དྲིང་ང་དྲིང་རེད། དེ་ཡིན་དུས་གཞན་གྱི་དྲིང་ལ་མི་ལྟོས་པ། མཚམས་མཚམས་གཞན་གྱི་དྲིན་ལ་མི་ལྟོས་པ་ཡང་ཟེར་གྱི་འདུག་བ། ད་ལྟ་གཞན་དྲིང་ལ་མི་འཇོག་པ་ཟེར་དེ་རེད། ལམ་བསྒོམ་པ་ལ་གཞན་གྱི་དྲིང་ལ་མི་འཇོག་གོ། སུ་གཅིག་ལ་ལྟོས་དགོས་མ་རེད། ད་ཅིག་བདེན་བཞིའི་གནས་ལུགས་མངོན་སུམ་མཐོང་སོང་ཙང་མཐོང་བ་རྒྱུན་ལྡན་དུ་ནི་སྒོམ་ཤེས་ཀྱི་རེད་གསུངས་པ་རེད། དེ་ནས་དེ་ཙམ་གྱིས་མ་ཚད་བདེན་བཞིའི་གི་གནས་ལུགས་ལ་ངེས་པ་ཁྱད་པར་ཅན་དྲངས་སོང་བ་ཡིན་དུས་ཙང་ནས། མུ་སྟེགས་ཅན་རྣམས་ཀྱིས་ཡང་ད་ལམ་གཞན་དུ་ཕར་བཀྲི་ཐུབ་ཀྱི་མ་རེད་གསུངས་པ་རེད། རྣམས་ཀྱིས་མི་འཕྲོགས་པའི་ཕྱིར། སྟོན་པས་བསྟན་པ་ལས་གཞན་གྱིས་མི་བཀྲི་བའོ། ཆོས་རྣམས་ལ་མི་འཇིགས་པ་ཐོབ་པ་ནི་ཡོངས་སུ་བྲལ་བའི་གི་ཆོས་དང་ལུང་དུ་བསྟན་པའི་ཆོས་ནི་འདིར་ཆོས་སུ་འདུ་སྟེ། སེམས་ཞུམ་པ་མེད་པའི་ཕྱིར་དེ་ལ་མི་འཇིགས་པ་ཐོབ་བོ། ད་དེ་ཡིན་དུས་ཙང་ནས་ད་ཅིག་ཆོས་ལ་མི་འཇིགས་པ་ཐོབ་གསུངས་སོ། དེའི་ཆོས་ཟེར་ཡ་དེ་ག་རེ་ལ་གོ་དགོས་རེད་ཟེར་ན། དེ་ནས་ཅིག་དྲི་བ་དྲི་ཡ་གི་ཆོས་དང་། སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ལུང་གི་ནང་ལ་གསུངས་བཞག་པའི་གི་ཆོས་དེ་ཚོ་ལ་གོ་དགོས་རེད། ཆོས་ནི་འདིར་ཆོས་སུ་འདོད་དེ། སེམས་ཞུམ་པ་མེད་པའི་ཕྱིར་དེ་ལ་མི་འཇིགས་པ་ཐོབ་བོ། དེ་ཡིན་དུས་སེམས་ལ་ཞུམ་པ་དེ་འདྲ་གང་ཡང་མེད་པའི་སྒོ་ནས་དེ་ནི་ད་འཇིགས་སྐྲག་དེ་འདྲ་གང་ཡང་རྒྱུད་ལ་སྐྱེ་མ་དགོས་པ་ཆགས་སོང་བ་ཡིན་པ་རེད་ཟེར་ཡ། ད་དེ་བསྟན་པ་ཡིན་པ་རེད། འོ་ཡ་མི་འཇིགས་པ་ཐོབ་བོ་གསུངས། འོ་ད་དེ་ཡན་ཆད་དེ་གི་དེ་ནི་མཐོང་ལམ་རེད། ད་འདི་ནས་མར་དེ་ནི་བཞི་པ་སྒོམ་པའི་ལམ་བཤད་པ་རེད། ད་སྒོམ་ལམ་ཟེར་ཡོང་དུས་ཙང་ནས། དེ་ནི་སྒོམ་ལམ་དེ་ལ་ད་ཐུན་མོང་གི་དབྱེ་བ་གཅིག་དང་སོ་སོའི་ངོ་བོ་དང་ལམ་སྒོམ་ཚུལ་བཤད་པ་རྣམ་པ་གསུམ་ཡོང་གི་ཡོད་རེད། ད་དེ་ནི་དང་པོ་ཐུན་མོང་གི་དབྱེ་བ་རེད། སྒོམ་པའི་ལམ་གང་ཞེ་ན། མཐོང་བའི་ལམ་ལས་གོང་དུ་གྱུར་པ་རེད། མཐོང་ལམ་ལས་གོང་དུ་གྱུར་པ་གསུངས་འདུག་བ། ད་དེ་བྱེད་དུས་ཙང་ནས། སྤྱིར་བཏང་དེ་ནི་སྒོམ་ལམ་དེ་ག་རེ་བྱས་ནས་སྒོམ་དགོས་ཀྱི་ཡོད་རེད་ཟེར་ན། མཐོང་ལམ་གྱིས་སྒོམ་སྤང་དེ་ནི་གཏན་ནས་སྤོང་མི་ཐུབ་ཡོང་གི་ཡོད་རེད། དེ་ཡིན་དུས་མཐོང་བའི་ལམ་གྱིས་སྒོམ་སྤང་སྤོང་མི་ནུས་པ་ཡིན་དུས་ཙང་ནས། ད་དེ་ནས་འདིའི་ལམ་དེ་ཚོ་གིས་མཐོང་སྤང་གིས་སྤང་མ་ནུས་པའི་གི་དེ་ནས་ཀུན་སྦྱོར་ལྷག་མ་དེ་ཚོ་ད་སྤོང་ཡོང་གི་ཡོད་རེད་བ། དཔེར་ན་དེ་ནས་འདོད་ཆགས་ལྷན་སྐྱེས། ཞེ་སྡང་ལྷན་སྐྱེས་ལ་སོགས་པ་ལྟ་བུ་ད་སྒོམ་སྤང་16་ཙམ་ཅིག་ཡོད་བ། འོ་དེ་ཚོ་སྤོང་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་འཇིག་རྟེན་པའི་གི་དེ་ནས་སྒོམ་ལམ་ཟེར་ཡ་དེ་རེད། ད་ལྟ་འདི་སྒོམ་པའི་ལམ་ཟེར་ཡ་དེ་རེད། མཐོང་བའི་ལམ་ལས་གོང་དུ་གྱུར་པ། ད་འདི་ཡང་དེ་ནི་མཐོང་ལམ་ལས་གོང་དུ་གྱུར་པ་གསུངས་དུས་ཙང་ནས་སྒོམ་ལམ་ཕར་ཕྱིན་པ་ལ་གོ་དགོས་རེད། དཔེར་ན་སྒོམ་ལམ་ཟག་མེད་ཡིན་མཁན་འདྲ་བོ་ཅིག་ནི་མཐོང་ལམ་ལས་གོང་དུ་གྱུར་པ་རེད་མ་གཏོགས་པའི་སྒོམ་ལམ་ཟག་བཅས་ཡིན་མཁན་ལ་མཐོང་ལམ་ལས་འོག་མར་གྱུར་པ་དེ་འདྲ་ཡང་ཡོད་ཆོག་གི་རེད། འོ་དེ་ཡིན་དུས་ཕར་ཕྱིན་པའི་དབང་དུ་བྱས་ཡིན་དུས་ཙང་དེ་ནི་མཐོང་ལམ་ལས་གོང་མར་གྱུར་པ་གསུངས་པ་རེད། ད་དེ་ལ་དེ་ནི་ག་ཚད་ཡོད་རེད་ཟེར་དུས་ཙང་ནས། ཟག་པ་ཡོད་མེད་ཀྱི་སྒོ་ནས་ཕར་དབྱེ་འགྲོ་དུས་འཇིག་རྟེན་པའི་དེ་ནི་ད་ལྟ་འདི་སྒོམ་ལམ་གཅིག་དང་། དེའི་བཞིན་དུ་དེ་ནི་ད་ལྟ་འདི་འཇིག་རྟེན་ལས་འདས་པའི་སྒོམ་ལམ། དེ་ནས་རྣམ་པ་གཉིས་ཡོད་རེད། འཇིག་རྟེན་པའི་ལམ་དང་འཇིག་རྟེན་ལས་འདས་པའི་ལམ་དང་། དེ་ནས་ཡང་ད་ལྟ་འདི་སྤང་བྱ་སྤོང་ཚུལ་སྒོ་ནས་དབྱེ་ཡོང་དུས་ཙང་ནས། ད་ལྟ་ལམ་ཆུང་ངུ་དང་ལམ་འབྲིང་དང་ལམ་ཆེན་པོ་ཟེར། ད་སྒོམ་ལམ་དེ་ལ། སྒོམ་ལམ་ཆུང་ངུ། སྒོམ་ལམ་འབྲིང་། སྒོམ་ལམ་ཆེན་པོ། ད་འདི་ཡང་དེ་ནི་ནང་ཚན་གྱི་བར་ན་ཕྱེ་སོང་བ་ཡིན་ན་དེ་ནི་སྒོམ་ལམ་ཆུང་ངུ་ཆུང་ངུ་ལ་སོགས་པ་དགུ་ཡོད་རེད་བ། ད་ལྟ་འདི་ཕར་ཕྱིན་གནས་སྐབས་སུ་ག་རེ་ཡིན་དགོས། གཉེན་པོ་ཆུང་ངུ་ཆུང་ངུ་ཡིས། སོགས་པའི་ལམ་ནི་དག་པ་ཡིན། ས་དགུ་ལ་ནི་ཆེན་པོ་སྟེ། ཆེན་པོ་ལ་སོགས་དྲི་མ་ཡི། གཉེན་པོ་ཆུང་ངུ་ཆུང་ངུ་སོགས་པའི་ལམ་ནི་དག་པ་ཡིན། ཕར་ཕྱིན་ན་གསུངས་ཡོད་བ། དེ་ཡིན་དུས་ཙང་ནས་སྤང་བྱའི་གི་རིམ་པ་དགུ་རེ་དགུ་རེ་ཡོད་པ་ནང་བཞིན་དུ་གཉེན་པོ་དེ་ནི་སྒོམ་ལམ་དེ་ལ་ད་དགུ་ཡོད་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་སྒོ་ནས་དེ་ནི་ཆུང་ངུ་དེ་ནི་ཆེན་པོ་ཟེར་ཡ་འགྲོ། ད་བྱེད་ལས་སྒོ་ནས་ཕར་བཏགས་ཡོང་དུས་ཙང་ནས། བྱེད་ལས་ཀྱི་སྒོ་ནས། དེ་ནས་དེ་དང་དེ་སྦྱོར་བའི་ལམ་དང་བར་ཆད་མེད་པའི་ལམ་དང་རྣམ་པར་གྲོལ་བའི་ལམ་དང་ཁྱད་པར་གྱི་ལམ། ད་སྒོམ་ལམ་དེ་ལ་ཡང་། དཔེར་ན་སྤང་བྱའི་གི་དངོས་གཉེན་བྱེད་མཁན་དངོས་གཉེན་བྱེད་ཡ་ལ་ཡ། དེ་ནས་ཅིག་སྦྱོར་བར་བྱེད་པ་དེ་ལ་སྦྱོར་བའི་ལམ། ད་སྤང་བྱ་དངོས་སུ་སྤོང་བར་བྱེད་པ་ལ་བྱེད་མཁན་གྱི་གཉེན་པོ་དེ་ལ་བར་ཆད་མེད་པའི་ལམ། སྤང་བྱ་དངོས་སུ་སྤངས་ནས་དེ་འདྲ་བོ་སྤངས་པའི་གི་རྣམ་གྲོལ་ལམ་དེ་འདྲ་དང་རྣམ་པར་གྲོལ་བའི་ལམ་དང་། དེ་ནས་ཡང་ཅིག་ཡོན་ཏན་གོང་མ་ཐོབ་པར་བྱེད་པའི་ལམ་གང་ཡིན་པ་དེ་ལ་ནི་ཁྱད་པར་གྱི་ལམ་ཟེར་ན། ད་དེ་འདྲ་བོ་དེ་ནི་ད་ལྟ་འདི་བྱེད་ལས་ཡང་ནུས་པའི་སྒོ་ནས་ཕར་དབྱེ་སོང་བ་ཡིན་ན་དེ་ནི་རྣམ་པ་བཞི་དེ་འདྲ་ཞིག་ཡོད་རེད་ཟེར་ཡ། ད་དེ་གི་སྒོམ་ལམ་གྱི་དེ་ནི་དབྱེ་བ་བཤད་ཡོང་གི་ཡོད་རེད། ད་གཉིས་པ་དེ་ནི་སོ་སོའི་ངོ་བོ་བཤད་ཡོང་དུས་ཙང་ནས་དང་པོ་དེ་ནི་ད་ལྟ་འདི་ད་ངོ་བོ་བཤད་ཡ་དེ་ལ་དཔེར་ན་འཇིག་རྟེན་པའི་ལམ། འཇིག་རྟེན་ལས་འདས་པའི་ལམ། དེ་བཞིན་དུ་དེ་ནས་སྒོམ་ལམ་ཆུང་ངུ། སྒོམ་ལམ་འབྲིང་། སྒོམ་ལམ་ཆེན་པོ། དེ་ནང་བཞིན་དུ་སྦྱོར་ལམ། དེ་ནས་བར་ཆད་མེད་ལམ། རྣམ་གྲོལ་ལམ། ཁྱད་པར་གྱི་ལམ་ཟེར་ནས་ཕར་ཚུར་ཆོས་འདོམས་ཀྱི་དེ་ནས་མདོར་བསྟན་ནང་བཞིན་བྱས་ནས་དེ་ནས་རྒྱས་བཤད་གནས་སྐབས་སུ་དགུ་ཡོང་གི་ཡོད་རེད། ད་དེ་ནང་ནས་དེ་ནས་དགུ་ཡི་ནང་ནས་དང་པོ་དེ་ནས་འཇིག་རྟེན་པའི་ལམ་ཟེར་ཡ་དེ་རེད། ད་འཇིག་རྟེན་པའི་ལམ་ཟེར་ཡོང་དུས་ཙང་ནས། འཇིག་རྟེན་པའི་ལམ་དེ་དེ་ནི་རྒྱུད་ལ་སྐྱེ་སའི་གི་རྟེན་གྱི་གང་ཟག་འདྲ་བོ་ཅིག་ཡིན་ན། ད་གླིང་གསུམ་གྱི་དེ་ནི་སྐྱེས་པ་བུད་མེད་གང་རུང་འདྲ་བོ་ཅིག་ཡིན་དགོས་རེད། དེ་ནི་ལྷ་ཡི་ནང་ནས་ཡིན་ན་ཡང་དེ་ནི་ད་ལྟ་འདི་འདུ་ཤེས་མེད་པའི་སེམས་ཅན་དེ་ཚོ་ལ་དེ་ནི་སྒོམ་ལམ་རྒྱུད་ལ་སྐྱེ་གི་ཡོད་མ་རེད། དེ་ནང་བཞིན་དུ་དེ་ནི་ད་ལྟ་འདི་སྲིད་རྩེ་བའི་གི་གང་ཟག་དེ་འདྲ་ལ་ཡང་སྒོམ་ལམ་དེ་འདྲ་ད་འཇིག་རྟེན་པའི་ལམ་དེ་འདྲ་རྒྱུད་ལ་སྐྱེ་གི་མ་རེད་གསུངས་པ་རེད། དེ་ཡིན་དུས་ཙང་ནས་ད་དེ་མ་ཡིན་པ། དེ་ནས་ལྷ་གཞན་དག་ལ་ད་སྒོམ་ལམ་སྐྱེ་ཆོག་པ་དེ་འདྲ་ཡོང་གི་ཡོད་རེད། དཔེར་ན་སང་ཉིན་འོག་ནས་དེ་ནས་ཅིག་ཕྱིར་མི་འོང་བ་བཤད་ཡོང་དུས་ཙང་ནས་གཟུགས་སུ་ཉེར་འགྲོ་དང་གཟུགས་མེད་ཉེར་འགྲོ་མང་པོ་ཡོང་གི་ཡོད་པ་དེ་ཚོ་སྒོམ་ལམ་རྒྱུད་ལྡན་གང་ཟག་རེད་བ། འོ་དེ་རེད། དེ་བྱེད་དུས་ཙང་ནས་དེ་ནས་རྟེན་གྱི་སྒོ་ནས་ད་དེ་འདྲ་ཅིག་རེད། དེ་ནས་ངོ་བོ་གི་དབང་དུ་བྱས་ཡོང་དུས་ཙང་ནས་ད་ལྟ་འདི་ཟག་བཅས་སྒོམ་ལམ་ཟེར་ཡ་འདི་གཙོ་བོ་ག་རེ་ཟེར་ན་ཟག་བཅས་ཀྱི་དགེ་སེམས་རྩེ་གཅིག་པ། འོ་དེ་འདྲ་ཅིག་ལ་དེ་ནས་ཟག་བཅས་སྒོམ་ལམ་ཟེར་ཡོང་གི་རེད། ད་སེམས་རྩེ་གཅིག་པ་ཡིན་དགོས་རེད་མ་གཏོགས་པ་ཡང་སྒོམ་ལམ་ཆགས་ཀྱི་མ་རེད་བ། འོ་དེ་འདྲ། དེ་ནས་དབྱེ་ཡོང་དུས་ཙང་ནས། ད་ལྟ་འདི་ད་སྙོམས་འཇུག་རྣམ་པ་དགུ་དེ་འདྲ་ཡོང་གི་རེད་བ། ཡང་དེ་ནས་བསམ་གཏན་བཞི། ཡང་ན་དེ་ནས་ཅིག་གཟུགས་མེད་བཞི་ཟེར་ཡང་འདྲ་བོ། ད་དེ་འདྲ་བྱས་ནས་ཕར་ཚུར་དབྱེ་ཡོང་དུས་ཙང་ནས་དེ་ནས་ས་དགུ་དེ་འདྲ་ཡང་བརྩི་རྒྱུ་ཡོད་བསྡད་པ་ཡིན་པ་རེད། འོ་དེ་བྱེད་དུས་ཙང་ནས་དེ་ནས་དབྱེ་བ་ལ་ད་དབྱེ་ཚུལ་འདྲ་མི་འདྲ་མང་པོ་རེད། དེ་ནས་རྒྱུད་ལ་སྐྱེ་ཚུལ་གྱི་དབང་དུ་བྱས་ཡོང་དུས་ཙང་ནས་གཙོ་བོ་ག་རེ་ཟེར་ན་ད་ལྟ་འདི་ད་འཇིག་རྟེན་པའི་གི་སྒོམ་ལམ་འདྲ་བོ་ཅིག་རྒྱུད་ལ་སྐྱེ་དགོས་ཀྱི་ཡོད་ན། གཙོ་བོ་དེ་ནས་བསམ་གཏན་ལ་དེ་ནས་སྙོམས་པར་འཇུག་གི་རེད། བསམ་གཏན་གྱི་སེམས་དེ་འདྲ་རྒྱུད་ལ་སྐྱེ་ཡོང་བའི་ཚེ་ན་དེ་ད་ལྟ་འདི་ད་ཟག་བཅས་འཇིག་རྟེན་པའི་གི་སྒོམ་ལམ་དེ་འདྲ་ཅིག་རྒྱུད་ལ་སྐྱེ་ཡོང་གི་ཡོད་རེད་བ། དེ་མ་ཡིན་པ་དེ་ནས་ད་ལྟ་འདི་འདོད་ཁམས་ཀྱི་འདོད་ཉོན་རགས་པ་དེ་འདྲ་ཅིག་ཡོད་སོང་བ་ཡིན་ན་འཇིག་རྟེན་པའི་སྒོམ་ལམ་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། འོ་ད་དེ་འདྲ་བྱས་ནས། གསུངས་ཡོང་གི་རེད། ད་དེ་ལྟ་བུ་དེ་ནི་འཇིག་རྟེན་པའི་སྒོམ་ལམ་དེ་ལ་འདིར་མར་གཞུང་ནས་ག་བཤད་ཡོང་དུས་ཙང་ནས་དྲི་བའི་གི་མཚམས་སྦྱར་ཡོང་དུས་འཇིག་རྟེན་པའི་ལམ་གང་ཞེ་ན། ད་དེ་ལ་དང་པོ་དེ་ནས་མདོར་བསྟན་གྱི་སྒོ་ནས་བརྒྱད་དུ་ཕྱེ་བ་རེད། འཇིག་རྟེན་པའི་བསམ་གཏན་དང་པོ་དང་གཉིས་པ་དང་གསུམ་པ་དང་། བསམ་གཏན་བཞི་པ་དང་ནམ་མཁའ་མཐའ་ཡས་སྐྱེ་མཆེད་དང་རྣམ་ཤེས་མཐའ་ཡས་སྐྱེ་མཆེད་དང་ཅི་ཡང་མེད་པའི་སྐྱེ་མཆེད་དང་འདུ་ཤེས་མེད་འདུ་ཤེས་མེད་མིན་གྱི་སྐྱེ་མཆེད་དེ། འོ་ད་དེ་འདྲའི་གི་དེ་ནས་ཏིང་ངེ་འཛིན་བརྒྱད་དེ་འདྲ་ཅིག་ཡོད་རེད་ཟེར་ཡ་ད་དེ་གསུངས་རེད། ད་འདི་ནས་མར་དེ་ནས་བསམ་གཏན་དང་གཟུགས་མེད་པ་དེ་དག་ཀྱང་། ད་བསམ་གཏན་དང་གཟུགས་མེད་བཞི་པོ་དེ་ཚོ་ཚང་མ་ཡང་དེ་ནས་ཕར་དབྱེ་འགྲོ་དུས་ཙང་ནས། ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་དང་རྣམ་པར་གཞག་པ་དང་རྣམ་པར་དག་པས་རིག་པར་བྱའོ་ཟེར་ན། ད་རེ་རེ་ལ་དེ་ནས་བཞི་རེ་བཞི་རེ་དབྱེ་རྒྱུ་ཡོད་རེད་གསུངས་པ་རེད། ད་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན་ཕལ་ཆེར་གསུམ་མ་གཏོགས་དབྱེ་ཡོད་མ་རེད། དཔེར་ན་བསམ་གཏན་འདྲ་ཅིག་ཡིན་ན། བསམ་གཏན་དང་པོ་འདྲ་བོ་ཅིག་ཡིན་ན་བསམ་གཏན་དང་པོ་ཉོན་མོངས་ཅན་ཟེར་ཡ་གཅིག་དབྱེ་ཡོང་གི་ཡོད་རེད། དེ་ནས་བསམ་གཏན་དང་པོ་དག་པ་བ་ཟེར་ཡ་གཅིག་དབྱེ་ཡོང་གི་ཡོད་རེད། བསམ་གཏན་དང་པོ་ཟག་མེད་ཡིན་པ་ཟེར་ཡ་དེ་འདྲ་ཞིག་དབྱེ་ཡོང་གི་ཡོད་པ། དེ་རེད། ད་ད་ལྟ་འདི་ནས་ཡང་བཞི་གསུངས་པ་རེད། གང་ཡིན་ཟེར་ན། ཀུན་ནས་ཉོན་མོངས་པ་དང་ཟེར་ཡ་ད་དེ་མཛོད་ཀྱི་སྐབས་སུ་བཤད་རྒྱུ་གི་སྙོམས་འཇུག་ཉོན་མོངས་ཅན་ཟེར་ཡ་དེ་རེད། ཀུན་ནས་ཉོན་མོངས་པ་དང་། རྣམ་པར་བྱང་བ་ཟེར་ཡ་དེ་སྙོམས་འཇུག་དག་པ་བ་ཟེར་ཡ་དེ་ཡིན་འགྲོ་དགོས་ས་རེད། རྣམ་པར་བྱང་བ། ད་ཅི་ལྟར་འོག་ནས་མར་རེ་རེ་བཞིན་དུ་སླེབས་ཡོང་འདུག་བ། དེ་ནས་རྣམ་པར་གཞག་པ། དེ་བཞིན་དུ་དེ་ནས་རྣམ་པར་དག་པ་ད་དེ་འདྲ་དབྱེ་བ་རྣམ་པ་བཞི་རིག་པར་བྱ། ད་དེ་ནས་དེ་ནས་དང་པོ་ཀུན་ནས་ཉོན་མོངས་པ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། ལུང་དུ་མ་བསྟན་པའི་གི་རྩ་བ་བཞི་པོ། ལུང་མ་བསྟན་གྱི་རྩ་བ་བཞི། ད་སྲེད་པ་དང་ལྟ་བ་དང་ང་རྒྱལ་དང་མ་རིག་པ་ཟེར་ཡ་ད་དེ་འདྲ་བོ་རྣམ་པ་བཞི། དེ་འདྲའི་གི་ཉོན་མོངས་པ་རྣམ་པ་བཞི་པོ་གིས་བཅིངས་བསྡད་པའི་གི་བསམ་གཏན་གང་ཡིན། བསམ་གཏན་ཡིན་ན་འདྲ་གཟུགས་མེད་ཡིན་ན་དེ་ལ་དེ་ནི་ཀུན་ནས་ཉོན་མོངས་པའི་བསམ་གཏན་དང་གཟུགས་མེད་གསུངས་པ་རེད། ད་དེ་བཅིངས་ཚུལ་རེད། སྲེད་པས་ནི། སྲེད་པ་དེ་གིས་ག་རེ་ག་འདྲ་ཞིག་བཅིངས་འགྲོ་རེད་ཟེར་ན། ཏིང་ངེ་འཛིན་གྱི་བདེ་བ་ལ་རོ་མྱང་བས་ཀུན་ནས་ཉོན་མོངས་པས་དེ་ནི་ཀུན་ནས་ཉོན་མོངས་པར་བྱེད་འགྲོ་གི་རེད། སྲེད་པ་ལ། སྲེད་པ་གིས་ཏིང་ངེ་འཛིན་གྱི་བདེ་བ་ལ་མར་ཆགས་ཤིང་ཞེན་ནས། དེ་ནས་དང་། ད་ཅིག་བསམ་གཏན་ད་ལྟ་འདི་གསུམ་པ་མན་ཆད་ལ་མ་གཏོགས་བདེ་བ་ཟེར་མཁན་ཡོད་མ་རེད། ད་བསམ་གཏན་གོང་མ་འདྲ་བོ་དེ་ཚོ་འདྲ་བོ་ཅིག་ཡིན་ན་ནི། དེ་ནི་ཡང་ལུང་མ་བསྟན་ད་ལྟ་འདི། ཚོར་བ་ལུང་མ་བསྟན་མ་ཚོར་བ་བཏང་སྙོམས་པ་མ་གཏོགས་མེད་ཡོང་གི་ཡོད་རེད། ད་བསམ་གཏན་གསུམ་པ་མན་ཆད་འདྲ་བོ་ཅིག་ལ་བདེ་ཚོར་དེ་འདྲ་ལ་དེ་ནི་ཆགས་ཤིང་ཞེན་ནས་བཅིངས་འགྲོ་བ་ཡིན་དུས་ཙང་ནི་ཀུན་ནས་ཉོན་མོངས་ཅན་གྱི་བསམ་གཏན་གསུངས་པ་རེད། ཀུན་ནས་ཉོན་མོངས་སོ། ལྟ་བས་ནི་ལྟ་བ་ཤས་ཆེ་བའི་བསམ་གཏན་པ་ཉིད་ཀྱིས་ཀུན་ནས་ཉོན་མོངས་སོ། ད་ལྟ་བ་དེ་གིས་བསམ་གཏན་ལ་བརྟེན་ནས། ད་སྤྱིར་བཏང་བསམ་གཏན་དེ་ལ། ལྟ་བ་ཤས་ཆེར་སྤྱོད་པ་ཅིག་དང་སྲེད་པ་ཤས་ཆེར་སྤྱོད་པ་ཟེར་ནས་རིགས་གཉིས་གསུངས་ཡོང་གི་ཡོད་རེད། ལྟ་བ་ཤས་ཆེར་སྤྱོད་པ་ཟེར་ཡོང་དུས་དཔེར་ན་ཅིག་བསམ་གཏན་སྒོམ་པ་དེ་འདྲ་ལ་བརྟེན་ནས་དེ་ནས་སྐྱེ་བ་སྔོན་མ་ལ་སོགས་པ་ལ་ཡར་བལྟ་ཡོང་དུས་ཙང་ནས་ཅིག་སྐྱེ་གནས། གཅིག་གཉིས་གསུམ་ལ་སོགས་པ་མཐོང་། ད་དེའི་གོང་མ་དེ་མ་མཐོང་ཡོང་དུས་ཙང་ནས་ཨོ་འཁོར་བ་ལ་ཐོག་མ་འདུག་ག་བསམ་པ་འདྲ་བོ་བློ་སྐྱེ། སྐྱེ་བ་ཐ་མ་ལ་མར་བསམ་གཏན་མངོན་ཤེས་སྒོ་ནས་བལྟ་འོང་དུས་ཙམ་ཡང་སྐྱེ་གནས་ཁ་ཤས་མ་གཏོགས་མ་མཐོང་འོང་དུས། འོ་ད་སྲིད་པ་ལ་དེ་ནི་ཐ་མ་འདུག་བསམ་པ་འདྲ་བོ་དེ་འདྲའི་གི་ཅིག་ད་སྔོན་མཐའ་དང་ཕྱི་མཐའ་ལ་སོགས་པ་དེ་འདྲ་ཅིག་ལ་བརྟེན་ནས། དེ་ནས་ཡང་ལྟ་བ་ད་ལྟ་ལོག་དེ་འདྲའི་རྒྱུད་ལ་སྐྱེ་ཡོང་ཡ་དེ་འདྲ་ཡོང་གི་རེད་བ། འོ་དེ་ཡིན་དུས་ཙང་ནས་ལྟ་བའི་གི་སྒོ་ནས་བསམ་གཏན་དེ་འཕྲོ་བརླག་དེ་འདྲ་བྱས་ནས་དེ་ནས་བཏང་ཡོང་གི་རེད་གསུངས་པ་རེད། ལྟ་བ་ཤས་ཆེ་བས། ལྟ་བས་ནི་ལྟ་བ་ཤས་ཆེ་བས་བསམ་གཏན་པ་ཉིད་ཀྱི་ཀུན་ནས་ཉོན་མོངས་སོ། དེ་ནས་ང་རྒྱལ་དེ་གིས་བསམ་གཏན་དེ་ཉོན་མོངས་པ་ག་འདྲས་བཟོ་ཡོང་གི་རེད་ཟེར་ན། ང་རྒྱལ་གྱིས་ནི་ང་རྒྱལ་ཤས་ཆེ་བས་བསམ་གཏན་པ་ཉིད་ཀྱི་ཀུན་ནས་ཉོན་མོངས་སོ། ད་བསམ་གཏན་ལ་བརྟེན་ནས་སྔོན་གྱི་མཐའ་དེ་འདྲ་ཡང་མཐོང་། ཕྱི་མཐའ་དེ་འདྲ་ཡང་མཐོང་ཡོང་དུས་ཙང་ནས། ཨོ་ད་ང་དེ་ནས་ཅིག་བསམ་གཏན་གྱི་དངོས་གཞི་གི་སེམས་དེ་འདྲ་ཅིག་རྒྱུད་ལ་སྐྱེས་སོང་དུས་ཙང་ནས། ད་དཔེ་ཅིག་སྔོན་མཐའ་དང་ཕྱི་མཐའ་མཐོང་གི་རྣལ་འབྱོར་པ་དཔེ་རྟོགས་པ་མཐོན་པོ་ཅིག་རེད་འདུག་བསམ་པའི་ང་རྒྱལ་གྱི་དེ་ནས་སེམས་དེ་འདྲ་ཡར་ཁེངས་ཡོང་ཡ་ཉེན་ཁ་དེ་འདྲ་ཡོང་གི་རེད་གསུངས་པ་རེད། དེ་ཡིན་དུས་ད་དེ་འདྲ་འདྲ་བོ་ཅིག་ཡིན་ན་སྐབས་དེ་དུས་ང་རྒྱལ་དེ་གི་དེ་ནས་ཡང་སྙོམས་འཇུག་དེ་ཉོན་མོངས་ཅན་དུ་བཟོས་སོང་བ་ཡིན་པ་རེད་ཞེས་པ་དེ་རེད། མ་རིག་པས་ནི་ཐེ་ཚོམ་ཤས་ཆེ་བས་བསམ་གཏན་པ་ཉིད་ཀུན་ནས་ཉོན་མོངས་སོ། ད་མ་རིག་པ་དེ་ད་ལྟ་འདི་དེ་ཁོ་ན་ཉིད་ཀྱི་གནས་ལུགས་དེ་འདྲ་མ་རྟོགས་སོང་བ་ཡིན་དུས་ཙང་ནས། དེ་ནས་ཅིག་སོ་སོའི་རྒྱུད་ལ་ད་ལྟ་འདི་བསམ་གཏན་གྱི་དེ་ནས་ཡོན་ཏན་དེ་འདྲ་ཐོབ་ཡོང་དུས་ཙང་ནས། ད་འདི་ཐར་པ་ཡིན་ན་མ་ཡིན་ན། ཕལ་ཆེར་ངས་ཐོབ་བསྡད་པ་འདི་ཐར་པ་དེ་འདྲ་ཅིག་ཐོབ་བསྡད་ཡོད་ས་རེད་བསམ་པ་འདྲ་བོ་དེ་འདྲའི་གི་བློ་དེ་འདྲ་འདྲེན་ཡོང་གི་རེད་གསུངས་པ་རེད། དེ་ཡིན་དུས་ཙང་ནས་དེ་ཐེ་ཚོམ་ཡང་གོང་འཕེལ་དུ་བཏང་ནས། དེ་ནས་བསམ་གཏན་གྱི་སེམས་དེ་མར་འཕྲོ་བརླག་བཏང་ཡོང་གི་ཡོད་རེད། འོ་དེ་བྱེད་དུས་ཙང་ནས་ད་དེ་འདྲའི་གི་དེ་ནས་བསམ་གཏན་དེ་ཚོ་ལ་སྙོམས་འཇུག་ཉོན་མོངས་ཅན་ཟེར་ནས་ལབ་གི་རེད་གསུངས་པ་རེད། འོ་ཡ། འོ་དེ་བྱས། ད་གཉིས་པ་དེ་ནས་ད་ལྟ་འདི་རྣམ་པར་བྱང་བ་ཟེར་ད་ཅི་སྙོམས་འཇུག་ཅིག་གསུངས་སོང་། དེ་ག་རེ་ཟེར་ན། དེ་ལྟར་སེམས་ཀུན་ནས་ཉོན་མོངས་པ་དག་ལ་གཟུགས་དང་གཟུགས་མེད་པའི་སྤྱོད་པའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་རྣམས་འབྱུང་ངོ་། དེ་ད་ལྟ་གོང་དེ་བྱས། ད་དེ་ནས་རྣམ་པར་བྱང་བའི་སྒོ་ནས་ཇི་ལྟ་བུ་ཡིན་ཞེ་ན། དག་པ་བས་བསམ་གཏན་དང་གཟུགས་མེད་པ་རྣམས་ཀྱང་དགེ་བའི་ཕྱིར་རྣམ་པར་དག་པ་ཞེས་བྱའོ་གསུངས་རེད། ད་དེ་གསུངས་དུས་ཙང་ནས་རྣམ་བྱང་གི་དེ་ནས་བསམ་གཏན་གསུངས་ཡོང་དུས། ད་ལྟ་འདི་སྙོམས་འཇུག་དག་པ་བས་ཀྱི་བསམ་གཏན་དེ་འདྲ་དང་། སྙོམས་འཇུག་དག་པ་བས་ཀྱི་གཟུགས་མེད་དེ་ཚོ་དེ་དགེ་བའི་གི་རང་བཞིན་ཅན་ཡིན་པའི་རྒྱུ་མཚན་ལ་བརྟེན་ནས་རྣམ་པར་བྱང་བའི་གི་སྙོམས་འཇུག་ཟེར་ནས་མིང་བཏགས་བཞག་པ་ཡིན་པ་རེད་ཞེས་པ་རེད། དེ་ནས་རྣམ་པར་གཞག་པའི་ཐོག་ནས་བསམ་གཏན་དང་སྙོམས་འཇུག་དེ་ཚོ་ག་རེ་དགོས་རེད་ཟེར་ན། ཡན་ལག་རྣམ་པར་གཞག་པ་དང་། སྙོམས་པར་འཇུག་པ་རྣམ་པར་གཞག་པ་དང་། ཚད་རྣམ་པར་གཞག་པ་དང་། མིང་དུ་བཏགས་པ་རྣམ་པར་གཞག་པ། ད་ཡང་རྣམ་གཞག་བྱེད་ཚུལ་དེ་ལ་མ་འདྲ་བ་མ་འདྲ་བ་ཡོང་གི་རེད། དཔེར་ན་ཡན་ལག་གི་ཐོག་ནས་རྣམ་གཞག་བྱེད་ཚུལ་ད་དེ་ན་བཞི་ཙམ་ཞིག་གསུངས་སོང་། ད་དེའི་བཞི་པོ་དེ་ཡང་མར་རྒྱས་བཤད་གནང་ཡོང་གི་འདུག་བ། ད་འདི་ཚོ་སྤྱིར་བཏང་དེ་ནས་མངོན་པ་མཛོད་ཀྱི་སྐབས་སུ་གསལ་པོ་འདྲ་བོ་ཡོང་གི་རེད་བ། ཡན་ལག་རྣམ་གཞག་ཟེར་ཡོང་དུས་དེ་ནས་བསམ་གཏན་དང་པོ་ལ་ཡན་ལག་ག་ཚད་ཡོད། གཉིས་པ་ལ་ཡན་ལག་ག་ཚད་ཡོད་ཟེར་དེ་རེད་བ། ཡན་ལག་རྣམ་པར་གཞག་པའི་ཇི་ལྟ་བུ་ཞེ་ན། བསམ་གཏན་དང་པོ་ལ་ཡན་ལག་ལྔ་སྟེ། ཡན་ལག་ལྔ་ནི། རྟོག་པ་དང་དཔྱོད་པ། འདི་རྟོག་དཔྱོད་གཉིས་པོ་དེ་བསམ་གཏན་དང་པོའི་སྐབས་སུ་གཉེན་པོའི་ཡན་ལག་ཆགས་ཡོང་གི་རེད། ད་ལྟ་འདི། དེ་ནས། རགས་པ་རྟོག་པ་དང་ཞིབ་མོ་དཔྱོད་པ་ཟེར་ཡ་དེ་འདྲའི་གི་རྟོག་དཔྱོད་གཉིས་པོ་དེ་གིས། འདོད་ཁམས་ལ་མར་ལྟ་ཡོང་དུས་ཙང་ནས། འདོད་ཁམས་དེ་རྣམ་རྟོག་རགས་པ་དང་ཉོན་མོངས་པ་རགས་པ་སྡུག་བསྔལ་རགས་པའི་གི་རང་བཞིན་ཡིན་པ་ཅིག་ཏུ་རྟོག་དཔྱོད་བཟོ། དེ་ནས་བསམ་གཏན་དང་པོ་ལ་ཡར་བསམ་བློ་བཏང་ཡོང་དུས་ཙང་ནས། དེ་ནས་སྡུག་བསྔལ་དང་རྣམ་རྟོག་དེ་ཚོ་མར་ཞི་བའི་གི་རང་བཞིན་ཡིན་པ་ལྟ་ཡོང་དུས་ཙང་ནས། དེ་འདྲའི་གི་རྟོག་དཔྱོད་གཉིས་པོ་དེ་གཉེན་པོའི་ངོ་བོ་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ཁོ་ཚོ་གཉིས་བསམ་གཏན་དང་པོའི་སྐབས་སུ་གཉེན་པོའི་ཡན་ལག་རེད། རྟོག་པ་དང་དཔྱོད་པ་དང་། དེ་ནས་དགའ་བ་དང་བདེ་བ་ཟེར་ཡ་འདི་ཕན་ཡོན་གྱི་ཡན་ལག་རེད། རྟོག་དཔྱོད་གཉིས་པོ་དེ་ལ་བརྟེན་ནས་འདོད་ཁམས་དེ་མར་བྲལ་ཡོང་དུས་ཙང་ནས། དེ་ནས་དགའ་བ་དང་བདེ་བ་ཁྱད་པར་ཅན་རྒྱུད་ལ་འདྲེན་ཡོང་གི་ཡོད་རེད། དེ་ཡིན་དུས་ཙང་དགའ་བདེ་གཉིས་པོ་དེ་བསམ་གཏན་དང་པོའི་སྐབས་སུ་ཕན་ཡོན་གྱི་ཡན་ལག་གསུངས་པ་རེད། ད་དེ་འདྲའི་གི་གཉེན་པོ་རྟོག་དཔྱོད་གཉིས་རྒྱུད་ལ་སྐྱེ་དགོས་ཡོད་ན་འདྲ། ཕན་ཡོན་དགའ་བདེ་གཉིས་པོ་རྒྱུད་ལ་སྐྱེ་དགོས་ཡོད་ན་འདྲ། གང་ལྟར་ཡང་དེ་ཐམས་ཅད་ཀྱི་རྟེན་གཞི་འདྲ་བོ་དེ་ག་རེ་ལ་བརྟེན་དགོས་ཟེར་ན། སེམས་རྩེ་གཅིག་པ་དེ་ལ་བརྟེན་ཡོང་གི་རེད་བ། དེ་ཡིན་དུས་སེམས་རྩེ་གཅིག་པ་དེ་ལ་རྟེན་གྱི་ཡན་ལག་ཟེར་གྱི་རེད། དེ་བྱེད་དུས་ཙང་ནས་སྤྱིར་བཏང་ཡན་ལག་ལྔ་ཟེར་ཡ་དེ་རྫས་ལྔ་ཡོད་ཞེས་པའི་དོན་དག་རེད། རྟོག་དཔྱོད་མ་གཏོགས་དངོས་གནས་བྱས་ན་ཡན་ལག་གསུམ་རེད། གཉེན་པོའི་ཡན་ལག་ཕན་ཡོན་གྱི་ཡན་ལག་རྟེན་གྱི་ཡན་ལག་ཟེར་ཡན་ལག་རྣམ་པ་གསུམ་རེད། ཡིན་ན་ད་ནང་གསེས་ཀྱི་རྫས་དབྱེ་ཡོང་དུས་ཙང་ནས་གཉེན་པོའི་ཡན་ལག་དེ་ལ་རྫས་གཉིས་ཡོད་རེད། ཕན་ཡོན་གྱི་ཡན་ལག་དེ་ལ་རྫས་གཉིས་ཡོད་དུས་ཙང་ནས་དེ་ནི་ད་ལྟ་དེ་རྣམ་པ་ལྔ་ཡོད་གསུངས་ཡོད་འདུག་བ། འོ་དེ་འདྲ་རེད། དེ་ནང་བཞིན་དུ་བསམ་གཏན་གཉིས་པ་ལ་ཡན་ལག་བཞི། ཡན་ལག་བཞི་ནི་ག་ཟེར་ན། ནང་རབ་ཏུ་དང་བ་ཟེར་ཡ། ད་དཔེ་སེམས་དང་བའི་དད་པ་ཟེར་ཡ་དེ། དེ་ནི་གཉེན་པོའི་ཡན་ལག་ཆགས་ཡོང་གི་རེད། འདི་གིས་དེ་ནི་རྟོག་དཔྱོད་གཉིས་པོ་དེ་ཕར་སྤངས་ཡོང་གི་ཡོད་རེད། རྟོག་དཔྱོད་ད་དེ་དུས་བསམ་གཏན་དང་པོའི་གནས་སྐབས་སུ་རྟོག་དཔྱོད་གཉིས་པོ་དེ་གཉེན་པོ་རེད་དུ་ཡོད་རེད་དེ། གཉིས་པ་ལ་སླེབས་ཡོང་དུས་རྟོག་དཔྱོད་གཉིས་པོ་དེ་སྤང་བྱ་ཆགས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་རྟོག་དཔྱོད་གཉིས་པོ་སྤང་མཁན་དེ་ལ་ནང་རབ་ཏུ་དང་བ་ཟེར་ཡ་དེ་སྤངས་ཡོང་གི་ཡོད་རེད། དེ་ཡིན་དུས་དེ་ནི་དང་བ་དང་། ད་དགའ་བ་དང་བདེ་བ་རྣམ་པ་གཉིས་པོ་དེ་ཕན་ཡོན་བྱས། སེམས་རྩེ་གཅིག་པ་དེ་ཡན་ལག་རྟེན་གྱི་ཡན་ལག་ཟེར་ཡ་དེ་རེད། དེ་ཡིན་དུས་བསམ་གཏན་གཉིས་པ་ལ་ཡན་ལག་བཞི་ཟེར། ད་དངོས་གནས་བྱས་ན་སྡེ་ཚན་གསུམ་མ་གཏོགས་མི་འདུག་བ། ཡིན་ན་རྫས་ཀྱི་སྒོ་ནས་བཞི་ཆགས་རེད། དེ་ནས་ཡང་བསམ་གཏན་གསུམ་པ་ལ་ཡན་ལག་ལྔ་སྟེ། ཡན་ལག་ལྔ་ནི། བཏང་སྙོམས་དང་། དྲན་པ་དང་ཤེས་བཞིན་དང་། བདེ་བ་དང་སེམས་རྩེ་གཅིག་པའོ། ད་དེ་གསུངས་དུས་ཙང་ནས། ད་ལྟ་འདི་བསམ་གཏན། དེ་ནས་གསུམ་པ་འདྲ་བོ་ཅིག་ཡིན་ན་གཉེན་པོའི་ཡན་ལག་དེ་ལ་ དེ་ནི་འདུ་བྱེད་བཏང་སྙོམས་ཟེར་དེ་རེད། འདི་ཚོར་བ་བཏང་སྙོམས་པ་མ་རེད། མཁྱེན་སོང་། འདི་འདུ་བྱེད་བཏང་སྙོམས་ཟེར་གྱི་ཡོད་རེད། འོ་དེ་འདྲའི་གི་བཏང་སྙོམས་དང་། དེ་ནས་དྲན་པ་དང་ཤེས་བཞིན། ད་དེ་ཚོ་དེ་གཉེན་པོའི་ཡན་ལག་རེད། བསམ་གཏན་གསུམ་པའི་སྐབས་སུ་གཉེན་པོའི་ཡན་ལག་གསུམ་ཡོད་རེད། དེ་ནི་ཕན་ཡོན་གྱི་ཡན་ལག་དེ་ལ་བདེ་བ་གཅིག་པུ་རེད། དེ་ནི་རྟེན་གྱི་ཡན་ལག་དེ་ལ་སེམས་རྩེ་གཅིག་པ་ཟེར་དེ་རེད། ད་དེ་ནས་བསམ་གཏན་བཞི་པ་ལ་སླེབས་ཡོང་བ་བྱས་ན་ཡན་ལག་རྣམ་པ་བཞི་གསུངས་རེད། ཡན་ལག་བཞི་ནི་བཏང་སྙོམས་ཡོངས་སུ་དག་པ་དང་དྲན་པ་ཡོངས་དག་ཟེར་ཡ་དེ་འདྲ་བོ་རྣམ་པ་གཉིས་པོ་དེ་གཉེན་པོའི་ཡན་ལག་རེད། དེ་ནས་དེ་ལ་བརྟེན་ནས་སྡུག་བསྔལ་ཡང་མ་ཡིན་པ་བདེ་བ་མ་ཡིན་པའི་ཚོར་བ་བཏང་སྙོམས་པ་ཐོབ་པ་དེ་ལ་དེ་ད་ལྟ་འདི་ཕན་ཡོན་གྱི་ཡན་ལག་གསུངས་པ་རེད། སེམས་རྩེ་གཅིག་པ་དེ་དེ་ནི་གཉེན་པོའི་ཡན་ད་ལྟ་འདི་རྟེན་གྱི་ཡན་ལག་གསུངས། འོ་དེ་འདྲ་ཞིག་ད་དེ་ཡིན་དུས་གཉེན་པོའི་ཡན་ལག་དང་ཕན་ཡོན་གྱི་ཡན་ལག་དང་དེ་གཉིས་ཀའི་གནས་ཀྱི་ཡན་ལག་གི་ཕྱིར་རོ། ད་དེ་ནས་གཟུགས་མེད་པའི་ཏིང་ངེ་འཛིན་དེ་ཚོ་ལ་དམིགས་བསལ་གྱི་འདི་ཡན་ལག་དེ་བརྩི་རྒྱུ་མེད་ཡོང་གི་ཡོད་རེད། རྒྱུ་མཚན་ག་རེ་དེ་རེད་ཟེར་ན། གཟུགས་མེད་པ་རྣམས་ལ་ནི་ཞི་གནས་སུ་རོ་གཅིག་པ་ཡིན་པའི་ཕྱིར་ཡན་ལག་རྣམ་པར་བཞག་པ་མེད་དོ་གསུངས། ད་གཟུགས་མེད་ཀྱི་ཏིང་ངེ་འཛིན་དེ་ཚོ་ལ་ཅིག་ག་རེ་ཡིན་ན་ཡང་ཞི་གནས་ཀྱི་རང་བཞིན་སེམས་རྩེ་གཅིག་པའི་རང་བཞིན་ཡིན་པ་རོ་གཅིག་པ་ཉིད་དུ་གྱུར་སོང་བ་ཡིན་དུས་ཙང་ནས། ད་དེ་ལ་དེ་ནས་གཉེན་པོའི་ཡན་ལག་འདི་རེད་ཟེར་ཡ་འདྲ་བོ། ཕན་ཡོན་གྱི་ཡན་ལག་འདི་རེད་ཟེར་ཡ་འདྲ་བོ། རྟེན་གྱི་ཡན་ལག་འདི་རེད་ཟེར་ནས། འོ་ད་དེ་འདྲའི་གི་རྣམ་དབྱེ་སོ་སོའི་དེ་འདྲ་བྱེད་རྒྱུ་མེད་ཞེས་པ། ད་དེ་གི་དེ་ནས་ཡན་ལག་གི་དབྱེ་བ་ཟེར་ཡ་དེ་བསྟན་པ་ཡིན་ས་རེད། འོ་དེ་ནས་བཞག་ན།